དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ། བཅོམ་ལྡན་འདས་རྒྱལ་པོའི་ཁབ་རྒྱལ་པོའི་ཕུང་པོའི་ཆེན་པོ་དང་བྱང་ཆུབ་སེམས་དཔའི་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་འཕགས་པ་སྤྱན་རས་རང་བཞིན་གྱིས་སྟོང་པ་རྣམས། བརྩེ་དང་ལྡན་པ་ཤཱ་རིའི་བུ། ལྷ་མིའི་སྤྱོད་པ་སྤྱོད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བརྩེ་དང་ལྡན་པ་ཤཱ་རིའི་མདོ་སྡེའི་བུ་ལ་དེ་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྷ་མིའི་སྤྱོད་པ་སྤྱོད་པར་འདོད་པ་དེ་དག་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་མཐོང་། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་སྟོང་པ་ཉིད་ལས་ཀྱང་གཞན་མ་ཡིན་ནོ། དེ་བཞིན་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམས་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ། དེ་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་ཆེ་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ། དེ་དག་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ། དེ་དག་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཤིན་ཏུ་དུས་གསུམ་དུ་རྣམ་པར་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། ཐེག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པའི་སྔགས་བསྟན་པར་བྱེད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཕི་ཡ་ཏ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཡ། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་སྟེ། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་ནོ། རིགས་ཀྱི་བུ། དེ་དེ་བཞིན་ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱོད་པ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་རིའི་མདོ་སྡེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷན་དུ་མེ་ཏོག་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། གནས་མཆོག་དམ་པ་འདིར། ངེས་ཤེས་རྫུ་འཕྲུལ་མངའ་ཡི་མཐུ་དང་། སྒྲུབ་པ་པོ་ལ་མ་ཡེངས་བུ་བཞིན་གཟིགས། གནས་གསུམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ས་མ་ར་ཛ་ཤ་ཏ་ར་ས་མ་ར་ཡ་ཡོ། ས་མ་ར་ཛ་ཤ་ཏ་ར་ས་མ་ར། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས་འཆི་བ་དག་པ་ནི་མེད་པར་གྱུར། བདག་གི་བར་ཆད་མི་མཐུན་པའི་ཕྱོགས་རིགས་ངན་པ་ཐམས་ཅད་ཞི་ནས་མགུ་རུ་ཡི་ས། སྡོང་གྲོགས་དཀོན་མཆོག་ཞི་བ། མི་མཐུན་གནོད་པའི་རྐྱེན་དང་བྲལ་བ། བསྟན་པ་འགྲུབ་ཅིང་ཕུན་ཚོགས་སུ་འགྱུར། བཀྲ་ཤིས་དོན་མཆོག་འདི་ནི་བདེ་ལེགས་ཤོག། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི། རྒྱལ་བའི་མཁྱེན་རབ་ཀུན་འདུས་འཇམ་དཔལ། ཟག་མེད་ཕན་སེམས་འཕགས་མཆོག་ཀླུ་སྒྲུབ། མ་ཡི་གཙུག་རྒྱན་གསུམ་ལ་གསོལ་བ། འཕགས་པའི་དགོངས་པ་གསལ་མཛད་ཟླ་བ། དེ་སྲས་ཐུ་བོ་རིག་པའི་དཀོན་མཆོག། རྒྱལ་སྲས་རིག་པའི་དཀོན་མཆོག་གཉིས་པའི་ཞབས། རིག་པའི་དབང་ཕྱུག་གསུམ་ལ་གསོལ་བ་འདེབས། རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ་ཡི། ཤིང་རྟ་ཆེན་པོ་སྲིད་རྩེ་མ་མི་ལམ་བཟང་སྲིད་རྩེའི་སྟོན་པ་རིན་པོ་ཆེ། འཛམ་གླིང་རྒྱན་གྱུར་ཉིད་ལ་གསོལ་བ། མི་མེད་བརྩེ་བའི་བདེ་ཆེན་སྤྱན་རས་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་བློ་བཟང་གྲགས་པའི་ཞབས་ལ་གསོལ་བ། འཇམ་པའི་རྡོ་རྗེ་ངག་ལ་དབང་བསྒྱུར། བློ་གྲོས་དཔུང་བཟང་ཡེ་ཤེས་བདུད་རྩི། བསྟན་འཛིན་རྒྱ་ཆེའི་རིགས་སུ་མཛེས་པའི། འཕགས་མཆོག་ཕྱག་ན་པདྨོ་གསོལ་བ། རབ་བྱུང་གསུང་རབ་ཀུན་ལ་དག་ཡིག་སྐལ་བཟང་དག་པ་སྒྲུབ་པའི་འཇུག་ངོགས། བརྩེ་བའི་མཁས་པའི། ཐབས་མཁས་མཛད་པ། སངས་རྒྱས་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། འབྲལ་མེད་ཆོས་ཀྱི་དཔལ། ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་། སངས་རྒྱས་ཆོས་དང་ཚོགས་ཀྱི་བྱང་ཆུབ་བར་དུ་བདག་ནི། བདག་གིས་ཆོས་ཀྱི་སྤྱོད་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་བདག་གིས་ཆོས་ཀྱི་སྤྱོད་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་སྤྱོད་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡང་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་འདི་དག་ཤེས་ཀྱི། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨོ་ལགས་སོ། དེ་ཡང་ཇི་སྐད་དུ། དཔལ་མཉམ་མེད་ཇོ་བོ་ཆེན་པོའི་གསུང་ལས། ཚེ་ནི་ཡུན་ཐུང་། ཤི་བྱའི་རྣམ་པ་མང་། ཚེའི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོར་བླང་བར་བྱ་གསུངས་ནས། ད་ང་ཚོས་སྲིད་པ་འཁོར་བ་འདིའི་ནང་ལ་སྐྱེས་པའི་མི་ཡི་འགྲོ་བ་ཚེ་འདི། སྤྱིར་བཏང་ད་མངོན་པ་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། རྫོགས་ལྡན་གྱི་སྐབས་སུ་ཚེ་ལོ་དཔག་མེད་དང་། དེ་ནས་སྙིགས་མའི་སྐབས་ལ་ཡང་ཚེ་ལོ་10་པ་ལ་སོགས་པ་ཚེ་ལ་ངེས་པ་མེད་པ་དང་། འོ་དེ་འདྲས་ཀྱི་བཤད་སྲོལ་ཡོད་རེད། གང་ལྟར་འཇིག་རྟེན་སྤྱི་ཡོངས་ཀྱི་ད་ལྟའི་འདོད་ཚུལ་ནང་བཞིན་བྱས་པ་ཡིན་ན། ད་མིའི་ཚེ་ལོ་དེ་བརྒྱ་ཕྲག་ཡས་མས་ཅིག་ད་ཐོག་མ་མིའི་འགྲོ་བ་ཆགས་པ་ནས་བཟུང་སྟེ་ཚེ་རིང་ཐུང་གི་ཁྱད་པར་མེད་པ་ད་གཅིག་པ་རེད་ཅེས་བརྩི་དགོས་པ་རེད། མིའི་སྤྱི་ཚོགས་དུད་འགྲོ་ནས་ཡར་རྒྱས་ཕྱིན་པའི་བསམ་ཚུལ་རབ་ཅིག་འཇིག་རྟེན་ལྟ་ཚུལ་ཅིག་ཡོད་བསྡད་པ་རེད། ད་ད་ལྟའི་ཡོངས་གྲགས་ཀྱི་ཚན་རིག་པ་དང་། ཚན་རིག་པ་མིན་པ་ཡིན་ནའི་ད་ཡོངས་གྲགས་ཀྱི་འཇིག་རྟེན་ལྟ་སྟངས་དེ། དུད་འགྲོ་ནས་ཨ་ནི་མིའི་འགྲོ་བ་ལ་ཡར་རྒྱས་ཕྱིན་པའི་གནས་ཚུལ་དང་། ད་ལྟའི་ང་ཚོ་གནས་ས་ཀྱི་སྣོད་ཀྱི་འཇིག་རྟེན་འདི་ཡང་ད་དུས་ཚོད་ངེས་ཅན་ཅིག་ནང་ང་ཚོས་བསྐལ་པ་ཆགས་འཇིག་གི་རྣམ་གཞག་བཤད་པ་དང་ཕྲན་བུ་མི་མཐུན་པ། དུས་ཚོད་ངེས་ཅན་ཅིག་གི་ནང་གྲུབ་པ་དང་། ཨ་ནི་ཐོག་མ་སྲོག་ཆགས་མེད་པ། དེ་ནས་རིམ་པས་སྲོག་ཆགས་བྱུང་བའི་འཕེལ་རིམ་གྱི་རྣམ་གཞག་ཅིག་བཤད་ཀྱི་ཡོད་རེད། གང་ལྟར་འཇིག་རྟེན་ལ་ལྟ་ཚུལ་མི་འདྲ་བ་གཉིས་པོ་དེ་གང་གི་དབང་དུ་བྱས་པ་ཡིན་ན་ཡང་། ད་ལྟའི་གནས་སྐབས་ལ་ཁ་ཡོད་ལག་ཡོད་ཀྱི་ང་རང་ཚོའི་མདུན་ན་ཡོད་པའི་མི་ཚེ་དེ་ཐུང་ཐུང་ཅིག་ཡིན་པ་རེད། ཚེ་རིང་ང་ཡིན་ན་ད་བརྒྱ་ཕྲག་དེ་ནི་ད་དཀོན་པོ་རེད་ཟེར། ད་མང་ཆེ་བ་70 80 90་དེ་འདྲས་ནས་ད་ཤི་འགྲོ་གི་རེད། ད་དུས་མ་ཡིན་པའི་འཆི་བའི་དབང་དུ་བྱས་ཡིན་ན་ནི་ཨ་ནི་ལོ་ལ་ངེས་པ་མེད་པ་བྱས་ནས་ཤི་འགྲོ་གི་རེད། དེ་འདྲ་ཡིན་ཙང་ཚེ་ཡུན་ཐུང་བ་བྱས། ནམ་ཤི་ལ་ངེས་པ་མེད་པ་བྱས། ད་འདི་ལྟ་བུའི་མི་ཡི་ལུས་རྟེན་ཅིག་ཐོབ་པའི་སྐབས་ལ་ཡ། ཆོས་ལ་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན་ནི། སྐྱེས་བུ་གསུམ་པོ་གང་ཡང་རུང་བའི་ལམ་གྱི་རིམ་པ་ལ་བསླབས་ནས། སྐྱེ་བ་ཕྱི་མ་དང་། ཡང་མིན་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་ཡག་གི་བསམ་བློ་ཞིག་བཏང་དགོས་པ་རེད། ད་དེ་འདྲས་ཀྱི་བསམ་ཚུལ་མེད་མཁན། ཚེ་འདི་གང་རྐྱང་པ་མ་གཏོགས་ཚེ་འདི་གང་གི་ལྟོ་གོས་གཏམ་གསུམ་ལས་གཞན་པའི་བསམ་ཚུལ་མེད་མཁན་གྱི་ཆོས་ལ་ཡིད་ཆེས་དང་དད་པ་མེད་མཁན་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་། མི་ཚེ་འདི་སྐྱིད་པོ་ཞིག་སྐྱེལ་དགོས་ཡ་དང་། མི་ཚེ་འདི་དཀའ་ལས་ཞེ་དྲག་མེད་པ་ཞིག་གི་ཐོག་ནས་སྐྱེལ་དགོས་ཡ་གི་མངོན་འདོད་དེ་ཚང་མ་ལ་ཡོད་རེད། འགྲོ་བ་མི་གཅིག་ཡིན་ཕྱིན་ཆད་ད་འགྲོ་བ་མི་ལབ་དགོས་ཡ་གལ་མི་འདུག་བ། སེམས་ཅན་གཅིག་ཡིན་ཕྱིན་ཆད་ལ་ཡང་རང་བཞིན་གྱིས་ལྷན་སྐྱེས་སུ་གྲུབ་པའི་གཤིས་ཀ་ཅིག་ག་རེ་ཡོད་རེད་ཟེར་ན། བདེ་བ་འདོད་པ། སྡུག་བསྔལ་མི་འདོད་པ། འོ་འདུག་སེ་རེད། བྱས་ཙང་ང་རང་ཚོས་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་བྱའོ་ཟེར་ནས་ཚད་མེད་བཞིའི་བཏང་སྙོམས་བསྒོམ་པའི་སྐབས་ལ་ཡ། སེམས་ཅན་ཐམས་ཅད་འདྲ་མཉམ་གྱི་ངོ་བོ་ལ་ཡ་བལྟས་ནས་བཏང་སྙོམས་འདི་སྒོམ་དགོས་པ་རེད། ཁ་ཤས་མཐོ་བ་དང་ཁ་ཤས་དམའ་བ་དང་། ཁ་ཤས་ཐག་ཉེ་བ་དང་ཁ་ཤས་ཐག་རིང་བ་དེ་འདྲ་མ་ཡིན་པ། ཆོས་སྐད་ཀྱི་ནང་ན་འདྲ་མཉམ་ཟེར་ཡག་གི་ཚིག་དེ་དངོས་སུ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་དེ། དོན་དུ་དངོས་དོན་གྱི་འདྲ་མཉམ་ཆེ་ཤོས་དེ་ནང་པའི་ལྟ་སྟངས་དེ་རེད། ནང་པའི་ལྟ་སྟངས་དེ་སྲོག་ཆགས་ཅིག་ཡིན་ཕྱིན་ཆད། སེམས་ཅན་ཅིག་ཡིན་ཕྱིན་ཆད། ཕྱོགས་གཅིག་ནས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཚུངས་པའི་ཆ་ནས་འདྲ་མཉམ་མི་འདོད་པ་ཅིག་ལྟ་གི་ཡོད་རེད། ཕྱོགས་གཞན་པ་གཅིག་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ནུས་པའམ་རིགས་ཅིག་ཡོད་པ་ཡིན་ཙང་། ཁམས་བདེ་བར་གཤེགས་པའི་སྙིང་པོས་མ་ཁྱབ་པ་མེད་པ་ཡིན་ཙང་། དེའི་ཆ་ནས་འདྲ་མཉམ་ངོ་བོ་ཅིག་ལྟ་དགོས་པ་རེད། ད་དེང་རབས་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་མཉམ་ཡིན་པ་ཙམ་དུ་མ་ཟད་པའི། བདེ་བ་སྒྲུབ་ཡག་གི་ཐོབ་ཐང་དང་། སྡུག་བསྔལ་སེལ་ཡག་གི་ཐོབ་ཐང་དེ་ཚང་མ་ལ་འདྲ་མཉམ་ཡོད་པ་ཅིག་ད་འདི་ལ་ཡང་བདེ་བ་སྒྲུབ་པའི་ཐོབ་ཐང་ཡོད་མ་རེད། འདི་ལ་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་མ་རེད་ལབ་ཡ་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། མིའི་འགྲོ་བ་ཅིག་ཡིན་ཕྱིན་ཆད་ལ་ཡ་མངོན་འདོད་དེ་ག་རེ་ཡོད་རེད་ཟེར་ན། ཆོས་ལ་དད་པ་ཡོད་མཁན་དེ་གོང་དུ་ཞུས་པ་ནང་བཞིན། གཏན་གྱི་འདུན་མ་འགྲུབ་ཡག་གི་བསམ་ཚུལ་བྱེད། གཏན་གྱི་འདུན་མའི་བསམ་བློ་མ་འཁོར་བ་ཡིན་ནའི། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཞིག་གི་བསམ་བློ་བྱེད། ད་སྐྱེ་བ་ཆུང་ངུའི་ལམ་ལ་བློ་སྦྱོང་ངེས་བྱས་ནས་དེ་འདྲ་ཅིག་གི་བསམ་ཚུལ་ཅིག་འཁྱེར་གྱི་ཡོད་རེད། ད་དེ་མ་ཡིན་པ་ཡིན་ན་ཚེ་འདི་གང་གི་ད་ལྟོ་གོས་གཏམ་གསུམ་གྱི་ཐོག་ནས་བདེ་སྐྱིད་སྒྲུབ་ཡག་གི་བསམ་བློ་ཞིག་བཏང་དགོས་རེད། ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཚང་མ་ལོག་ལ་ཡ། རང་རང་གི་འཚོ་ཐབས་ཟེར་བ་རེད་པས། ད་འཚོ་ཐབས་བྱས་ནས་མི་འདུག་རང་རང་གི་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་འདུན་པ་དེ་དང་བསྟུན་ནས་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐབས་ཤེས་བྱེད་དགོས་ཡོད་ན། རིག་པའི་གནས་ལ་བསླབ་དགོས་ཡ་དེ་མེད་དུ་མི་རུང་བ་ཅིག་ཡིན་པ་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡག་གི་འདུན་པ་ཡོད་པ་ཅིག་ཡིན་ན་ནི། ད་གཞུང་ལུགས་རྒྱ་ཆེན་པོ་ལ་སློབ་སྦྱོང་བྱས་ནས། གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཡོངས་སུ་རྫོགས་པ་ཅིག་ལ་གོ་བ་ཆགས་པ་བྱེད་དགོས་པ་རེད། ད་དེ་རྒྱ་ཆེན་པོ་ཞིག་རེད། ད་དེ་འདྲས་མ་ཡིན་པའི་ཚེ་འདི་གང་གི་དོན་དག་ལ་བསམ་བློ་བཏང་བ་ཕྱིན་པ་ཡིན་ནའི། ད་དེ་རིང་སང་ཉིན་སློབ་སྦྱོང་ཡོད་པ་དང་སློབ་སྦྱོང་མེད་པ། དེ་ཚོའི་བར་ལ་ཡ། སྤྱིར་བཏང་ད་རང་གི་མངོན་འདོད་སྒྲུབ་ཡག་གི་ཐབས་ལམ་ཤེས་དང་མ་ཤེས་ཀྱི་ཁྱད་པར་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་སྐབས་ལ་ཡ། ངེས་པར་དུ་ཤེས་ཡོན་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་ཅིག་ད་ཚང་མའི་བསམ་བློའི་ནང་ལ། གཞི་རིམ་གྱི་བསམ་བློའི་ནང་ལ་ཡོད་བསྡད་པ་ཅིག་རེད། ད་ཡིན་ན་ཡང་སློབ་སྦྱོང་ག་འདྲ་ཞིག་བྱེད་དགོས་ཡོད་པ་དེ་གདམ་ག་བྱེད་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་ཇོ་བོ་རྗེས་གསུངས་པ་ད་ག་རང་རེད། ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཤེས་བྱའི་གནས་ལ་མཐའ་ཀླས་པ་ཡིན་ཙང་། ང་ཚོས་སྤྱིར་བཏང་ནང་པའི་བཤད་སྟངས་བྱས་པ་ཡིན་ན། ཤེས་བྱའི་གནས་ཡོངས་རྫོགས་པ་དེ་རིག་གནས་ཀྱི་ཆ་ནས་ཆ་བཞག་པ་ཡིན་ན། རིག་པའི་གནས་ལྔ་གི་ནང་དུ་འདུས་བྱས་འགྲོ་གི་རེད། ད་རིག་པའི་གནས་ལྔ་པོ་ཡན་ལག་བཅས་པ་ཐམས་ཅད་བཙལ་བ་ཡིན་ནའི། མི་ཚེ་མང་པོའི་རིང་ལ་ཡ་སློབ་སྦྱོང་བྱེད་ཡ་རེད་ཅེས་མ་གཏོགས། ལོ་80 90གཅིག་གི་ནང་ལ་ཡ། དུས་ཚོད་དེ་འདྲ་གཅིག་གི་ནང་རིག་པའི་གནས་ཡོངས་རྫོགས་པ་ལ་སློབ་སྦྱོང་བྱེད་ཐུབ་ཡ་གལ་མེད་པ་རེད། ད་དེང་རབས་ཀྱི་ཤེས་བྱའི་གནས་ལ་ཆ་བཞག་པ་ཡིན་ན། གཅིག་བྱས་ན་ང་རང་ཚོའི་རིག་པའི་གནས་ནང་ལ་མ་འདུས་པའི་ཤེས་བྱ་ཡིན་པ། རིག་པའི་གནས་མ་ཡིན་པ་དེ་འདྲ་ཡང་ ཡོད་སྲིད་པ་རེད། ད་དེ་ཚོ་གང་ག་གང་ཟག་གཅིག་གིས་སློབ་སྦྱོང་བྱེད་ཡ་དཀའ་ལས་ཁག་པོ་ཞིག་རེད། ཚེ་ནི་ཡུན་ཐུང་བ་ཙམ་དུ་མ་ཟད་པའི་ཚེའི་ཚད་ལ་ཡང་ངེས་པ་མེད་པ་ཡིན་ཙང་། ཤེས་བྱའི་རྣམ་གྲངས་མང་པོ་དེ་མི་ཚེ་ཐུང་ཐུང་གཅིག་གི་ནང་སློབ་སྦྱོང་བྱེད་ཡག་གི་གོ་སྐབས་མེད་པ་རེད། དེ་འདྲ་ཡིན་ཙང་མི་ཚེ་ཐུང་ཐུང་དང་ཚེ་ཚད་ཇི་ཙམ་ཡོད་པ་མ་ཤེས་པ་འདིའི་སྐབས་ལ་ཡང་རང་གི་མངོན་འདོད་སྒྲུབ་པའི་ཆེད་དུ་ཡིན་ནའི་རེད། ཡ་ཆོས་ཀྱི་བསམ་བློའི་ཐོག་ནས་སྒྲུབ་པའི་ཆེད་ཆོས་སྒྲུབ་ཡག་གི་དོན་དག་ཡིན་པ་ཡིན་ནའི་རེད། གང་ལ་བསླབ་པར་བྱ་བའི་གཞི་དེ་གདམ་ག་བརྒྱབ་ནས་དེ་ནང་ལ་ཡང་བང་རིམ་སྒྲིག་དགོས་ཡ་དེ་གལ་ཆེན་པོ་རེད། ཐོག་མ་འདི་བསླབ་གི་ཡིན། དེའི་རྗེས་ལ་འདི་བསླབ་གི་ཡིན། དེའི་རྗེས་ལ་འདི་བསླབ་གི་ཡིན་ཟེར་ཡ་རེད་ཅེས་བང་རིམ་སྒྲིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། བྱས་ཙང་ངང་པས་ཆུ་ལས་འོ་མ་ལེན་པ་ལྟར་རང་གི་འདོད་པ་དང་པོར་བླང་བར་བྱ། ངང་པ་ལ་ཡ་ཆུ་དང་འོ་མ་སྤྲད་སྤྲད་བཏང་ནས་སྤྲད་བཞག་པ་ཡིན་ནའི། བྱ་ངང་པའི་མཆུ་ཏོ་ལ་ཡ་སྐྱུར་རྫས་ཟེར་ཡ་ཅིག་ཡོད་པ་བྱས་ནས། འོ་མ་བཏུང་ཆུ་བཞག་ཐུབ་དགོས་པ་རེད། འོ་དེའི་བཟོ་འདྲ་བྱས་ནས་ཤེས་བྱའི་གནས་མཐའ་ཡས་པ་ཅིག་ཡོད་པ་དེ་ཚོའི་ནང་ནས་རང་གིས་བསླབ་པར་བྱ་བའི་གནས་ག་འདྲས་ཡིན་པ་དེ་ཚོ་གདམ་ག་བརྒྱབ་ནས། གལ་ཆེ་ཆུང་གི་བང་རིམ་སྒྲིག་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ང་ཚོ་བོད་པའི་དཔེ་ཆ་མང་ཆེ་བ་གི་ནང་ན་རང་གི་འདོད་པ་དང་དུ་བླང་བར་བྱ་ཟེར་ནས་བྲིས་ཡོད་རེད། དེ་ལྟས་མ་དག་རྒྱུན་འབྱམས་ཕྱིན་པའི་བཟོ་འདྲ་ཞིག་རེད། རང་གི་འདོད་པ་དང་པོར་བླང་བར་བྱ། ལེགས་སྦྱར་སྐད་ཀྱི་ནང་ལ་པྲ་ཐ་མིཀ་ཏ། པྲ་ཐ་མིཀ་ཏ་ཟེར་དུས་སྐབས་ལ་གལ་གནད་ཆེ་ཆུང་མར་འབྲི་ཡ། དེང་རབས་སྐད་ཀྱི་བྱས་པ་ཡིན་ན། གལ་གནད་ཆེ་ཆུང་བརྩིས་ནས་པི་ཡོ་རི་ཊི་ག་རེ་ཡིན་པ་དེ་གཏན་འཁེལ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་སོང་ཡིན་ཙང་ང་རང་ཚོ་གཞུང་ཆེན་མོ་ལ་སློབ་གཉེར་གནང་མཁན་དེ་ཚོ་ཡིན་པ་ཡིན་ན་ཡང་། སྲོལ་རྒྱུན་གྱི་ཆ་ནས་གཞུང་ཆེན་བཀའ་པོད་ལྔ་ལ་ཡ་རིམ་གྱིས་སློབ་སྦྱོང་བྱེད་ཡ་དང་། ད་གདན་ས་སོ་སོའི་མཛོད་ལྔ་ལ་ལྟ་ཡ་དང་འདུལ་བ་ལྔ་ལ་ལྟ་ཡ་གི་གནས་སྟངས་མི་འདྲ་བ་ཅིག་ཡོད་པ་དེ་འདྲ་ཁ་ཤས་ཡོད་རེད། དེ་མ་གཏོགས་པའི་ཐོག་མ་རིགས་པའི་སྒོ་འབྱེད་བསྡུས་གྲྭ་ནས་བཟུང་སྟེ། ཚད་མའི་གཞུང་། དེ་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་སྦས་དོན་དངོས་སྟོབས་ཀྱི་རིམ་པ་རྒྱས་པར་བསྟན་པའི་ཕར་ཕྱིན། ཨ་ནི་དེའི་རྗེས་ལ་ཡང་ལྟ་བའི་གནད་སྟོན་པའི་དབུ་མ། ཟབ་དོན། དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཏན་ལ་ཕབ་ཡ། ཨ་ནི་ཤེས་བྱའི་གཞི་ལྔ་ལ་སོགས་པ། གཞིའི་གནས་ལུགས་རྒྱས་པར་གཏོང་ཡག་གི་ཆེད་དུ་མངོན་པ། དེ་ནས་རབ་བྱུང་བ་ཡིན་ཙང་། དགེ་སློང་གི་ལས་སུ་བྱ་བའི་རིམ་པ་འདུལ་བ། ད་ཁ་ཤས་ལོ་ཆུང་དུས་ནས་གདན་སར་འཛུལ་ནས། དབུ་མ་ཚར་འགྲོ་དུས་སྐབས་ལ་ད་དུང་20་མ་ལོན་པ་དང་དགེ་སློང་མ་གྲུབ་པ་དེ་འདྲས་ཡོང་སྲིད་པ་ལ་བལྟས་ནས་མཛོད་ལྔར་ལྟ་མཁན་དེ་འདྲས་ཁ་ཤས་ཡོད་ས་རེད། ད་མང་ཆེ་ཆེ་ཕལ་ཆེར་དེ་བློ་གསལ་གླིང་ལྟ་བུ་ཡིན་པ་ཡིན་ན། ད་ལོ་11 12་དེ་བ་ནས་ཆོས་ར་ཞུགས་མཁན་ཅིག་ཡིན་ན། དབུ་མ་གཉིས་པ་སླེབས་ཡོང་དུས་སྐབས་ལ་ད་ཕལ་ཆེར་དགེ་སློང་འགྲོ་ཡག་གི་དུས་ཚོད་ཏག་ཏག་ཁེལ་བཟོ་འདྲ་ཡོད་རེད། དེ་ཡིན་ཙང་ང་ཚོ་འདུལ་བ་ལྔ་འདི་ཟེར་གྱི་ཡོད་རེད། ཀྱང་ཅེས་མ་བང་རིམ་སྒྲིག་སྟངས་དེ་ཡག་པོ་ཞེ་པོ་ཅིག་རེད་པ། ད་ག་ནང་བཞིན་དུས་ཚོད་རིང་ཐུང་ག་འདྲས་ཅིག་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་དང་། ཉིན་རེ་ཉིན་རེ་གི་སྐོར་ཆ་བཞག་པ་ཡིན་ནའི་འཛིན་སྐྱོར་སྦྱང་བྱེད་ཡག་གི་དུས་ཚོད་ག་ག་ཚོད་དགོས་ཀྱི་ཡོད་པ། དཔེ་ཆ་ཁྲིད་ཡག་གི་དུས་ཚོད་ག་ག་ཚོད་དགོས་ཀྱི་ཡོད་པ། རྩོད་པ་རྩོད་ཡག་གི་དུས་ཚོད་ག་ག་ཚོད་དགོས་ཀྱི་ཡོད་པ། ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་འདོན་པ་འདོན་ཡག་གི་དུས་ཚོད་ག་ག་ཚོད་དགོས་ཡོད་པ། དེ་ཚོ་དཔེ་ཞེ་པོ་ཅིག་གི་དུས་ཚོད་ལ་ཡང་བསྲི་ཚགས་བྱས་ནས་དུས་ཚོད་ཀྱི་འདུ་འགོད་དེ་ཡག་པོ་ཞེ་པོ་ཅིག་ ང་ཚོ་བོད་ལ་ཡིན་ན་ཡོད་རེད། ཡིན་ན་ཡང་ད་ད་ལྟའི་དེང་རབས་ཀྱི་དུས་ཚོད་འདི་ལ་ཡང་མི་ཚང་མ་ལ་སྔར་དང་མི་འདྲ་བའི་རྣམ་གཡེང་དང་འདུ་འཛིའི་བྱ་བ་དེ་ཞེ་པོ་ཅིག་མང་རུ་ཕྱིན་ཡོད་རེད། དགོས་པ་མེད་པའི་འདུ་འཛིའི་བྱ་བ་ཞེ་པོ་ཅིག་མང་རུ་ཕྱིན་པ་ཡིན་ཙང་། ད་དུང་སློབ་སྦྱོང་བྱེད་ཡག་གི་དུས་ཚོད་ཉུང་རུ་ཕྱིན་པ་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་བོད་ལ་ཡིན་ན་གྲྭ་ཚང་ཆེ་བ་ཚོ་དེ་དགེ་བཤེས་འཁོར་ཡག་ལ་ཡ་ལོ་25་ནས་30་བར་དུ་འགོར་གྱི་ཡོད་རེད། ད་ད་ལྟ་བཙན་བྱོལ་གྱི་ནང་ད་ལོ་15་20་20་ཡས་མས་ནས་དགེ་བཤེས་འཁོར་འགྲོ་ཡག་བྱེད་ཀྱི་སྐབས་དེའི་ནང་ནས་དུས་ཚོད་ཐུང་རུ་ཕྱིན་པ་རེད། ཨ་ནི་དེང་རབས་ཀྱི་སྐད་ཡིག་དང་ཚན་རིག་ལ་སོགས་པ་དེ་འདྲའི་སློབ་ཚན་ཡང་དུས་ཀྱི་དགོས་མཁོ་ལ་གཟིགས་ནས་ང་ཚོ་གསར་པ་མང་པོ་བཅུག་དགོས་རེད། འདུག་ཟིན་ཙང་ཨ་ནི་ཤེས་བྱའི་གནས་ལ་བསླབ་པའི་རིམ་པ་དེ་ག་འདྲས་བྱས་ནས་བང་སྒྲིག་དགོས་འདུག་གལ་གནད་ཆེ་ཆུང་གི་སྒོ་ནས་དུས་ཚོད་མང་ཉུང་དང་། དེ་ནང་བཞིན་གྱི་སློབ་སྦྱོང་བྱེད་པའི་ཚུལ་དེ་ཚོ་ག་འདྲ་ཡིན་པ་དེ་ཡག་པོ་ཞིག་བལྟས་ནས་རང་གི་འདོད་པ་དང་པོ་བླང་ཐུབ་པ་ཡིན་ན། དུས་ཚོད་གཅིག་པ་ཡིན་པ་ཡིན་ན་ཡང་དུས་ཚོད་དེ་བེད་སྤྱོད་གཏོང་སྟངས་ཡག་པོ་བྱུང་པ་ཡིན་ན་ཨ་ནི་ཕན་ཐོགས་ཆེ་བ་ཡོད་པ་དང་དོན་ཆེ་བ་ལེན་ཐུབ་ཡག་གི་གནས་སྟངས་ཡོད་པ་དེ་དངོས་ཡོད་གནས་ཚུལ་རང་རེད། ང་རང་ཚོ་ཉམས་མྱོང་གི་ཆ་ནས་བལྟས་པ་ཡིན་ན། དཔེར་ན་ཆ་ཅན་ང་ཚོས་ཉིན་ཞག་ཕྲུགས་གཅིག་གི་ལས་སུ་བྱ་བའི་རིམ་པ་དེ་བྱས་ཏེ། ཆོས་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན། ཐུན་དང་ཐུན་མཚམས་ཀྱི་དབྱེ་བ་གཉིས་སུ་ཕྱེ། ཨ་ནི་ཐུན་དང་ཐུན་མཚམས་ཀྱི་དབྱེ་བ་གཉིས་སུ་ཕྱེ་བའི་ནང་ནས་ཐུན་མཚམས་ཀྱི་བྱ་བ་དེ་ལ་ཡང་། གཉིད་ཀྱི་གནས་འགྱུར་ཚུན་ཆད་ནས་དུས་ཚོད་ངེས་ཅན་གྱིས་བཟོས་བྱས། ནམ་ཞིག་ཆ་སྟོད་སྨད་ལ་མི་ཉལ་བར་གནས་འགྱུར་ལ་བརྩོན་པ་དང་། ཟས་ཀྱི་ཚོད་རིག་པ་ལ་སོགས་པ་འཕྲོད་བསྟེན་ཡན་ཆད་ནས་སྤྱིར་བཏང་ང་རང་ཚོའི་ཆོས་ཕྱོགས་ཀྱི་བསླབ་བྱ་དང་། ཆོས་ཕྱོགས་ཀྱི་ཉམས་ལེན་གྱི་ནང་ཚང་བསྡད་པ་ཅིག་རེད། ཡིན་ནའི་དེ་ཚོ་རིམ་པས་རིམ་པས་སྣང་མེད་རབ་ཏུ་བཏང་ནས་ད་གང་ལྟར། དེང་རབས་ཀྱི་མིའི་འགྲོ་སྟངས་དེ་ལ་ཡ་ག་དུས་ཡིན་ནའི་དུས་ཚོད་ཀྱི་མ་འདང་ཤེས་ཤེས་རབ་ཅིག་མི་ཚང་མ་ལ་ཁ་ལ་ཡ་དུས་ཚོད་མི་འདུག་དུས་ཚོད་མི་འདུག་ཟེར་ནས་ལབ་ཡ་རེ་ཞིག་ཆགས་བསྡད་རེད། ཅི་བྱས་ན་དུས་ཟེར་ཡ་དེ་དུས་ལ་ཡ་རིང་རུ་གཏོང་ཡ་དང་ཐུང་རུ་གཏོང་ཡ་གང་ཡང་ཡོད་མ་རེད་དེ། སེམས་ཅན་སྤྱི་མཐུན་གྱི་བསོད་ནམས་ཀྱི་ཆ་ནས་དུས་ཚོད་ལ་བེད་སྤྱོད་ཆེ་ཆུང་ཁྱད་པར་ཅིག་འགྲོ་གི་མེད་འགྲོ་བསམ་བསམ་རེ་ཅིག་འཛམ་གླིང་འདི་དྲན་བསྡད་ཀྱི་འདུག་དཔེར་ན་ང་ཚོས་ཉམས་མྱོང་གི་ཐོག་ནས་བལྟས་པ་ཡིན་ན། ལོ་ཆུང་ཆུང་སྒང་གྲྭ་ས་བསྡད་པའི་སྐབས་ལ་ཡིན་ན། ཆུ་ཚོད་24་དེ་དུས་ཚོད་འབེལ་པོ་རེ་ཅིག་ཡོད་རེད། ཞོགས་ཀས་མང་ཇ་ཚོགས་ཡ་ནས་བྱས་ནས་དེ་ནས་ཞོགས་ཆོས་དང་དེ་ནས་གྲྭ་ཇ་དང་། གྲྭ་ཇ་འགྲོ་དུས་དཀའ་ལས་རིང་པོ་རེ་ཅིག་ཡོད་རེད། ནས་གྲྭ་ཇ་གྲོལ་ནས་ཤག་ལ་ཡོང་། ཡང་ལྷོད་ལྷོད་རབ་བྱས་ཡང་དེའི་རྗེས་ལ་ཉེ་ཆོས་ལ་ཕྱིན། ཉེ་ཆོས་ཚོགས་ཚོགས་ཡ། བརྩི་བཞག་ཡོད་ན་བརྩི་བཞག་ཞུ་ཡ། བརྩི་བཞག་མེད་ན་ཚོགས་ཚོགས་ཡ། དེ་ནས་དེའི་རྗེས་ལ་དམ་བཅའ་བཞག་ཡ། དེ་ནས་ཉེ་ཆོས་གྲོལ། ཚོགས་ཇ་ལ་ཕྱིན། དེའི་བར་ལ་ཡང་དཔེ་ཆ་ཁྲིད་ཡ་དང་དཔེ་ཆ་ཟིན་ཡ་གོ་སྐབས་ཡོད་རེད་བྱས། དེ་ནས་ཀོ་རིན་ཕྱིན། ཀོ་རིན་རྩོད་པ་བྱས། ཚུར་ལོག་དུས་སྐབས་ལ་ཉི་མ་གཅིག་གི་བྱ་བའི་རིམ་པ་བྱས་ཏེ། ལྷོད་ལྷོད་དང་འདང་མི་ཤེས་པ་རབ་ཅིག་སེམས་ཀྱི་ཚོར་བ་ནང་དེ་འདྲ་ཡོང་གི་འདུག་བ། ད་དེ་རིང་སང་ཉིན་དུས་ཚོད་དེ་འགོ་ཚུགས་དུས་ནས་དུས་ཚོད་རྫོགས་ཆོག་ཆོག་རབ་ཅིག་བྱས་ནས་ལམ་སང་ལམ་སང་རྫོགས་འགྲོ་ཡ་དེ། དུས་ལ་རིང་ཐུང་འགྲོ་ཡ་མེད་པ་ཡིན་ནའི། དེ་ལོངས་སུ་སྤྱོད་མཁན་གྱི་གང་ཟག་གི་བསོད་ནམས་ལ་བརྟེན་ནས། ལས་དབང་ལ་བརྟེན་ནས་བེད་སྤྱོད་ཆེ་ཆུང་ཏན་ཏན་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་དུས་ཚོད་ལ་དེ་དེ་འདྲའི་ལབ་པའི་སྲོལ་ཡོད་མ་རེད་དེ། ཟབ་ཆས་དང་རྩམ་པ་ར་བ་དེ་འདྲ་ཡིན་ན། མི་ཚང་བསོད་བདེ་སྐྱོ་བ་དེ་ཚོའི་ནང་གི་ཟ་ཆས་དེ་ཚོ་མགྱོགས་པོ་རྫོགས་འགྲོ་གི་རེད། སྤྱིར་བཏང་མང་ཉུང་གཅིག་པ་ཡིན་ནའི། བསོད་ནམས་ཆེན་པོའི་མི་ཚང་དེ་ཚོའི་ཟ་ཆས་རྒྱུན་རིང་པོ་འདང་གི་རེད་ཟེར་ནས། བོད་པའི་སྤྱི་ཚོགས་ཀྱི་ཁ་རྒྱུན་ནང་དེ་འདྲ་ཞིག་ཡོད་རེད། དེ་ཚོ་ར་བྱས་ནས། དུས་ཚོད་དེ་ལ་ཡང་ད་བེད་སྤྱོད་ཆེ་ཆུང་གི་ཁྱད་པར་ཅིག་འགྲོ་གི་མེད་འགྲོ་བསམ་བསམ་རེད། བརྒྱ་ཕྲག་21པའི་ནང་སླེབས་དུས་སྐབས་ལ་ད་དེ་རིང་སང་ཉིན་ཕྱི་རྒྱལ་ལ་ཡོད་པའི་གནས་ཚུལ་བསམ་བཏང་དུས་སྐབས་ལ་ཆུ་ཚོད་24ནང་ལ་ཞེ་པོ་ཞེ་པོ་གི་བྱས་གཏོང་ཡ་ཞེ་དྲག་མེད་དེ་ངས་སུ་རབ་ཅིག་དེ་རིང་སང་ཉིན་དེབ་དེ་འདྲའི་མང་པོ་ཐོན་གི་འདུག་བ། ཆུ་ཚོད་24ནང་ག་འདྲས་སེ་ལས་ཀ་ཚར་གི་རེད་ཟེར། དེ་ལས་ཀ་ཚར་བའི་ཐབས་ཤེས་ག་རེ་ཡོད་རེད་ཟེར། དུས་ཚོད་ཀྱི་འདུ་འགོད་ག་འདྲས་སེ་བྱེད་དགོས་རེད་ཟེར། དེ་ཁོ་རང་ཁོ་རང་རིག་པའི་གནས་རེ་ཆགས་བསྡད་ཡོད་རེད། དེ་དང་མཚུངས་པར་ད་ལྟ་ངས་ལུང་དྲངས་ཡག་གི་དཔལ་མཉམ་མེད་ཇོ་བོ་ཆེན་པོས་ད་ཇོ་བོ་རྗེ་གིས་བརྩམས་པ་ཡིན་མིན་མི་ཤེས། འདི་ཇོ་བོ་རྗེ་མ་ཕེབས་གོང་ནས་རྒྱ་གར་གྱི་ལེགས་བཤད་དེ་ཚོ་ནང་ལ། ལེགས་བཤད་ཟེར་ཡ་དེ་ངག་རྒྱུན་ནང་ལ་ཡོད་པའི་དེ་འདྲའི་མང་པོ་ཡོད་རེད། འོ་དེ་འདྲའི་གཅིག་གིས་ཇོ་བོ་ཆེན་པོས་བོད་ལ་གསུངས་པ་ཅིག་ཡིན་རེད་གསུངས། དེ་ནང་ངང་པས་ཆུ་ལས་འོ་མ་ལེན་པ་ལྟར་རང་གི་འདོད་པ་དང་པོ་བླང་བར་བྱ་ཟེར་འོ་དེ་གསུངས་པ་ཡིན་ཙང་། ཚེ་ཡུན་ཐུང་བ་དང་ཚེའི་ཚད་ཇི་ཙམ་མི་ཤེས་པ་དེའི་བློ་ཕུགས་ལ་བཞག་ནས། གང་ལྟར་ཆོས་ཡོད་མེད་གང་ལ་བལྟས་པ་ཡིན་ནའི། ཚེ་ཡུན་ཐུང་བ་དང་ཚེའི་ཚད་ཇི་ཙམ་མི་ཤེས་པ་དེ་དངོས་ཡོད་ཀྱི་གནས་ཚུལ་ཅིག་རེད་མ་གཏོགས། ཆོས་ལ་ཡིད་ཆེས་བྱེད་མཁན་ཚོས་ཚེ་ཡུན་ཐུང་བ་རབ་ཞིག་དང་ཆོས་ལ་ཡིད་ཆེས་མི་བྱེད་མཁན་ཚོས་ཆོས་ཚེ་རིང་བ་རེད་ཅེས་སྐད་ཡོད་མ་རེད། དེ་གཞི་དངོས་པོའི་གནས་ལུགས་ཀྱི་གནས་སྟངས་ཅིག་རེད། དངོས་ཡོད་ཀྱི་གནས་སྟངས་ཅིག་རེད། དངོས་ཡོད་ཀྱི་གནས་སྟངས་དེ་ལ་ལྟོས་ནས་ང་རང་ཚོས་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཡག་གི་ཆེད་དུ་སློབ་སྦྱོང་བྱེད་ཡག་གི་རིམ་པ་བྱས་ཏེ། བང་ཡག་པོ་ཅིག་སྒྲིག་དགོས་ཡ་དང་། སྔོན་གྱི་སྐྱེས་བུ་དམ་པ་ཚོས་བང་སྒྲིག་བྱས་པ་ནང་བཞིན་དེ་ང་ཚོས་ཡག་པོ་ཞིག་མ་ལག་ལེན་དུ་བསྟར་ནས་བེད་སྤྱོད་བཏང་ཐུབ་པ་ཡིན་ན། ཏན་ཏན་གནད་འགག་ཆེན་པོ་ཡོད་རེད་བསམ་གྱི་འདུག་ཚད་མའི་སློབ་སྦྱོང་དང་པོ་བྱེད་ཡ་དེ། ཚད་མ་རིག་པ་ལ་མ་སྦྱངས་པ་ཡིན་ན། གཞལ་བྱའི་གནས་ལ་རིགས་པ་བཞིའི་སྒོ་ནས་རྟོག་དཔྱོད་བྱེད་ཡག་གི་ནུས་པ་དེ་རྙེད་ཀྱི་ཡོད་མ་རེད། སྤྱི་བཏང་གི་བསམ་ཚུལ་ཙམ་གྱིས། སྤྱི་ཡོངས་ཀྱི་འདུ་ཤེས་ཙམ་གྱིས། རིགས་པའི་ལམ་ནས་དཔྱད་པ་བྱེད་ཡག་གི་དངོས་པོའི་གནས་སྟངས་ག་འདྲ་ཕྱིན་པ་ཡིན་ནའི། ཆོས་དང་སྲིད་ཀྱི་བྱ་བ་ག་འདྲ་ཕྱིན་པ་ཡིན་ནའི། དེ་རིགས་པ་རྣམ་པ་བཞིའི་སྒོ་ནས་བརྟག་དཔྱད་བྱེད་ཡག་གི་ནུས་པ་དེ་ཚད་མ་རིག་པ་ལ་སློབ་སྦྱོང་བྱེད་མ་ཐུབ་ན་མི་ཡོང་བ་རེད། སངས་རྒྱས་ཀྱི་ཆོས་ཚུལ་ཤེས་པར་བྱེད་པ་ལ་ཡང་། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་པ་ནང་བཞིན། གུས་ཕྱིར་མིན་གསུང་ཡ་དེ་ཧ་ཅང་གི་ཚིག་ནུས་པ་ཆེན་པོ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། ལེགས་པར་བརྟགས་ལ་ང་ཡི་བཀའ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཡ་གི་ཚིག་དེ་ལེགས་སྦྱར་སྐད་དང་། རྒྱ་གར་སྐད་དང་། ཕྱི་རྒྱལ་སྐད་དེ་འདྲའི་མང་པོ་ལ་བསྒྱུར་ནས་བྲིས་བཞག་པ་དེ་འདྲའི་རྡ་རམ་ས་ལ་གཙུག་ལག་ཁང་གི་གཡས་གཡོན་དུ་བ་ལ་ཡོད་ས་རེད། ཆོས་ལུགས་གཞན་པ་གི་རྗེས་འཇུག་གི་མི་ན་གཞོན་དེ་འདྲས་དེ་མཐོང་ནས་ནང་པ་ལ་འཛུལ་བ་ཡིན་ལབ་མཁན་མང་པོ་ཡོང་གི་འདུག་བ། ད་རེས་སང་ཉིན་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན། ཕྲན་བུ་རིགས་པའི་རྗེས་སུ་འགྲོ་ཡག་གི་དུས་ཚོད་ཀྱི་བཟོ་འདྲ་ཞིག་འཁེལ་བསྡད་ཡོད་རེད། མི་ཚང་མ་ལ་བརྟག་དཔྱད་བྱས་པའི་ཐོག་ནས་ཕྱིན་པ་མ་གཏོགས། རྨོངས་དད་འམ་ཡིད་ཆེས་ཀྱི་ཐོག་ནས་འགྲོ་གི་མེད་ཟེར་མཁན་མང་པོ་ཡོད་རེད། དེ་ལ་བརྟེན་ནས་ཡིད་ཆེས་མེད་དུ་མི་རུང་བའི་དགོས་མཁོ་ཡོད་མཁན་གྱི་ཆོས་ལུགས་དེ་ཚོ་ནང་ལ་གསར་དུ་ཞུགས་མཁན་ཡང་ཉུང་ཉུང་འགྲོ་བ་རེད། བྱས་ཙང་འདས་པའི་ལོ་50 60འི་ནང་ལ་ཡང་འཇིག་རྟེན་ཁྱོན་ཡོངས་ལ་སྤྱིར་སངས་རྒྱས་ཀྱི་ཆོས་དང་། ལྷག་པར་བོད་བརྒྱུད་ནང་བསྟན་གྱི་ཆོས་དེ་གློ་བུར་དུ་ཁྱབ་བརྡལ་ཆེན་པོ་ཞེ་པོ་ཅིག་འགྲོ་ཡ་དེ་གཙོ་བོ་རབ་དེ་ནང་ཆོས་དེ་རིགས་པའི་ལམ་ནས་དཔྱད་ཡ་ཞིག་སོང་བ་ཡིན་ཙང་། ཨ་ནི་དེ་མི་གང་ག་ཡིད་འཕྲོག་གོ་རེད་པ། དེ་འདྲ་ཡིན་ཙང་ང་རང་ཚོའི་སློབ་སྦྱོང་བྱ་བའི་རིམ་པའི་ནང་ལོགས་ལ་ཚད་མ་རིག་པ་གཙོ་བོར་བཟུང་ཡ་དེ། ཚད་མ་རིག་པ་ཟེར་ཡ་དེ། རིགས་པའི་སྒོ་དེ་ཕྱེ་གི་ཡོད་རེད། བརྟག་དཔྱད་བྱས་ནས་ཨ་ནི་དཔྱད་མཐའ་རྙེད་སྟངས་རབ་དེ་ག་འདྲས་ཟིན་པ་དེའི་ཐོག་ནས་བསླབ་གི་ཡོད་རེད། ད་ང་ཚོས་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་དེ་ཚོས་ཚད་མ་རིག་པ་ཐོག་མར་བསླབས་ནས་ད་དངོས་གནས་དེ་གཞུང་གཞན་པ་བསླབ་ཡག་གི་སྔོན་ལ་ཡ་རིགས་པའི་སྒོ་འབྱེད་བསྡུས་གྲྭ་ཟེར་ནས་བསྡུས་གྲྭ་དེ་རྒྱ་གར་ནང་དར་ར་ཞིག་མ་རེད། རྒྱ་གར་ནང་ལ་ཡ་ཆ་བཞག་ནས་ན་ཕྱོགས་ཀྱི་གླང་པོས་ཚད་མ་རིགས་སྒོ་གསུང་ཡ་ཞིག་དང་། ཚད་མ་ལ་འཇུག་པ་ཟེར་ཅིག་གཉིས། བསྟན་བཅོས་ཆུང་ཆུང་གཉིས་ཡོད་རེད། དེ་གཉིས་པོ་དེ་ད་བོད་པའི་བསྡུས་གྲྭ་དང་འདྲ་པོ་རབ་རེད། དེ་མ་གཏོགས་པའི་ཚད་མ་གི་གཞུང་ཆེན་པོ་ཤ་སྟག་མ་གཏོགས་རེད། ད་ཕྱོགས་ཆོས་འཁོར་ལོ་ཟེར་ཅིག་ཡོད་རེད། དེ་ཚོ་མ་གཏོགས་གཞན་ད་དེ་ཚོ་ནང་ལོགས་ལས་ང་ཚོ་བོད་ལ་ཡོད་པའི་བསྡུས་ཚན་བལྟས་པ་ཡིན་ན་ཆ་ཚང་བ་རེ་བྱེད་ཡོད་མ་རེད། ད་བོད་པའི་དངོས་གཞི་མཁས་པ་དེ་ཚོས་བསྡུས་ཚན་ལོགས་སུ་བསྡུས་ནས་ཚད་མའི་སློབ་སྦྱོང་བྱེད་ཡག་གི་ཆ་རྐྱེན་རབ་དེ་ལ་ཡ་བསྡུས་གྲྭ་ལོགས་སུ་བསླབ་ཡག་དེ་ཧ་ལས་པའི་ངོ་མཚར་ཆེན་པོ་ཆགས་འདུག་ཨང་། ད་བསྡུས་གྲྭ་ཡག་པོ་ཤེས་པ་ཡིན་ན། ཨ་ནི་གནས་ཚུལ་ག་འདྲ་ཅིག་གི་ཐོག་ལ་བལྟས་པ་ཡིན་ནའི་བརྟག་དཔྱད་བྱེད་ཡག་གི་རིགས་པའི་འགྲོས་དེ་ཤུགས་ཆེན་པོ་ཆགས་ཡོང་གི་རེད། ཡིན་ནའི་ད་དུང་ང་ཚོ་ལ་ཡ་ཞན་ཆ་རབ་ཕྲན་བུ་ལྷག་བསྡད་པ་དེ་ག་རེ་རེད་ཟེར་ན། ཚང་མ་ལོ་ནང་པའི་རྗེས་འཇུག་བྱས་ནས་ཡིན་ཤག་ཤག་བྱེད་འགྲོ་དུས་སྐབས་ལ་ཡ། རིགས་པ་བཏང་རྒྱུ་ཡོད་པ་ཡིན་ནའི་ལུང་དྲང་ཡག་གི་གཤིས་ཀ་དེ་ཤ་ཡོད་རེད་བ། ད་ལུང་དྲངས་སོང་ན་ཨ་ནི་དེ་རིགས་པ་དང་འཐད་དང་མ་འཐད་ག་འདྲ་ཡིན་པ་ཡིན་ནའི་ཁས་བླང་དགོས་ཡག་གི་བཟོ་འདྲ་ཅིག་ལྷག་པར་དུ་ད་ང་ཚོ་གདན་སའི་སློབ་གཉེར་བ་དེ་ཚོས་ཡིག་ཆ་གི་ལུང་དྲངས་སོང་ན་ཨ་ནི་དེ་ལུང་དོན་བཞག་ཡ་ལས་ཚེ་པོ་བྱེད་ཡ་རེ་བྱས་ཤིག་དེ་འདྲའི་གཤིས་ཀ་རེ་ཞིག་ཡོད་རེད་བ། དེ་ཡང་ང་ཚོས་ཚད་མ་རིག་པའི་སློབ་སྦྱོང་བྱས་པ་ཡིན་ན་ཡང་ད་དུང་མ་འདང་བ་རེ་ཅིག་ཆགས་བསྡད་པ་འདུག་ཟེར། སྔས་མ་ང་རྒྱ་གར་ཀླད་སྟོང་དེ་བ་རེད། མཁན་རིན་པོ་ཆེ་རྣམ་པ་ཚོས་སྦག་ས་ནས་རྡ་རམ་ས་ལ་ལ་ཚོགས་འདུ་ར་བ་དེ་འདྲ་ད་སྐྱབས་མགོན་མཇལ་ཁ་དེ་འདྲ་ཕེབས་པའི་སྐབས་ལ་ཡ། སྐུ་མདུན་དམ་བཅའ་ཚོ་རྩོད་པ་ཚོ་གསུང་གི་རེད་ཡང་སེ། བྱས་ཙང་ཐེངས་གཅིག་ང་རས་དྲན་གྱི་འདུག་ལུང་དྲངས་ཆོག་གི་མ་རེད་ད། སྐྱེ་བ་སྔ་ཕྱི་སྒྲུབ་ཡག་སྐོར་ལ་རྩོད་པ་རྩོད་ཟིན་ཏེ་ལུང་དྲངས་ཆོག་གི་མ་རེད་ད། ལུང་ཅི་ཡང་མ་དྲངས་པ་ཞིག་ནས་རིགས་པ་རང་གི་ཐོག་ནས་སྐྱེ་བ་སྔ་ཕྱི་སྒྲུབ་ཡག་གི་དོན་དེ་གནད་ལ་སྨིན་པ་ཞིག་གཏན་ལ་ཕབ་པ་ཞིག་བྱེད་ཐུབ་འདུག་ཟེར་ནས། སྐབས་དེ་ད་མཁན་རིན་པོ་ཆེ་བགྲེས་པ་མང་པོ་ཡོད་རེད། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ཚོ་ཡོད་རེད། འདུག་སེ་གནང་སོང་། བྱས་ཙང་ང་ཚོས་ཆོས་བརྒྱུད་ཆོས་ལུགས་གཞན་དང་གྲུབ་མཐའ་གཞན་དང་མཉམ་དུ་ལ་བགྲོ་གླེང་བྱེད་དགོས་བྱུང་པ་ཡིན་ན་རིགས་པ་རང་གི་ཐོག་ནས་འགྲོ་ཡ་རེད་མ་གཏོགས་ལུང་དྲངས་ས་ཡོད་མ་རེད་པ། ལྷག་པར་དུ་ཆོས་ཁས་མི་ལེན་མཁན་གང་ཟག་ཅིག་དང་མཉམ་དུ་ལ་བགྲོ་གླེང་བྱེད་དགོས་བྱུང་པ་ཡིན་ན། ཨ་ནི་ལུང་དྲང་ཡ་གང་ཡང་ཡོད་མ་རེད་པ། བྱས་ཙང་ལུང་དྲང་ཡ་མེད་པའི་ཐོག་ནས་རིགས་པ་རྐྱང་པས་དངོས་ཡོད་ཀྱི་གནད་དོན་གཞི་དངོས་པོའི་གནས་ཚུལ་དེ་དངོས་ཡོད་གནས་ཚུལ་བྱས་ཏེ་ཡང་དག་པ་ཅིག་སྒྲུབ་ཐུབ་པ་ཅིག་ང་རང་ཚོ་འདི་ཚད་མ་བལྟས་ནས་ཡོང་གི་འདུག་ཡོང་གི་མི་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ང་རང་ཚོས་ཆོས་ར་ནང་རྩོད་པ་རྩོད་པའི་སྐབས་ལ་ཡ། སྤྱིར་བཏང་ རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དཔྱད་པ་ཞེ་དྲག་བྱེད་ཀྱི་ཡོད་རེད་དེ། འགག་ཅིག་ལ་ཐུག་སོང་ན་ལམ་སང་ལུང་དྲངས་བཞག་གི་འདུག་བ། ད་ལུང་དྲངས་དུས་སྐབས་ལ་རིགས་པའི་སྒྲུབ་བྱེད་ཀྱི་རྩལ་དེ་སྟོན་མ་དགོས་པ་བྱས་ནས་ཁོ་གཅིག་གི་ས་མཚམས་རབ་ཞིག་འགག་འགྲོ་གི་འདུག་དེས་ང་ཚོའི་སློབ་གཉེར་བ་ཚོས་དུས་རྒྱུན་དུ་མ་བྱུང་བ་ཡིན་ནའི་ཡང་ནས་ཡང་དུ་གང་ལུང་དྲང་ཡག་གི་དོན་དག་དེ་རང་ཉིད་ཀྱིས་ཁས་ལེན་པའི་དམ་བཅའ་ཅིག་ཡིན་པ་ཡིན་ན། དེ་ལུང་དྲང་མ་དགོས་པའི་ཐོག་ནས་རིགས་པས་སྒྲུབ་ཐུབ་ཡག་ཅིག་ཡོང་གི་འདུག་མི་འདུག་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་པ། ད་རིགས་པས་སྒྲུབ་ཐུབ་ཡག་ཅིག་མེད་པ་ཡིན་ན། ད་ལུང་མ་དྲངས་རང་དྲངས་རེད། ད་ལུང་དྲངས་པ་ཡིན་ན་ལུང་ཙམ་སྐྱབས་སུ་མཆི་བ། བྱེད་དུས་གར་ད་ཕྱོགས་གཉིས་ཆ་ལ་གི་ལུང་དེ་ཁས་ལེན་གྱི་ཡུལ་གཞི་བཞག་རེད་ཅིག་མ་གཏོགས། ལུང་དེས་བསྟན་པའི་དོན་དེ་རང་གི་ཤེས་རྒྱུད་ཀྱི་ནང་ལ་རིགས་པའི་ལམ་ནས་དྲངས་པའི་ངེས་པ་ཅིག་རྙེད་ཡོད་རེད་པས་རྙེད་ཡོད་མ་རེད་པས་ཟེར་ལབ་ན། དེ་ཧ་ལམ་རྙེད་ཡ་ཁག་པོ་རེད། རྙེད་མེད་པ་ཡིན་ཙང་ལུང་དྲངས་དགོས་རེད་པ། དེ་དང་ཕྱོགས་མཚུངས་པའི་སྤྱིར་བཏང་རིགས་པ་རྣམ་པ་བཞི་ཞེས་ནས་གསུངས་པ་རེད། ང་ཚོ་ནམ་རྒྱུན་ཆ་ཅན་ཆོས་རའི་ནང་ལ་ཡིན་ནའི་རེད། རང་གི་དཔྱད་སྒོམ་བྱེད་པའི་སྐབས་ལ་ཡིན་ནའི་རེད། བེད་སྤྱོད་བཏང་ཡ་དེ་འཐད་སྒྲུབ་ཀྱི་རིགས་པ་རྐྱང་རྐྱང་མ་གཏོགས། རིགས་པ་གཞན་པ་གསུམ་པོ་དེ་ཧ་ལམ་བེད་སྤྱོད་བཏང་མེད་པའི་བཟོ་འདྲ་ཞིག་འདུག་ཨང་། བྱས་ཙང་རིགས་པ་བཞི་པོ་དེ་ཆ་མཉམ་ལ་བེད་སྤྱོད་བཏང་ཐུབ་ཡག་གི་གཤིས་ཀ་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་རྗེ་བདག་ཉིད་ཆེན་པོས་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་རྣམས་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཅེས་གསུངས་པ་དེ་གལ་ཆེན་པོ་ཞིག་རེད་ཞུ་བ། མ་གཏོགས་ཇི་ལྟར་ཐོས་པའི་དོན་ལ་ཡང་འཐད་སྒྲུབ་ཀྱི་རིགས་པ་རྐྱང་པས་དཔྱད་སྒོམ་བྱས་གསུངས་མི་འདུག་ཨང་། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། འཐད་སྒྲུབ་ཀྱི་རིགས་པ་དེ་ཚད་མའི་གཞུང་ནས་བཤད་པའི་ད་རྟགས་གསུམ་པོ་དེ་རེད། འབྲས་རང་མ་དམིགས་པའི་རྟགས་གསུམ་པོ་གང་ཡང་རུང་བའི་སྡེ་ཚན་ནང་། ད་འབྲས་རང་མ་དམིགས་པའི་རྟགས་གསུམ་པོ་གང་ཡང་རུང་བའི་སྡེ་ཚན་གྱི་ནང་སྒྲུབ་ཐུབ་ཡ་དེ། ཅུང་ཟད་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་གྱི་གནས་སྟངས་རེད་ཅེས་རེད། དེ་ལས་གཞན་པའི། དེ་ལས་གཞན་པའི་མཐོང་བ་མངོན་གྱུར་གྱི་རིགས་ལ་ཡང་རང་གི་བློ་ལ་ངེས་པ་རྙེད་ཡ་དང་། གཞན་ལ་ཡང་ངེས་པ་སྟེར་བའི་ཆེད་དུ། བྱ་བ་བྱེད་པའི་རིགས་པ་དང་། ལྟོས་པའི་རིགས་པ་དང་ཆོས་ཉིད་ཀྱི་རིགས་པ་ལ་སོགས་པ་བེད་སྤྱོད་གཏང་དགོས་ས་མང་པོ་ཡོད་རེད། ལར་ནས་འཐད་སྒྲུབ་ཀྱི་རིགས་པ་དེ་མཐར་གཏུགས་ན་མངོན་སུམ་ལ་ཐུག་དགོས་རེད་པ། མངོན་སུམ་ལ་ཐུག་པའི་སྐབས་ལ་ད་མཐར་ཐུག་ས་གི་མངོན་སུམ་གྱི་ཡུལ་དེ་ལ་ཡང་དཔྱད་དགོས་ཀྱི་ཡོད་པ་ཡིན་ན། མཐའ་མ་མཐའ་མ་དེ་ཆོས་ཉིད་ཀྱི་རིགས་པ་སྒང་ལ་ཐུག་དགོས་ཀྱི་རེད། བྱས་ཙང་རིགས་པ་བཞི་པོ་དེ་ཆ་མཉམ་བྱས་ནས་ བཅོས་ཐུབ་པ་བྱེད་དགོས་དེ་གལ་ཆེན་པོ་ཡིན་ས་རེད། དེ་འདྲ་བྱུང་བ་ཡིན་ན་ང་རང་ཚོས་ཕྱི་ནང་གི་རིག་པའི་གནས་ག་འདྲ་ཅིག་ལ་སྦྱངས་པ་ཡིན་ན་ཡང་ཆགས་ཐོགས་མེད་པ། ད་ཆགས་ཐོགས་མེད་པ་ཟེར་དེ། ལམ་ལ་སྦྱར་བ་ཡིན་ན། ད་ལྟའི་ཟེར་ཡ། མཐོ་པོ་རེ་ཆགས་འགྲོ་གི་རེད་དེ། སྤྱིར་བཏང་ཆགས་ཐོགས་མེད་པ་ཟེར་གྱི་ཚིག་དེ། ལམ་ཤེར་ཕྱིན་ལ་སྦྱར་ཆོག་གི་ཡོད་པའི་བཟོ་འདྲ་ཞིག་འདུག་སྤྱིར་བཏང་རིག་པ་བཞི་ཆ་མཉམ་དུ་སྤྱད་ནས། གང་ལྟར་ལུང་ཙམ་སྐྱབས་སུ་མཆི་བའི་བློ་ཅན་བྱེད་མི་དགོས་པ་བྱས་ནས། ཐམས་ཅད་རིགས་པའི་ལམ་ནས་འགྲོ་ཐུབ་ཡ་ཞིག་དང་། རིགས་པ་དང་འགལ་བ་ཞིག་མཐོང་བ་ཡིན་ན། ཨ་ནི་ལུང་དང་འགལ་གྱི་ཡོད་ན་ཡང་། ལུང་གི་དོན་གཞན་དུ་འདྲེན་བཞིན་པ་ཞིག་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་གསུངས་པ་མ་གཏོགས་པས། ལུང་དང་འགལ་བའི་གྲུབ་མཐའ་ཁས་ལེན་ན། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་གསུངས་མི་འདུག་བ། བྱས་ཙང་ལུང་དང་འགལ་མི་འགལ་ཟེར་ཡ་དེ་ལུང་དགོངས་དོན་འགྲེལ་སྟངས་ལ་ཡ་ཁྱད་པར་འགྲོ་ཡ་ཅིག་རེད། གང་ལྟར་རིགས་པ་དང་འགལ་བ་ཅིག་ཡིན་ཕྱིན་ཆད་ལུང་ལ་ཡ་སྐྱབས་སུ་མ་མཆི་བྱས་ནས། ཡང་དག་རིགས་པའི་བློ་གྲོས་སྨིན་གྱུར་ལ། རྗེ་རིན་པོ་ཆེས་གསུངས་པ་ནང་བཞིན། བསྟན་པའི་གནས་ལ་ངེས་པ་བརྟན་པོ་ཚོལ། ལྷག་པར་དུ་ཆོས་ཕྱོགས་ཀྱི་སློབ་གཉེར་བྱེད་མཁན་ཚོས་དེ་རིགས་པའི་གནས་ཚང་ཡག་པོ་ཞིག་མ་ཤེས་པ་ཡིན་ན། ཨ་ནི་ཟབ་པ་དང་རྒྱ་ཆེ་བའི་དོན་ག་འདྲ་ཕྱིན་པ་ཡིན་ན་ཡང་གཞན་དུ་མི་འཆུག་པའི་ངེས་པ་བརྟན་པོ་རྙེད་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། འོ་དེ་འདྲ་སོང་བ་ཡིན་ཙང་ཐོག་མ་ཚད་མའི་གཞུང་ལ་སྦྱང་དགོས་ཡ་དང་། ད་ཚད་མའི་གཞུང་ལ་སྦྱངས་པའི་རྗེས་ལ་ཡ་ཕར་ཕྱིན་གྱི་གཞུང་ལ་སྦྱང་ཡ་དེ། ད་གཞི་དང་ལམ་དང་འབྲས་བུའི་གནས་ཡོངས་སུ་རྫོགས་པ་དངོས་པོ་བརྒྱད་དང་དོན་70། ཡུམ་གྱི་མདོ། ཡུམ་གྱི་མདོ་སྡེ་དང་བཅས་པའི་བརྗོད་བྱའི་གཙོ་བོ། ད་གང་ལྟར་ཁྱོད་ཀྱིས་ནི་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་དུ། ཞི་འགྱུར་མིན་མཛད་ཆོས་ལ་མེད། གསུངས་པ་ནང་བཞིན། སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་80་གསུངས་པ་ཡོངས་སུ་རྫོགས་པ་དེ། ཞི་བ་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་ལ་འགོད་པའི་ཆེད་དུ་ཤ་སྟག་མ་གཏོགས་མེད་པ་རེད། ད་དེ་ཡིན་དུས་སྐབས་ལ་དེའི་ས་དང་ལམ་གྱི་རྣམ་གཞག་ཡོངས་སུ་རྫོགས་པ་ཞིག་ཤེས་པར་བྱེད་པ་ལ་ཡང་ཕ་རོལ་ཕྱིན་པའི་གཞུང་བྱུང་ན་ད་བྱམས་པའི་ཆོས་ལྔ་ཀ་དང་། ད་བྱམས་པའི་ཆོས་ལྔ་ཀ་མ་བྱུང་བ་ཡིན་ན་ཡང་། མངོན་རྟོགས་རྒྱན་དང་མདོ་སྡེ་རྒྱན་གཉིས་པོ་དེ་མེད་དུ་མི་རུང་བ་ཅིག་རེད་ཤག་ད་ང་ཚོས་གཞུང་ཆེན་13་ལ་སོགས་པ་ཟེར་མཁན་དེ་ཚོ་ཡིན་ན། དེ་ནང་དུ་མདོ་རྒྱན་ལ་སོགས་ཡོད་རེད་མ་གཏོགས། ནམ་རྒྱུན་ང་ཚོ་གདན་སའི་སློབ་གཉེར་གྱི་སྐབས་ལ་མདོ་སྡེ་རྒྱན་དང་རྒྱུད་བླ་མ་ལ་སོགས་པ་ཧ་ལམ་ད་འབྲེལ་བ་མེད་མཁན་བཟོ་ཅིག་མངོན་རྟོགས་རྒྱན་རྐྱང་རྐྱང་གིས་འགྲིག་པ་རབ་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། དེ་ཙང་དེ་ཚོ་ཡང་བྱམས་པའི་ཆོས་སྡེ་ལྔ་གསུང་དགོས་ཡ་དེ། དགོས་པ་མེད་པ་ཞིག་ནི་གསུངས་པ་གཞན་གྱིས་མ་རེད་པ། སྦས་དོན་མངོན་རྟོགས་ཀྱི་རིམ་པའི་གནས་ལ་ཡ། ཚང་ལ་མ་ནོར་བའི་ངེས་པ་བརྟན་པོ་ཞིག་རྙེད་དགོས་ཀྱི་ཡོད་ན། ཨ་ནི་གཞུང་བཅས་ཚང་མ་ཤེས་དགོས་ཡ་ཅིག་ཡིན་ས་རེད། ད་དེའི་རྗེས་ལ་ཡ། ཟབ་མོའི་དབུ་མའི་ལྟ་བ་དེ་ད་དངོས་སུ་ཐར་པར་བགྲོད་པའི་ལམ་མཚན་ཉིད་པ་ཆགས་ཀྱི་ཡོད་ཙང་། དེ་ཆ་ཚང་བ་ཟེར་དགོས་ཡ་དེ་བཤད་མ་དགོས་པ་བྱས། ད་དེ་ལྟ་བུའི་གཞི་ལམ་གྱི་རྣམ་གཞག་ཡོངས་རྫོགས་པ་ཤེས་པ་ལ་ཡ། གཞི་དངོས་པོའི་གནས་ལུགས། གཞི་དངོས་པོའི་གནས་ལུགས་ཀྱི་ནང་ནས་ཡང་། འཇིག་རྟེན་གྱི་གནས་ལ་སོགས་པ། ཕུང་པོ་དང་ཁམས་དང་སྐྱེ་མཆེད་བཅས་རྣམ་པར་དབྱེ་བ་ཕྱེ་སྟེ། ཞིབ་ཚགས་པོ་ཤེས་དགོས་ཡོད་པ་ཡིན་ཙང་མངོན་པ་གོང་འོག་ད་ང་ཚོ་མངོན་པ་མཛོད་ལ་ད་གཞུང་གདན་ས་ཚང་མའི་ནང་སློབ་གཉེར་གནང་གི་ཡོད་རེད། ཡིན་ནའི་མངོན་པ་གོང་མ་ད་རྒྱུན་དུ་སློབ་གཉེར་གནང་ཡག་སྲོལ་ར་ཧ་ལམ་ཉམས་བསྡད་པ་ཞིག་རེད། ཡིན་ནའི་སྔོན་གྱི་མཁས་པ་དེ་ཚོས་ཕྱག་དཔེ་ནང་ལ་གཟིགས་པ་ཡིན་ན་མངོན་པ་གོང་འོག་གཉིས་ཆ་ལ་ཞེ་པོ་ཅིག་འགྲེལ་པ་གནང་ཡོད་རེད། ལུང་དེ་ཚོ་དྲངས་ཡོད་རེད། ཙང་མངོན་པ་གོང་འོག་གཟིགས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་འདུལ་བ་ནས་དགེ་སློང་ཅིག་ཡིན་ཕྱིན་ཆད་ལ་ཡ། སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས། ཐོབ་ནས་མི་གནས་པར་སྲུང་བའི་ཚུལ། ཉམས་ན་ཕྱིར་བཅོས་པའི་ཐབས། དེ་བྱས་ཏེ་མ་ཤེས་པ་ཡིན་ན། མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར་ཡ་དེ། ལྟུང་བ་འབྱུང་བའི་སྒོ་ཆེ་ཤོས་བྱ་བའི་སྐབས་ལ་གཟིགས་དགོས་པ་དེ་བཤད་མ་དགོས་བྱས། འདུག་སེ་བྱས་པ་ཡིན་ན་སྡེ་སྣོད་གསུམ་གྱི་དོན་ཡོངས་སུ་རྫོགས་པ། འཁོར་ལོ་རིམ་པ་གསུམ་གྱི་དོན་ཡོངས་སུ་རྫོགས་པ། འཁོར་ལོ་དང་པོའི་དོན་གཙོ་བོར་བྱས་པ་དེ། འདུལ་བ་དང་། དེ་དང་ཆབས་ཅིག་ཏུ། བདེན་བཞི་མི་རྟག་སོགས་16་གི་རྣམ་གཞག་ཞིབ་ཅིང་ཕྲ་བ་སྟོན་པའི་ཚད་མ་རྣམ་འགྲེལ། ཚད་མ་རྣམ་འགྲེལ་དེ་སྤྱིར་བཏང་ཚད་མ་རིག་པའི་གཞུང་ལུགས་རེད་དེ། དེའི་ནང་ནས་བདེན་བཞི་མི་རྟག་སོགས་16་ལ་སོགས་པ་དང་། སྟོན་པ་ཚད་མའི་སྐྱེས་བུར་སྒྲུབ་པའི་ཚུལ་དང་། སྐྱེ་བ་སྔ་ཕྱི་སྒྲུབ་པའི་ཚུལ་ལ་སོགས་པ། ནང་པའི་གཞི་རིམ་གྱི་ལྟ་གྲུབ་མང་པོ་ཅིག་དང་འབྲེལ་བ་ཡོད་པའི་གནས་ཚུལ་ནང་ལ་བསྟན་གྱི་ཡོད་པ་ཡིན་ཙང་། འོ་དེ་ཚོ་ཆ་ཚང་མཁྱེན་དགོས་ཡ་དེ་མེད་དུ་མི་རུང་བ་ཅིག་འདུག་སེ་རེད། ངང་པས་ཆུ་ལས་འོ་མ་ལེན་པ་ལྟར་རང་གི་འདོད་པ་དང་པོ་བླང་བར་བྱ། ད་དེ་འདྲའི་ཟེར་ཞེས་པའི་སྐབས་ལ་ཡང་། དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ་ཡང་། རང་དོན་ཕ་རོལ་ཕྱིན་པ་དྲུག་གཞན་དོན་བསྡུ་བའི་དངོས་པོ་བཞི། དེ་མཉམ་དུ་ལ་ཕེབས་དགོས་འདུག་ཨ། བྱས་ཙང་གཞན་རྗེས་སུ་བཟུང་བའི་ཆེད་དུ་བསྡུ་བའི་དངོས་པོ་བཞི་ལ་བསླབ་དགོས་པ་ནང་བཞིན། དེང་རབས་ཀྱི་འཇིག་རྟེན་དང་བསྟུན་ནས། ང་ཚོས་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་པའི་གནས་གཞུང་ཆེན་མོའི་ལྟ་གྲུབ་བསམ་གྱིས་མི་ཁྱབ་པ་ཡོད་པ་བཅས་ཏེ། ཡུལ་ལུང་གཞན་དང་གང་ཟག་གཞན་སྐད་ཡིག་སྣ་ཚོགས་ཀྱི་བརྒྱུད་ནས་གོ་བརྡ་སྤྲད་ཐུབ་ཡག་གི་ཆེད་དུ། སྐད་ཡིག་དང་། ད་ནང་བཞིན་ད་རེས་སང་ཉིན་དུས་རབས་ཁོ་རང་ཚན་རིག་གི་དུས་རབས་ཟེར་ནས་ཆགས་ཡོད་དུས་སྐབས་ལ། དེང་རབས་ཀྱི་དངོས་ཁམས་རིག་པའམ་ཚན་རིག་གི་རིགས་བྱས་ཏེ་རགས་པ་ཙམ་གྱི་གོ་བ་ཞིག་མེད་པ་ཡིན་ན། ང་ཚོས་ཁོང་ཚོ་མཉམ་དུ་ལ་འབྲེལ་བ་དང་བགྲོ་གླེང་བྱེད་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་རིགས་ལམ་ཁྱོན་ནས་མ་ཆགས་མཁན་གྱི་གྲོང་གསེབ་པ་ཅིག་ལ་ཡ། རྟགས་གསལ་བཏང་དགོས་བྱུང་ན་བཏང་ས་རག་གི་མ་རེད་པ། དེའི་བཟོ་འདྲ་བྱས་ནས། དེང་དུས་ཀྱི་ཤེས་ཡོན་ཅན་གྱི་སྤྱི་ཚོགས་དང་ང་ཚོས་འབྲེལ་བ་བྱེད་ཡ་ཅིག་དང་། འབྲེལ་བ་བྱས་པའི་ཐོག་ནས་ནང་པའི་ཐུན་མོང་མ་ཡིན་པའི་རིག་པའི་གཞུང་ལུགས་དེ་ཚོ་ཁོང་ཚོ་ལ་གོ་བརྡ་སྤྲད་དགོས་ཡ་ཡོད་པ་ཡིན་ན། ཁོང་ཚོའི་རིག་པའི་གཞུང་ལུགས་དེ་ཚོའི་ཆ་ཚང་ཐག་ཆོད་པ་ཅིག་མ་ཤེས་པ་ཡིན་ནའི། སྒྲོམ་གཞི་རགས་པ་ཙམ་གྱིས་གོ་བ་མ་ཆགས་པ་ཡིན་ན། ཆོས་ཅན་མཐུན་སྣང་མེད་པའི་བཟོ་འདྲ་བྱས་ནས། བགྲོ་གླེང་བྱེད་ཡ་དང་། འབྲེལ་གཏུག་བྱེད་ཡ་གི་གཞི་རྩ་དེ་མེད་པ་ཆགས་འགྲོ་བ་རེད། ད་དེ་ཚོའི་རིགས་དེ་དེང་རབས་ཀྱི་སྐད་ཡིག་ཟེར་ན་ཡང་མི་འདུག་དེང་རབས་ཀྱི་ཤེས་བྱའི་གནས་ཟེར་ན་ཡང་མི་འདུག་དེ་བྱས་ཏེ། ཞེ་པོ་ཅིག་གི་དུས་ཚོད་བཏང་ནས་དཀའ་ལས་བརྒྱབ་ནས་བསླབ་དགོས་ཡ་ཅིག་ཡོད་མ་རེད་བསམ་གྱི་ཡོད། ངས་ནམ་རྒྱུན་ངོ་ཤེས་པ་ཁ་ཤས་ལབ་གི་ཡོད། སློབ་སྦྱོང་དེ་གཞུང་ཆེན་མོར་བྱེད་དགོས་རེད། ཨམ་ཅོག་དང་མིག་དེ་ཕྱི་ནས་བཞག་དགོས་རེད། དེང་རབས་ཀྱི་ཤེས་ཡོན་ཆེད་དེ་ཁོ་རང་ཚོ་སླེབས་ཡོང་གི་རེད། བྱས་ཙང་དེ་སྦྱང་ཡག་གི་དོན་དག་ལ་མི་ཚེ་དུས་ཚོད་བཏང་ནས་དཀའ་ལས་རྒྱག་དགོས་གལ་ཡོད་མ་རེད། མིག་དང་ཨམ་ཅོག་ཕྱི་ནས་བཞག་པ་ཡིན་ན། གང་ཡིན་ཟེར་ན། དེང་རབས་ཀྱི་ཤེས་བྱའི་གནས་དེ་ཚོ་སྲབ་པོ་སྲབ་པོ་རེད། ཟབ་པ་དང་རྒྱ་ཆེ་བ་ཟེར་ཡག་གི་གནས་སྟངས་གང་ཡང་ཡོད་མ་རེད། གང་ཅི། ཐ་སྙད་གཅིག་གིས་གང་མཚོན་ཐུབ་པ་ད་ག་རང་རེད་མ་གཏོགས། དེ་ལ་ཡ་ཞེ་པོ་ཅིག་མར་གཏིང་ཟབ་པོ་བྱས་ནས་མར་འཛུལ་འགྲོ་ཡ་ད་བྱེད་དགོས་དོན་གལ་མེད་རེད། ད་སྐད་ཡིག་ཟེར་ཡ་དེ་ནི་འགྲོ་བ་མིའི་དབྱངས་ཀྱི་ཡན་ལག་གི་དེ་ར་ཞེས་པ། ག་རེ་ཟེར་རེད། སྒྱུར་སྟངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་མི་འདྲ་བ་ཞེ་པོ་ཅིག་ཡོད་མ་རེད་པ། ཉན་བསྡད་པ་ཡིན་ན་མི་ཚོས་བཤད་པ་དེ་ཉན་བསྡད་པ་ཡིན་ན་ཁོ་རང་བཞིན་གྱིས་ཆགས་འགྲོ་ཡ་ཅིག་རེད་པ། དབྱངས་ཀྱི་ཡན་ལག་རྒྱ་མཚོའི་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། གསུངས་པ་ནང་བཞིན་ཨ་མཆོག་དེ་ཕྱི་ནས་བཞག་ཨ་ནི་དྲན་པ་ཕྲན་བུ་ཅིག་གཏད་ནས་ག་རེ་ལབ་སོང་བལྟས་ནས་ཐེངས་གཅིག་གོ་ཐེངས་གཉིས་གོ་ཐེངས་གསུམ་གོ་ཡིན་ན་ཨ་མགོ་ཁར་འཇགས་འགྲོ་གི་རེད་པ། གྲྭ་ས་ཚོགས་ལ་འགྲོ་བསྡད་དུས་སྐབས་ལ་ཡ། ཆོས་བརྒྱུད་དེ་ཚོ་གང་ག་བློ་ལ་ཟིན་ཡ་ཁག་པོ་རེད་པ། ཡིན་ནའི་ཉི་མ་རྟག་པར་ཚོགས་ལ་འགྲོ་བསྡད་པ་ཡིན་ན། མཉམ་དུ་འདོན་བསྡད་དུས་སྐབས་ལ་གང་ག་ང་ལ་བྱང་འགྲོ་གི་འདུག་ཨ། ད་ཡང་མ་འདོན་པ་ཡིན་ན་བརྗེད་འགྲོ་གི་རེད་པ། དེ་སུ་རབ་རེད། བྱས་ཙང་མིག་དང་ཨ་མཆོག་ཕྱེ་ནས་བཞག་པ་ཡིན་ན། དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡ་དང་། ཡུལ་ལུང་གཞན་གྱི་སྐད་ཡིག་སློབ་སྦྱོང་བྱེད་ཡ་ལ་ཡ། བརྩོན་པ་བསྐྱེད་དགོས་ཡ་དང་དུས་ཚོད་བཏང་དགོས་ཡ། ད་མཐར་ཕྱིན་པ་བྱས་པ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། མགོ་ཐོན་སོང་ཐོན་སོང་འགྲིག་སོང་འགྲིག་སོང་གང་ལྟར། ང་ཚོས་རིག་པའི་གཞུང་ལུགས་དེ་གཞན་ལ་སྟོན་པར་བྱེད་པའི་བརྒྱུད་ལམ་ཅིག་བཙལ་ཡ་ཙམ་ཅིག་ཡིན་པ་ཡིན་ན། བྲིས་མ་ཤེས་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་བ། བཤད་ཤེས་པ་ཞིག་དང་ཀློག་ཤེས་པ་བྱུང་བ་ཡིན་ན་དེ་ཙམ་འགྲིག་པ་རེད་བ། འོ་དེ་འདྲ་སོང་ཡིན་ཙང་གང་ལྟར་ང་ཚོས་ཤེས་བྱའི་གནས་བསླབ་པའི་རིམ་པ་བྱས་ཏེ་ཞིབ་ཚགས་པོ་བྱས་ནས་དགོངས་པ་བཞེས་བྱས་བང་སྒྲིག་དགོས་ཡ་དེ། ཐུགས་གལ་ཆེན་པོ་ཡིན་པ་དེ་གསུངས་པ་རང་གི་འདོད་པ་དང་པོ་བླང་བར་བྱ། ད་འདི་ནང་ལ་ཕྱོགས་གཅིག་ནས་ཚེ་ཡུན་ཐུང་བ་དང་ཚེའི་ཚད་མི་ཤེས་པ་དེ་ཆོས་ཕྱོགས་ནས་བཤད་པ་ཡིན་ན་མི་རྟག་པའི་གནས་སྟངས་རབ་ཅིག་རེད། མི་རྟག་པ་དང་དལ་འབྱོར་དོན་ཆེན་གཉིས་ཀའི་གནད་དོན་དེ་གསུངས་པའི་ཐོག་ནས་ད་ལྟ་དོན་དག་དེ་གསུང་དགོས་པ་རེད། ད་དེ་ལྟ་བུའི་ཤེས་བྱའི་གནས་མང་པོ་ཞུས་པའི་ནང་ནས་ཤེས་བྱའི་གནས་གཙོ་ཆེ་ཤོས་གཅིག་གི་ཡུམ་གྱི་མདོའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཡིན་པ་དེ་བཤད་མ་དགོས་པ་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཡུམ་གྱི་མདོའི་བརྗོད་བྱའི་གཙོ་བོའམ་བརྗོད་བྱའི་སྙིང་དོན་ཡིན་པ་དང་། དེ་ཡང་མངོན་རྟོགས་ཀྱི་རིམ་པ་དེ་སྦས་དོན་ལ་བཞག་ནས། ཡང་ན་སྟོང་གཞི་ཆོས་ཅན་ལ་བཞག་ནས་སངས་རྒྱས་ཀྱིས་ཆོས་བསྟན་པའི་སྐབས་ལ། སྟོང་པ་ཉིད་ཀྱི་རིམ་པ་དེ་ཡུམ་གྱི་མདོས་དངོས་བསྟན་བྱས་ནས་གསུང་དགོས་ཡག་གི་རྒྱུ་མཚན་དེ། དོན་དེ་མ་ཤེས་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གང་ཡང་འགྲུབ་ཏུ་མེད་པ་དེ་ཐག་ཆོད་པ་ཡིན་ཙང་། དེ་ཡང་ནས་ཡང་དུ་ནན་ཏན་དང་བསྐྱར་ལྡབ་དང་ཚིག་དང་དོན་དང་ཚིག་དོན་གཉིས་ཀའི་ཆ་ནས་རྒྱས་པར་གསུང་དགོས་ཡ་དེ། ལམ་གྱི་རིམ་པ་ནང་ལོགས་ལ་ཡ། ལམ་གྱི་རིམ་པ་གཞན་པ་ཚང་མ་ལོ། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་ག་ཚོད་ཀྱི་བྱང་ཆུབ་པ་ཅིག་ཡོད་པ་ཡིན་ན་ཡང་། སྲིད་པའི་རྩ་བ་གཅོད་པ་ལ་ཡ། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་འགྲོ་ས་རྩ་མེད་པ་རེད་པ། གང་ལྟར། སྡུག་བསྔལ་ཐམས་ཅད་ཀྱི་རྩ་བ། མ་རིག་པའི་ཞེན་ཡུལ་སུན་ཕྱུང་དགོས་ཡོད་ན་ཨ་ནི་ངེས་པར་དུ་སྟོང་པ་ཉིད་ཀྱི་དོན་ལ་བསླབ་དགོས་ཡ་ཅིག་ད། དེ་ཡང་ཤིང་རྟ་ཆེན་པོ་ཚོའི་གཞུང་ལ་བརྟེན་ནས་བསླབ་ན་མ་གཏོགས། སངས་རྒྱས་ཀྱི་ཡུམ་གྱི་མདོ་ལ་ཡང་ཐད་ཀར། ཐད་ཀར་ང་ཚོས་ཞུགས་ནས་ཨ་ནི་དེའི་དོན་རྟོགས་ཐུབ་ཡ་མེད་པ་འོ་དེ་འདྲས་ཟིན་པ་རེད། དེ་འདྲ་ཡིན་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་རིགས་ཚོགས་དྲུག་གི་རྩ་བ་ལྟ་བུ། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཐམས་ཅད་ཀྱི་ད་ གཙོ་བོར་གྱུར་པ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་འགྲེལ་པ་དེའི་ཐོག་ནས་ད་ལྟ་ང་ཚོ་འཆད་ཉན་ཅིག་ཞུ་གི་ཡོད་རེད། དེ་འདྲ་ཡིན་ཙང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཉིད་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ། དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་ནས་གསན་དགོས་པ་བྱེད་པ་འདུག་ཟིན་པ་རེད། ད་གང་གསན་པར་བྱ་བའི་དམ་པའི་ཆོས་དེ། ད་ཁ་སང་ནས་རིམ་པར་ཞུས་ཟིན་པ་ནང་བཞིན་རེད། རྩ་གཞུང་རིགས་ཚོགས་དྲུག་གི་ནང་ཚན་གྱི་ཀླུ་སྒྲུབ་ཀྱིས་མཛད་པའི་རྩ་བ་ཤེས་རབ་དེ་བུདྡྷ་པཱ་ལི་ཏའི་བརྒྱུད་ནས་ལྟ་གི་ཡོད་རེད། བགྲོ་གླེང་བྱེད་ཀྱི་ཡོད་རེད། ད་དེ་ལ་ཡང་གཞུང་གི་ཁོག་ལེགས་པར་ཕོག་པའི་ཆེད་དུ་ས་བཅད་ཅིག་དགོས་པ་རེད། ད་ས་བཅད་དེ་མང་ཆེ་བ་ཅིག་གིས་རྗེ་བདག་ཉིད་ཆེན་པོས་མཛད་པའི་རྩ་ཤེ་ཊིཀ་ཆེན། ད་རྩ་ཤེ་ཊིཀ་ཆེན་གྱི་ས་བཅད་བུདྡྷ་པཱ་ལི་ཏ་དང་ཐད་ཀར་འབྲེལ་བ་མ་ཆགས་པ་བྱས་ཏེ་ཟུར་དུ་བཞག་བུདྡྷ་པཱ་ལི་ཏ་དང་འབྲེལ་བ་ཆགས་པ་བྱས་ཏེ་ཚུར་བླངས་ནས་དེའི་ཐོག་ནས་ཞུས་ཡོད། འོ་དེ་ལྟ་བུའི་ཨ་ནི་གཞུང་འདིའི་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། རྩ་བའི་ས་བཅད་གསུམ། མཚན་གྱི་དོན། གཞུག་གི་དོན། གཞུང་གི་དོན། མཇུག་གི་དོན་བྱས། ད་དེའི་དང་པོ་དེ་འགྲོ་ཟིན་པ་བྱས། གཉིས་པ་གཞུང་གི་དོན་ལ་ཡ། སྟོན་པ་ལ་རྟེན་འབྱུང་མཐའ་བྲལ་དུ་གསུངས་པའི་སྒོ་ནས་བསྟོད་པ། རྟེན་འབྱུང་མཐའ་བརྒྱད་དང་བྲལ་བར་འགྲེལ་ལས་ཚུལ། དེ་ལྟར་སྟོན་པའི་བཀའ་དྲིན་དྲན་ནས་ཕྱག་བྱ་བ་ཟེར་ནས་གཞུང་གི་དོན་དེ་ལ་ཡ་རྩ་བའི་ས་བཅད་གསུམ་རེད། ད་རྩ་བའི་ས་བཅད་གསུམ་གྱི་དང་པོ། སྟོན་པ་ལ་རྟེན་འབྱུང་མཐའ་བྲལ་དུ་གསུངས་པའི་སྒོ་ནས་བསྟོད་པ་ཟེར་ཡ་དེ་འགྲོ་ཚར་བྱས། ད་ས་བཅད་གཉིས་པ། རྟེན་འབྱུང་མཐའ་བརྒྱད་དང་བྲལ་བར་འགྲེལ་ཚུལ་དེ་ལ། རྩ་བའི་ས་བཅད་གསུམ་བྱས། རྟེན་འབྱུང་རང་བཞིན་གྱིས་སྟོང་པ་བསྟན་པ། དེ་རྟོགས་མ་རྟོགས་ལས་འཁོར་བར་འཇུག་ལྡོག་བྱེད་ཚུལ། རྟེན་འབྱུང་རང་བཞིན་གྱིས་སྟོང་པ་ཡིན་པར་བསྟན་པ་དེ་ས་བཅད་དང་པོ་བྱས། ས་བཅད་གཉིས་པ་དེ། རྟེན་འབྱུང་རང་བཞིན་སྟོང་པ་རྟོགས་ན། འཁོར་བ་ལས་ལྡོག་པ་དང་། རྟེན་འབྱུང་རང་བཞིན་གྱིས་སྟོང་པ་མ་རྟོགས་ན་འཁོར་བ་ལ་འཇུག་པར་བྱེད་པའི་ཚུལ་དེ་བྱས། ས་བཅད་གསུམ་པ། རྟེན་འབྱུང་རྟོགས་ན་ལྟ་བ་ངན་པ་ལས་ལྡོག་པའི་ཚུལ་ཟེར་ནས་རྩ་བའི་ས་བཅད་གསུམ་བྱས། ད་དེའི་ནང་གི་དང་པོ། རྟེན་འབྱུང་རང་བཞིན་གྱིས་སྟོང་པ་བསྟན་པ་དེ་ལ་ཡང་། བདག་མེད་གཉིས་མདོར་བསྟན་པ་དང་རྒྱས་པར་བཤད་པའི་ས་བཅད་གཉིས་བྱས། བདག་མེད་གཉིས་མདོར་བསྟན་པ་དེ་ལ་ཡང་། རྒྱུ་འབྲས་ཀྱི་བྱ་བྱེད་ལ་བརྟགས་ནས་ཆོས་ལ་རང་བཞིན་དགག་པ་དང་། འགྲོ་འོང་གི་བྱ་བྱེད་ལ་བརྟགས་ནས་གང་ཟག་ལ་རང་བཞིན་དགག་པ་ཟེར་བའི་ས་བཅད་གཉིས་ཡོད་པའི་ནང་ནས། ཨོ་རེད། དེ་ནི་ས་བཅད་ཆད་པ་འདྲ། རྟེན་འབྱུང་རང་བཞིན་མེད་པར་སྟོང་པར་བསྟན་པ་དེ་ལ་ཡང་། བདག་མེད་གཉིས་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས། བདག་མེད་གཉིས་མདོར་བསྟན་པ་དེ་ལ་ཡང་རྒྱུ་འབྲས་བྱ་བྱེད་ལ་བརྟགས་ནས་ཆོས་ལ་རང་བཞིན་དགག་པ། འགྲོ་འོང་བྱ་བྱེད་ལ་བརྟགས་ནས་གང་ཟག་ལ་རང་བཞིན་དགག་པ་ཟེར་ཏེ་མདོར་བསྟན་པ་གཉིས་བྱས། ད་དེ་གཉིས་ཆ་ལོག་ཕྱིན་ཟིན་པ་བྱས། ད་བདག་མེད་གཉིས་རྒྱས་པར་བཤད་པ་ལ་ཡང་རྩ་བའི་ས་བཅད་ལྔ་བྱས། ཆོས་དང་གང་ཟག་སོ་སོར་ཞེས་བཤད་པ། དང་པོ་དེ། གཉིས་པ། དངོས་པོ་ཙམ་གྱི་རང་བཞིན་སྟོང་པར་བསྟན་པ། གསུམ་པ། བདག་མེད་པའི་དེ་ཁོ་ན་ལ་འཇུག་པའི་ཚུལ། བཞི་པ། དུས་ཀྱི་རང་བཞིན་སྟོང་པར་བསྟན་པ། ལྔ་པ། སྲིད་པའི་རྒྱུན་གྱི་རང་བཞིན་སྟོང་པར་བསྟན་པ་ཟེར་ས་བཅད་ལྔ་བྱས། བདག་མེད་རྒྱས་པར་བཤད་པ་དེ་ལ་ཡང་ས་བཅད་ལྔ་བྱས། ད་དེའི་དང་པོ། ཆོས་དང་གང་ཟག་སོ་སོར་ཕྱེ་སྟེ་བཤད་པ་ཟེར་ཡ་དེ་ལ་ཡ། ཆོས་ཀྱི་བདག་མེད་བཤད་པ་དང་གང་ཟག་གི་བདག་མེད་བཤད་པ་གཉིས་བྱས། ད་དང་པོ་ཆོས་ཀྱི་བདག་མེད་བཤད་པ་དེ་ལ་ཡང་། ཆོས་གསུམ་བདག་མེད་པར་བཤད་པ་དང་། དེ་ལ་བདག་ཡོད་པའི་སྒྲུབ་བྱེད་དགག་པ་ཟེར་གཉིས་བྱས། ད་ཆོས་གསུམ་བདག་མེད་པར་བཤད་པ་ཟེར་དེ་ཡན་ཆད་དེ། ཕྱིན་ཟིན་པ་ཡིན། ད་དེ་ལ་བདག་ཡོད་པའི་སྒྲུབ་བྱེད་དགག་པ་ཟེར་ཡ་དེ་རེད། ད་དེ་ལ་བདག་ཡོད་པའི་སྒྲུབ་བྱེད་དགག་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས། བརྟེན་པ་ཀུན་ནས་ཉོན་མོངས་པ་ཡོད་པ་དགག་པ་དེ་གཅིག་བྱས། དེ་ནས་མཚན་ཉིད་སྐྱེ་འཇིག་གནས་པ་ཡོད་པ་དགག་པ་ཟེར་གཉིས་བྱས། རྒྱུ་ལས་དང་བྱེད་པ་པོ་ཡོད་པ་དགག་པ་ཟེར་གསུམ་བྱས། ད་དེ་དང་པོ་དེ། བརྟེན་པ་ཀུན་ནས་ཉོན་མོངས་པ་ཡོད་པ་དགག་པ་ཟེར་ཏེ། བདག་ཡོད་པའི་སྒྲུབ་བྱེད་དགག་པ་ལ་ཡ། བདག་ལ་བརྟེན་པའི་ཀུན་ནས་ཉོན་མོངས་པ་ཡོད་པ། དེ་ཁ་སང་འདོད་ཆགས་དང་ཆགས་པ་བརྟག་པ་ཟེར་ཡག་གི་རབ་བྱེད་དྲུག་པའི་བརྗོད་བྱ་དེ་རེད། དེ་གསུངས་ཟིན་པ་བྱས། ད་གཉིས་པ། མཚན་ཉིད་སྐྱེ་འཇིག་གནས་པ་ཡོད་པ་དགག་པ་ཟེར་ཡག་དེ། ད་རབ་བྱེད་བདུན་པ། སྐྱེ་གནས་འཇིག་པ་བརྟག་པ་ཟེར་ཡག་དེ་རེད། དེ་ད་རིང་འགོ་ཚུགས་ཡག་བྱེད། ད་གསུམ་པ་དེ། རྒྱུ་ལས་དང་བྱེད་པ་པོ་ཡོད་པ་དགག་པ་འདུག་སེ་རེད། ད་དང་པོ་གསུངས་ཟིན་པ་བྱས། གཉིས་པ་མཚན་ཉིད་སྐྱེ་འཇིག་གནས་པ་ཡོད་པ་དགག་པ་དེ་ལ་ཡང་ས་བཅད་གསུམ་བྱས། འདུས་བྱས་ཀྱི་མཚན་ཉིད་རང་བཞིན་གྱིས་གྲུབ་པ་དགག་པ། འདུས་མ་བྱས་རང་བཞིན་གྱིས་གྲུབ་པ་དགག་པ། འདུས་བྱས་ཀྱི་མཚན་ཉིད་རང་བཞིན་གྱིས་གྲུབ་པ་དགག་པ། དེས་འདུས་མ་བྱས་རང་བཞིན་གྱིས་གྲུབ་པ་ཁེགས་པར་བསྟན་པ། དེ་ལྟར་བཀག་པ་ལ་ལུང་དང་འགལ་བ་སྤངས་པ། བྱས་ནས་ས་བཅད་གསུམ། མཚན་ཉིད་སྐྱེ་གནས་འཇིག་པ་དགག་པ་དེ་ལ་ཡང་། རྩ་བའི་ས་བཅད་གསུམ་བྱས་ནས་འདུས་བྱས་ཀྱི་མཚན་ཉིད་རང་བཞིན་གྱིས་གྲུབ་པ་དགག་པ། དེ་བཀག་པ་ལ་བརྟེན་ནས་འདུས་མ་བྱས་རང་བཞིན་གྱིས་གྲུབ་པ་རང་བཞིན་གྱིས་ཁེགས་པ། དེ་ལྟར་བཀག་པ་དེ་སངས་རྒྱས་ཀྱི་ལུང་དང་མི་འགལ་བ། ལུང་དང་འགལ་བ་སྤངས་པ་གསུམ་བྱས། ད་དེའི་དང་པོ་འདུས་བྱས་ཀྱི་མཚན་ཉིད་རང་བཞིན་གྱིས་གྲུབ་པ་དགག་པ་དེ་ལ་ཡང་གཉིས་བྱས། སྤྱི་ཡི་མཚན་ཉིད་དགག་པ་དང་ཁྱད་པར་གྱི་མཚན་ཉིད་དགག་པ། ད་ལྟ་ན་འདི་སྤྱི་ཡི་མཚན་ཉིད་དགག་པ་ཟེར་ཡ་དེ། འདུས་བྱས་སྤྱི་ཡི་མཚན་ཉིད་ཟེར་ཡ་རེད་ཅི་རེད། དེ་སྤྱི་མཚན་ཉིད་དོན་དག་གང་མ་རེད། ད་དང་པོ་འདུས་བྱས་སྤྱིའི་མཚན་ཉིད་དགག་པ་དེ་ལ་ཡང་། མཚན་ཉིད་གསུམ་ཐུན་མོང་དུ་དགག་པ་དང་། མཚན་ཉིད་གསུམ་སོ་སོར་དགག་པ། ད་མཚན་ཉིད་གསུམ་ཟེར་ཡ་དེ། སྐྱེ་འཇིག་གནས་གསུམ་དེ་འདུས་བྱས་ཀྱི་མཚན་ཉིད་བཤད་པ་དེ་རེད། སོ་སོར་དགག་པ་དེ་བཤད། ད་དེའི་ནང་དང་པོ་མཚན་ཉིད་གསུམ་ཐུན་མོང་དུ་བཀག་པ་དེ་ལ་ཡང་། འདུས་བྱས་ཡིན་མིན་བརྟགས་ནས་དགག་པ་དང་། རེ་རེ་བ་དང་ཚོགས་པ་གང་ཡིན་བརྟགས་ནས་དགག་པ། མཚན་ཉིད་གཞན་ཡོད་མེད་བརྟགས་ནས་དགག་པ་བྱས་ནས་དགག་ཚུལ་མི་འདྲ་བ་གསུམ། འོ་འདུག་བསྟན་བྱས་འདུག་ཟིན་པ་རེད། ད་ཕྱག་དེབ་ཀྱི་བུདྡྷ་པཱ་ལི་ཏའི་ཕྱག་དེབ་ཀྱི་ཤོག་གྲངས་109། ཤོག་གྲངས་109འི་ཡིག་ཕྲེང་ཐ་མ་གཉིས་པོ་དེ། འདོད་ཆགས་དང་ཆགས་པ་བརྟག་པ་ཞེས་བྱ་བ་དེ་རབ་བྱེད་པ་དྲུག་པའོ་ཞེས་ནས་རབ་བྱེད་དྲུག་པ་དེ་རྫོགས། ད་རབ་བྱེད་བདུན་པ་འགོ་བཙུགས་པའི་སྐབས་ལ་ཡ། ད་ཕྱོགས་སྔའི་འདོད་པ་བཀོད་པ་དེ་རེད། འདིར་སྨྲས་པ། ཁྱོད་ཀྱིས་འདོད་ཆགས་དང་ཆགས་པ་བརྟག་པ་དེ་བྱས་པས། ཁོ་བོའི་ཡིད་སྟོང་པ་ཉིད་ཉེ་བར་སྤྲོ་བར་བྱེད་ཀྱི། དེའི་ཕྱིར་དེ་ནི་འདུས་བྱས་ཀྱི་མཚན་ཉིད་བརྟག་པར་བྱ་བའི་རིགས་སོ། ད་འདོད་ཆགས་དང་ཆགས་པ་བརྟག་པ་དེ་གསུངས་པ་ཡིན་ཙང་། ད་དུང་ངས་སྟོང་པ་ཉིད་ཀྱི་དོན་ལ་ཡང་ཤེས་འདོད་སྐྱེས་སོང་། དེ་ཡིན་ཙང་ད་འདུས་བྱས་ཀྱི་མཚན་ཉིད་དེ་བརྟགས་ན་ཡག་པོ་འདུག་ད་དེ་མཚམས་སྦྱར་དེ་རེད། རྒྱ་གཞུང་ལ་ས་བཅད་མེད་པ་ཡིན་ཙང་མཚམས་སྦྱར་དེ་གལ་ཆེན་པོ་ཆགས་ཡོད་རེད། བཤད་ཐབས་ཡན་ལག་ལྔ་ཡི་ནང་ནས་མཚམས་སྦྱར་ཟེར་ཡ་དེ་མེད་དུ་མི་རུང་བ་ཅིག་རེད། དེ་མེད་པ་ཡིན་ན་གཞུང་གོང་འོག་བྱས་ཏེ་འཐོར་འགྲོ་གི་རེད། ང་རང་ཚོ་བོད་པའི་ལག་ལེན་བྱེད་ཡག་གི་ས་བཅད་ཟེར་ཡ་དེ་བཤད་ཐབས་ཡན་ལག་ལྔ་གི་ནང་ནས་ག་རེ་ནང་འདུ་གི་རེད་ཟེར་ན། བཤད་ཐབས་ཡན་ལག་ལྔ་གི་ནང་ནས་མཚམས་སྦྱར་ལ་འདུ་གི་རེད། བཤད་ཐབས་ཡན་ལག་ལྔ་གི་ནང་ནས་བསྡུས་དོན་ལ་འདུ་གི་རེད། བྱས་ཙང་བསྡུས་དོན་དང་མཚམས་སྦྱར་གཉིས་ཆ་ལོ་ང་ཚོ་ས་བཅད་ནང་འདུས་བསྡད་པ་རེད། བཤད་པ་དེར་བྱའོ། ཁས་བླངས་པ་རེད། འདིར་སྨྲས་པ། འདིར་སྨྲས་པ་ཟེར་ཏེ་ཕྱོགས་སྔ་གི་འདོད་པ་བཀོད་པ་རེད། འདི་ལ་སྐྱེ་བ་དང་གནས་པ་དང་འཇིག་པ་སོགས་འདུས་བྱས་སྤྱིའི་མཚན་ཉིད་བསྟན་ཏེ། མེད་པ་ལ་ནི་མཚན་ཉིད་བསྟན་པ་མི་རིགས་པས་མཚན་ཉིད་ཡོད་པའི་ཕྱིར་འདུས་བྱས་ཡོད་དོ། བཤད་པ། ད་དེ་ཕྱོགས་སྔ་ག་རེ་ལབ་དགོས་པ་རེད་ཟེར་ན། སངས་རྒྱས་ཀྱིས་མདོའི་ནང་ལ་ཡང་འདུས་བྱས་ཀྱི་མཚན་ཉིད་གསུངས་ཡོད་རེད། འདུས་བྱས་ཀྱི་མཚན་ཉིད་ག་འདྲས་གསུངས་ཡོད་རེད་ཟེར་ན། དགེ་སློང་དག་འདུས་བྱས་སྐྱེ་བ་ཡང་དངོས། འཇིག་པའང་དངོས། གནས་པ་གཞན་དུ་འགྱུར་བའང་མངོན་ནོ། འོ་འདུག་ཟེར་ནས་འདུས་བྱས་ཀྱི་མཚན་ཉིད་མདོ་ལས་གསུངས་པ་ཡིན་ཙང་། མཚན་ཉིད་དེའི་མཚན་གཞིར་གྱུར་པའམ་མཚོན་བྱར་གྱུར་པའི་འདུས་བྱས་དེ་རང་བཞིན་གྱིས་ཡོད་དགོས་རེད། འདུས་བྱས་ཡོད་དོ་ཟེར་ཡ་དེ། དོན་དམ་ཁྱད་པར་མ་སྦྱར་བ་མ་གཏོགས། འདི་ཐ་སྙད་དུ་ཡོད་པ་ཙམ་ལབ་ཀྱི་ཡོད་མ་རེད། ཡོད་དོ་ཞེས་པ་དེ་རང་བཞིན་གྱིས་ཡོད་པ་རང་གི་སྐད་ཆ་བཤད་དགོས་རེད། ད་དེ་ལ་ཡང་རང་ལུགས་ཕར་ལན་བརྒྱབ་པ་རེད། འདུས་བྱས་མཚན་ཉིད་མི་འཐད་པ། འདུས་བྱས་མཚན་ཉིད་མི་འཐད་པས་དེ་ཡོད་པའི་ཕྱིར་འདུས་བྱས་ཡོད་པ་ག་ལ་འགྱུར། འདུས་བྱས་ཀྱི་མཚན་ཉིད་ཟེར་ཡ་དེ་འཐད་ཀྱི་མ་རེད། ད་དེ་ཡོད་པ་ག་ལ་འགྱུར་ཟེར་ཡ་དེ། རང་ངོས་ནས་འམ་རང་བཞིན་གྱིས་ཡོད་པ་ག་ལ་འགྱུར་གསུང་གི་ཡོད་རེད་མ་གཏོགས་ཐ་སྙད་དུ་ཡོད་པ་ག་ལ་འགྱུར་གསུང་གི་ཡོད་མ་རེད། ད་འདི་ལ་ཡང་ཐོག་མ་འདུས་བྱས་ཀྱི་མཚན་ཉིད་མི་འཐད་པ་བཀག་ཟིན་པ་དེ་དྲན་གསོ་གནང་གི་ཡོད་རེད། འདུས་བྱས་ཀྱི་མཚན་ཉིད་མི་འཐད་པས་དེ་ཡོད་པའི་ཕྱིར་འདུས་བྱས་ཡོད་པ་ག་ལ་འགྱུར། གལ་ཏེ་ཇི་ལྟར་ཞེ་ན། མཚན་ཉིད་མེད་ལ་མཚན་ཉིད་ནི། མི་འགྱུར་མཚན་ཉིད་ཅན་ལ་མེད། ཞེས་བསྟན་པས་བཀག་ཟིན་པའི་ཕྱིར་རོ། ད་དང་པོ་སྡོམ་གཅིག་ག་རེ་བརྒྱབ་ཡོད་རེད་ཟེར་ན། འདི་རིགས་པ་ཟུར་དུ་མ་གསུངས་པ་རེད་མ་གཏོགས། ཐོག་མ་ནས་འདུས་བྱས་ཀྱི་མཚན་ཉིད་ཡོད་པའི་ཕྱིར། འདུས་བྱས་ཡོད་དོ་ཞེས་པའི་ཕྱོགས་སྔའི་འདོད་པ་དེ་ཟུར་དུ་མ་བཀག་པ་ཡིན་ན་ཡང་། དེ་གོང་ལ། ཁམས་བརྟག་པའི་སྐབས་ལ་ཡང་། མཚན་ཉིད་མངའ་བ་རེད། མཚོན་བྱ་མངའ་བ་རེད། དེ་ཡི་བརྟག་དཔྱད་བྱས་ནས། མཚན་ཉིད་མེད་པ་ལ་ཡང་མཚན་ཉིད་མི་འགྱུར་བ། མཚན་ཉིད་དང་བཅས་པ་ལ་ཡང་མཚན་ཉིད་འགྱུར་བའི་དགོས་པ་མེད་པ། དེ་ང་ཚོ་ཁམས་བརྟག་པའི་སྐབས་ལ་ཡང་ཞིག་ཚར་བ་ཞིག་འགྲོ་ཚར་རེད་པ། ཞེས་བསྟན་པས་བཀག་ཟིན་པའི་ཕྱིར་རོ། དེ་ཡིན་ཙང་སྤྱིར་བཏང་འདུས་བྱས་ཀྱི་མཚན་ཉིད་ཟེར་འཐད་ཀྱི་མ་རེད་གསུངས་པ་རེད། ཡང་གཞན་ཡང་། ད་རྩ་ཚིག་མར་དྲངས་ནས་གཞན་ཡང་གསུང་ཡ་དེ། ད་དེ་ཙམ་དུ་མ་ཟད། གོང་དུ་བཀག་ཟིན་པ་ཙམ་དུ་མ་ཟད། ད་ད་ལྟ་ཡང་བསྐྱར་དུ། རིགས་པའི་གནས་གཞན་དག་སྒོ་ནས་ད་དུང་བྱས་པ་ཞིག་ཡིན་གསུངས་པ་རེད། ད་དེ་འདྲ་བའི་བྱས་པ་བྱས་པའི་རིམ་པ་དེ་གོང་དུ་བཀག་ཟིན་པ་དེ་འགྲེལ་པའི་ནང་ལ་དྲངས་པ་ཙམ་ཞིག་རེད་མ་གཏོགས་རྩ་ཚིག་ནང་ལ་ཡོད་མ་རེད། ད་རྩ་ཚིག་ནང་ལ་ག་རེ་ཡོད་རེད་ཟེར་ན། འདུས་བྱས་ཀྱི་མཚན་ཉིད་རང་བཞིན་གྲུབ་པ་དགག་པ་དེ་ལ་ཡ། སྤྱིའི་མཚན་ཉིད་དགག་པ་ཁྱད་པར་མཚན་ཉིད་དགག་པ་ཟེར་ཡ་གཉིས་བྱས། ད་སྤྱིའི་མཚན་ཉིད་དགག་པ་དེ་ལ་ཡ། མཚན་ཉིད་གསུམ་ཐུན་མོང་དུ་བཀག་པ་དང་སོ་སོར་བཀག་པ་ཟེར་ཡ་གཉིས་བྱས། མཚན་ཉིད་གསུམ་ཐུན་མོང་དུ་བཀག་པ་དེ་ལ་ཡ་འདུས་བྱས་ཡིན་མིན་ལ་བརྟགས་ནས་བཀག་པ་དང་། རེ་རེ་བ་དང་ཚོགས་པ་གང་ཡིན་ལ་བརྟེན་ནས་བཀག་པ། མཚན་ཉིད་གཞན་ཡོད་མེད་ལ་བརྟེན་ནས་བཀག་པ་ཟེར་གྱི་ས་བཅད་གསུམ་ཡོད་པའི་ནང་ནས། གལ་ཏེ་སྤྱི་བ་འདུས་བྱས་ན། དེ་ལ་མཚན་ཉིད་གསུམ་ལྡན་འགྱུར། ཅི་སྟེ་སྤྱི་བ་འདུས་མ་བྱས། ཇི་ལྟར་འདུས་བྱས་མཚན་ཉིད་ཉིད། ཅེས་ད་དེ་བཀག་ཚུལ་དང་པོ་དེ། འདུས་བྱས་ཀྱི་མཚན་ཉིད་དེ། འདུས་བྱས་རེད་པས་འདུས་མ་བྱས་རེད་པས། དེའི་སྒོ་ནས་བརྟག་པའི་སྒོ་ནས་བཀག་གི་ཡོད་རེད། ད་ས་བཅད་གཉིས་པ་དེ་འདུས་བྱས་ཀྱི་མཚན་ཉིད། སྐྱེ་འགག་གནས་གསུམ་ཟེར་ཡ་དེ་རེ་རེ་ནས་འདུས་བྱས་ཀྱི་མཚན་ཉིད་རེད་པས། དེ་གསུམ་ཚོགས་པ་འདུས་བྱས་ཀྱི་མཚན་ཉིད་རེད་པས། འོ་འདུག་སེ་བྱས་ནས་བཀག་དགོས་པ་རེད། ད་ཐ་མ་དེ། སྐྱེ་འགག་གནས་གསུམ་ལས་གཞན་པའི་འདུས་བྱས་ཀྱི་མཚན་ཉིད་གཞན་དག་ཡོད་རེད་ཡོད་མ་རེད། འོ་འདུག་སེ་བྱས་ནས་བཀག་གི་ཡོད་རེད། འདི་ཐོག་མ་ད་ལྟ་འདི་རྩ་ཚིག་དེ། གལ་ཏེ་སྤྱི་བ་འདུས་བྱས་ན། དེ་ལ་མཚན་ཉིད་གསུམ་ལྡན་འགྱུར། ཅི་སྟེ་སྤྱི་བ་འདུས་མ་བྱས། ཇི་ལྟར་འདུས་བྱས་མཚན་ཉིད་ཉིད། ད་སྤྱིར་བཏང་དེའི་ཚིག་འགྲེལ་འོག་ལ་ཡོད་རེད་དེ། ཁ་ཐུག་དེ་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། སྐྱེ་འགག་གནས་གསུམ་འདུས་བྱས་ཀྱི་མཚན་ཉིད་གསུང་ཡ་དེ། བཤད་པ་ཕྱི་ནང་གི་འདུས་པ་དེ། དེ་འདྲ་བའི་མཚན་ཉིད་དེ་འདུས་བྱས་རེད་པས་འདུས་མ་བྱས་རེད་པས། དེ་བཀའ་འདྲི་གནང་ཡོད་རེད། མཚན་ཉིད་དེ་འདུས་བྱས་ཡིན་པ་ཡིན་ན། ཨ་ནི་སྐྱེ་བ་དེ་སྐྱེ་འགག་གནས་གསུམ་གྱི་མཚན་ཉིད་དགོས་ཀྱི་འདུག་གནས་པ་དེ་ལ་ཡང་སྐྱེ་འགག་གནས་གསུམ་གྱི་མཚན་ཉིད་དགོས་ཀྱི་འདུག་འགག་པ་དེ་ལ་ཡང་སྐྱེ་འགག་གནས་གསུམ་གྱི་མཚན་ཉིད་ཚང་དགོས་ཀྱི་རེད། དེ་མ་ཚང་པ་ཡིན་ན་སྐྱེ་འགག་གནས་གསུམ་འདུས་བྱས་མ་ཡིན་པ་ཆགས་འགྲོ་གི་རེད། སྐྱེ་འགག་གནས་གསུམ་འདུས་བྱས་མ་ཡིན་ན་འདུས་མ་བྱས་ཅིག་གིས་འདུས་བྱས་ཀྱི་མཚན་ཉིད་བྱེད་ཐུབ་ཀྱི་མ་རེད། ད་རིགས་པ་དང་པོ་དེ་རེད། ད་རིགས་པ་གཉིས་པ་དེ། ཅི་སྟེ་སྤྱི་བ་འདུས་མ་བྱས། ཇི་ལྟར་འདུས་བྱས་མཚན་ཉིད་ཉིད། གལ་སྲིད་སྐྱེ་འགག་གནས་གསུམ་ལ་སོགས་པ་དེ་ནང་ནས་ད་ཐོག་མར་སྐྱེ་བ་གསུངས་པ་རེད། སྐྱེ་བ་དེ་འདུས་མ་བྱས་ཡིན་ན། ད་ག་རེ་ཁེགས་དགོས་པ་རེད་ཟེར་ན། དེ་ལ་ཡ་སྐྱེ་འགག་གནས་གསུམ་གྱི་དོན་ཚང་དགོས་པ་དེ་མེད་པ་ཆགས་འགྲོ་གི་རེད་པ། ཁོ་འདུས་མ་བྱས། ཡིན་ན་ཡང་ད་འདུས་མ་བྱས་ཅིག་གིས་འདུས་བྱས་ཀྱི་མཚན་ཉིད་ག་འདྲས་བྱས་ནས་བྱེད་ཐུབ་ཀྱི་རེད་ཟེར་ནས། ཨོ། རིགས་པའི་འགྲོས་ར་པོ་འདུག་སེ་རེད། དེ་བ་སུ་རྒྱབ་ནང་ན་ཡང་ཀུན་བཟང་ཕེབས་རུང་ཡིན་ན་གལ་མེད། དེ་རིང་ད་ཆོས་ཞུ་འདུས་ཚོགས་སུ་ཚེ་དང་ལྡན་པ་ཡེ་ཤེས་ཆོས་འཕེལ་ནང་མི་དང་། སྒྲོལ་མ་ཚེ་རིང་ནང་མི། བློ་བཟང་བཀྲ་ཤིས་ནང་མི། ཆོས་ལྡན་ནང་མི། ལྷུན་གྲུབ་ནང་མི། བློ་བཟང་ཐུབ་བསྟན་ནང་མི་དང་། ཨ་འབྱུང་ནང་མི། བློ་བཟང་ཚེ་རིང་ནང་མི་དང་། རྡོ་རྗེ་ཚེ་རིང་ནང་མི་དང་། ཡེ་ཤེས་ཚེ་རིང་། ཨོ་རྒྱན། བསྟན་འཛིན། བཀྲ་ཤིས་ཚེ་རིང་། ཆོས་ལྡན། དོན་གྲུབ། ཡོན་ཏན། 15ལྷ་མོ། ཀ་ལ་བསམ་གྲུབ། ཚེ་རིང་། ཨི་ནུ། རྒྱ་མཚོ། བློ་ལྡན། བློ་བརྟན་པ། བཀྲ་ཤིས་སྒྲོལ་མ། ནང་མི་བཅས་ནས། རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་། བསྟན་འཛིན་སྐྱེས་བུ་རྣམ་པ་གྱི་སྐུ་ཚེ་བརྟན་པ། སྦྱིན་བདག་རྣམས་ཀྱི་བདེ་སྐྱིད་ལེགས་ཚོགས་འགྲུབ་པའི་ཆེད་དུ། འདུས་ཚོགས་སུ། སྐུ་འགྱེད་སྒོར་20རེ་འབུལ་ལམ་ཞུ་ཆོག་པ། བསྟན་འཛིན་སྐྱེས་བུ་རྣམས་ཀྱི་སྐུའི་བསྟན་འཛིན་རྒྱས་པ་ཚེ་ལས་འདས་པ་མཁའ་དབྱིངས་བཅས་ཀྱི་ཆེད་དུ། འདུས་ཚོགས་སུ་བུདྡྷ་པཱ་ལི་ཏའི་བཀའ་ཁྲིད་སྐབས་གསོལ་ཇ་ཐེངས་གཅིག་འབུལ་ལམ་ཞུ་ཆོག་པ། བཀྲ་ཤིས་ཚེ་རིང་ནང་མི་ནས་འདུས་ཚོགས་གསོལ་ཇ་ཐེངས་གཅིག། འབུལ་ལམ་ཞུ་ཆོག་པ། ཚེ་དང་ལྡན་པ་བཙུན་པ་ངག་དབང་ཆོས་འཛོམས་ནས། འདུས་ཚོགས་སུ་ཆབ་གྲང་མོ་ཐེངས་གཅིག་འབུལ་ལམ་ཞུས་པ་ལགས་ན། སྦྱིན་པའི་བདག་པོ་རྣམས་ཀྱིས་ཆོས་དོན་བྱ་བ་ཡིད་བསམ་བཞིན་འགྲུབ་པའི་ཐུགས་སྨོན་བདེན་ཚིག་རྒྱ་གང་ཆེ་བཀའ་དྲིན་སྐྱོང་བར་ཞུ། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཐམས་ཅད་ལ་རང་བཞིན་གྱིས་གྲུབ་པ་བཀག་པ་དང་། རང་གི་ངོས་ནས་གྲུབ་པའམ་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པའི་རིགས་པའི་རྣམ་གྲངས་མཐའ་ཡས་པ་ཞིག་གིས་རྩ་བ་ཤེས་རབ་ནང་ནས་གསུངས་པ་དེ་ཚོ། སྤྱི་དང་། དགག་བྱའི་གཙོ་བོ་དེ། ཆོས་དང་གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་འགོག་ཡ་དེ་གཙོ་བོ་རབ་ཅིག་རེད། ཡིན་ན་ཡང་དེའི་ཕྱོགས་སྔར་གྱུར་པ་ཆེས་མང་ཆེ་བ་ཞིག་གིས་གྲུབ་མཐའ་ལ་བློ་ཁ་ཕྱོགས་པ་ཡིན་ཙང་། རིགས་པའི་འགྲོས་རབ་མང་ཆེ་བ་ད་བདག་འཛིན་ཀུན་བརྟགས་ཀྱི་གཉེན་པོ་ལ་ཡང་གསུངས་པའི་བཟོ་འདྲ་ཅིག་ཡོད་རེད། གྲུབ་མཐའ་ལ་བློ་ཁ་མ་ཕྱོགས་པའི་གང་ཟག་ཅིག་གི་རྒྱུད་ལ་ཡང་དུས་གཏན་དུ་བདག་འཛིན་ལྷན་སྐྱེས་ཡོད་དང་ཡོད་བཞིན་པ་ཡིན་ན་ཡང་། དེ་འགོག་པའི་སྐབས་ལ། འདུས་བྱས་དང་འདུས་མ་བྱས་གཅིག་དང་དུ་མ་ལ་སོགས་པ། གཅིག་ཏུ་ཚོགས་པ་ལ་སོགས་པ་འདི་འདྲས་ཀྱི་བརྟག་དཔྱད་བྱས་ནས་བཀག་ཡ་དེ་ཁག་པོ་རེད། ད་དེ་གཅིག་དུ་བྲལ་གྱི་རིགས་པ་དང་། རྟེན་འབྲེལ་གྱི་རིགས་པ། རྣམ་བདུན་གྱི་རིགས་པ་ལ་སོགས་པ་དེ་ཚོ་ཕྲན་བུ་ཐད་ཀར་བདག་འཛིན་ལྷན་སྐྱེས་ལ་ཡང་གནོད་བྱེད་འབབ་བདེ་བ་རབ་ཏུ་ཞུ་བ་རེད། ཡིན་ནའི་བདག་འཛིན་འགོག་པའི་རིམ་པའི་དབང་དུ་བྱས་པ་ཡིན་ན། ཀུན་བརྟགས་ཀྱི་ཞེན་ཡུལ་འགོག་ཡ་དེ་ལས་སླ་བ་རེད། ཀུན་བརྟགས་ཉམས་མེད་པར་བྱེད་པའམ། ཀུན་བརྟགས་མངོན་གྱུར་བ་འགོག་ནུས་པ་དེ། རིགས་ལམ་ཆགས་པའི་གང་ཟག་ཅིག་ལ་ཡང་རིགས་པ་དང་འགལ་བ་ཅིག་མཐོང་བ་ཡིན་ན། ཨ་ནི་ཁོའི་ཁས་ལེན་དེ་ཉམས་འགྲོ་གི་རེད། ད་ཡིན་ནའི་དེ་ལྟ་བུའི་གང་ཟག་དེའི་རྒྱུད་ལ་ཡོད་པའི་ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་སུན་ཕྱུང་གི་རེད་ཟེར་ན་ཕྱུང་གི་ཡོད་མ་རེད། ཀུན་བརྟགས་ཀྱི་ཞེན་ཡུལ་སུན་ཕྱུང་གི་ཡོད་མ་རེད། ཀུན་བརྟགས་ཀུན་བརྟགས་སུ་མ་གནས་པའམ། ཨ་ནི་ཁས་ལེན་གྱི་ནུས་པ་སྐྱོ་ཡག་གི་བཟོ་འདྲ་ཅིག་གཙོ་ཆེ་བ་རེད། དེ་འདྲ་བྱས་ཏེ། དེ་ཡིན་དུས་སྐབས་ལ་ཡང་ང་རང་ཚོའི་རིགས་པའི་གསང་གནས་འདི་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ཡང་། ཕྱོགས་སྔ་དེ་གང་ཟག་གསུམ་པ་གཅིག་ལ་མ་བཞག་པ་བྱས། སློབ་དཔོན་ཀླུ་སྒྲུབ་ཀྱིས་རིགས་པ་འདི་བཏང་ས་དེ། གྲངས་ཅན་པའམ་བྱེ་བྲག་པ་ལྟ་བུ་ཕྱི་རོལ་པ། ཕྱི་རོལ་པའི་གྲངས་སུ་མགོ་ལ་ཡ་གཅིག་གི་སྐྲ་རིང་པོ་བཞག་བསྡད་མཁན་སུ་ར་བ། དེ་འདྲ་གཅིག་གིས་བསམ་བློ་མ་བཏང་བྱས་ནས། ཕྱོགས་སྔ་དེ་རང་ཉིད་ཡིན་པ་བསམ་ནས་རང་གི་རྒྱུད་ཀྱི་ནང་ལ་ཡ། འཛིན་པ་ཀུན་བརྟགས་མེད་པ་ཡིན་ནའི། དེ་ལྟ་བུའི་འཛིན་པ་ལྷན་སྐྱེས་འདུག་དང་མི་འདུག་འཛིན་པ་ལྷན་སྐྱེས་དེའི་འཛིན་ཚུལ་ག་འདྲ་ཞིག་འདུག་འཛིན་ཚུལ་དེ་ལ་ལྟོས་པའི་དགག་བྱའི་གནས་ ག་འདྲ་ཞིག་ཆགས་ཀྱི་འདུག་དེ་ངོ་ཤེས་པ་བྱས་ནས་མ་བསྡད་པ་ཡིན་ན། རྩ་བ་ཤེས་རབ་ཆ་ཚང་སློབ་སྦྱོང་བྱས་པ་ཡིན་ནའི། རང་རྒྱུད་ཀྱི་བདག་འཛིན་ལ་ཡ་མགོ་ལྕོག་ཕྲན་བུ་ཡང་མ་ཐེབས་ཟེར་ནས་ལྷག་བསྡད་པའམ། ལྷག་བསྡད་པ་ཙམ་དུ་མ་ཟད་པའི། ངས་རྩ་བ་ཤེས་རབ་ཆ་ཚང་ཤེས་ཀྱི་ཡོད་བསམ་པའི་ང་ཟེར་ཡ་དེ་ད་དུང་འཛིན་སྟངས་དམ་རུ་ཕྱིན། ཤུགས་ཆེ་རུ་ཕྱིན། པའི་རིག་རིག་རབ་ཆགས་སོང་པ་ཡིན་ན། ཨ་ནི་སྐད་མ་བྱུང་བ་རེད། བྱས་ཙང་ང་ཚོས་ངེས་པར་དུ་གཞུང་འདི་ཚོ་ལ་ཡ་གསན་བསམ་གནང་པའི་སྐབས་ལ། རིག་པ་དེ་རང་ཐོག་ཏུ་འབབ་པ་བྱེད་དགོས་ཡ་དེ། ཁ་སང་ངས་དེ་ཕལ་ཆེར་ཁེ་ཉིན་ཞུས་ཡིན། དགག་བྱ་ངོས་འཛིན་དེ་ཧ་ཅང་གི་གནད་ཆེན་པོ་རེད། དགག་བྱ་ངོས་མ་ཟིན་པ་ཡིན་ན། རིག་པ་ག་ཚོད་མང་ག་ཚོད་བཏང་བསྡད་པ་ཡིན་ནའི། འབེན་མ་མཐོང་བའི་མདའ་ཟེར་ཡ་ཆགས་འགྲོ་གི་རེད། མདའ་ག་པར་རྒྱག་དགོས་ཡོད་ནའི་མིང་དེ་འབེན་དེ་མ་མཐོང་བ་བྱས་ནས་མདའ་བརྒྱབ་བསྡད་པ་ཡིན་ན། ཁོ་ཟེར་གས་ཕོག་གི་མ་རེད་པ། མུན་ནག་མདའ་འཕེན་ཟེར་ཡ་ཆགས་འགྲོ་གི་རེད། འབེན་དེ་བཙལ་དགོས་ཡ་དང་འབེན་དེ་བཙལ་སྟངས་དེ་གང་ཟག་གཞན་གྱི་རྒྱུད་ལ་ཡ་བཙལ་བ་མ་ཡིན་པ། རང་རང་སོ་སོའི་རྒྱུད་ལ་རང་གི་རྒྱུད་ལ་ངར་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་དེ་ངོ་ཤེས་པ་བྱས་ནས། དེའི་ཞེན་ཡུལ་དུ་གྱུར་པའི་དགག་བྱ་དེ། དོན་སྤྱི་གསལ་པོ་ཞིག་བློ་ཡུལ་ལ་འཆར་བ་ཡིན་ན། ཨ་ནི་རིག་པ་བྱས་ཏེ་ཧ་ཅང་གི་རྣོ་པོ་དང་། གཟུ་བོ། དངོས་གནས་ད་བློ་ཐོག་སུན་བྱུང་བའི་ནུས་པ་ཡོད་བསྡད་པ་ཞིག་རེད། དེ་མིན་པ་ཡིན་ན། དེ་ཕྱོགས་སྔ་དེ་ཨོ་ད་བྱེ་བྲག་པ་ཡིན་གྱི་རེད། རང་རྒྱུད་པ་ཡིན་གྱི་རེད། སེམས་ཙམ་པ་ཡིན་གྱི་རེད། ཚང་མ་ལོ་གཞན་པ་ཅིག་ཕར་བཅད་ནས་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་དེ་འདྲ་ཞིག་མ་གཏོགས། ང་རང་མདོ་སྡེ་པ་ཡང་མིན། ཕྱི་རོལ་པ་ཡང་མིན། རང་རྒྱུད་པ་ཡང་མིན། ང་ད་ཐལ་འགྱུར་བ་ཡིན་བསམ་བསམ་རབ་ཅིག་གིས་ད་འདུག་སེ་བསྡད་པ་ཡིན་ན། སློབ་གཉེར་གནད་དུ་འགྲོ་ཡ། གནད་ལ་སྨིན་པ་ཡོང་ཡ་ཁག་པོ་རེད། སེམས་ལ་ཕན་པ་ཡོང་ཡ་ཁག་པོ་རེད། ཨ་འདུག་སེ། གལ་ཏེ་ལྕི་བར་འདོད་ཅེ་ན་ཟེར་ད་ཁོས་མ་ཕྱིན་པ་གལ་མི་འདུག་ཨང་། དེ་འོག་གི་དྲི་བ་དེ་བཤད་དེ། ངས་ག་ལེ་མར་ཀློག་བཞག་པ་ཡིན་ན། གལ་ཏེ་ཞེས་བྱ་བ་འདི་ནི་གལ་ཏེ་ལྕི་བར་འདོད་ཅེ་ན། ཇི་ལྟར་འདོད་ཅེས་མཚན་ཉིད་ཡིན་ཞེས་ཕྱོགས་གོང་མ་དང་སྦྱར་ཡང་ཕྱོགས་གོང་མ་དང་སྦྱར་རོ། ལྕི་བར་འདོད་ཅེས་མཚན་ཉིད་བསྟན་པ་གང་ཡིན་པ་དེ་ཡང་འདུས་བྱས་སམ་འདུས་མ་བྱས་ཞེས་དུ་བརྟགས་གྲང་། ལྕི་བ། ད་ལྕི་བའི་མཉམ་དུ་ལ་ཡང་གནས་པ་དང་འཇིག་པ་དེ་ཡོད་རེད། བྱས་ཙང་འདུས་བྱས་ཀྱི་མཚན་ཉིད་བསྟན་པའི་སྐབས་ལ། ལྕི་འཇིག་གནས་གསུམ་ཟེར་མཉམ་དུ་ལབ་ཀྱི་འདུག་ཨང་། ད་ད་ལྟ་འདི་ཐོག་མ་ཐལ་བ་འཕང་ཡ་དེ། ལྕི་འཇིག་གནས་གསུམ་པོ་དེ་འདུས་བྱས་རེད་འདུས་མ་བྱས་རེད། དེ་དྲི་བ་བཀོད་ཡོད་རེད། ད་འདི་ཐལ་བ་བཀོད་པའི་གཞུང་དེ་རེད། ཐལ་བ་བཀོད་པའི་གཞུང་ཟེར་ནས་མི་འདུག་ད་དེ། འདུས་བྱས་འདུས་བྱས་མ་ཡིན་པ་བརྟགས་ནས་དཔྱད་ཡ་དེ་རེད། དེ་ལ་རེ་ཞིག་འདུས་བྱས་ཀྱི་ཡོངས་སུ་རྟོག་ན། འདུས་བྱས་སོ་ཡོངས་སུ་རྟོག་ན། ད་འདི་ཚོའི་རིགས་དེ་རྒྱ་གཞུང་གི་གསུང་སྟངས་རབ་ཅིག་ན་དོན་དག་འདུས་བྱས་ཡིན་པ་ཁས་བླངས་ན་ཟེར་གྱི་ཡོད་རེད། ཡོངས་སུ་རྟོག་ན་ཟེར་གྱི་ཡོད་རེད། འདུས་བྱས་ཡིན་པ་ཁས་བླངས་པ་ཡིན་ན། ལྕི་བ་དེ་ཡང་ལྕི་བ་དང་གནས་པ་དང་འཇིག་པའི་མཚན་ཉིད་ཀྱི་མཚན་ཉིད་གསུམ་དང་ལྡན་པར་འགྱུར་ཏེ་འདུས་བྱས་ཡིན་པའི་ཕྱིར་རོ། འདུས་བྱས་ཀྱི་མཚན་ཉིད་ཀྱི་ཆ་ཤས་སྐྱེ་འགག་གནས་གསུམ་ཟེར་ཡ་དེའི་ནང་གི་ཆ་ཤས་དང་པོ་ལྕི་བ་དེ་ཡང་འདུས་བྱས་ཡིན་པ་ཡིན་ཙང་ལྕི་བ་དེ་ལ་ཡང་སྐྱེ་འགག་གནས་གསུམ་གྱི་མཚན་ཉིད་གསུམ་དང་ལྡན་དགོས་རེད། འདུས་བྱས་ཡིན་པའི་ཕྱིར་ཟེར་དེ་དང་འགྲིག་འདུག་མཚན་ཉིད་གསུམ་པོ་དང་ཚོགས་པར་འགྱུར་བའོ། ལྡན་པར་འགྱུར་བ་ནི་མཚན་ཉིད་གསུམ་པོ་དང་ཚོགས་པར་འགྱུར་བ། མཚན་ཉིད་གསུམ་དང་ལྡན་པ་ཟེར་ཡ་དེ་མཚན་ཉིད་གསུམ་ཀ་ཚང་དགོས་ཡ་དེ་ཞིག་ཡོད་རེད། སྨྲས་པ། ཡང་ཁ་ཅིག་གིས། དེ་ཡང་མཚན་ཉིད་གསུམ་དང་ལྡན་ནོ། ཟེར། འདུས་བྱས་མཚན་ཉིད་ཡིན། གལ་ཏེ་ལྕི་ཡང་། གལ་ཏེ་ལྕི་བ་ཡང་ལྕི་བ་དང་གནས་པ་དང་འཇིག་པའི་མཚན་ཉིད་དང་ལྡན། གནས་པ་ཡང་ལྕི་བ་དང་གནས་པ་དང་འཇིག་པའི་མཚན་ཉིད་དང་ལྡན། འཇིག་པ་ཡང་ལྕི་བ་དང་འཇིག་པ་དང་མཚན་ཉིད་དང་ལྡན་ན། མཚན་ཉིད་མཚུངས་པའི་ཕྱིར་མཚན་ཉིད་རྣམས་ལ་ཁྱད་པར་ ཡོད་པར་འགྱུར་རོ། ཁྱད་པར་མེད་ན་འདི་ནི་སྐྱེ་བའོ། འདི་ནི་གནས་པའོ། འདི་ནི་འཇིག་པའོ་ཞེས་བྱ་བ་དེ་གང་ལ་ཡོད་པར་འགྱུར། སྐྱེ་འགག་གནས་གསུམ་པོ་རེ་རེ་ལ་ཡ། སྐྱེ་འགག་གནས་གསུམ་གྱི་མཚན་ཉིད་གསུམ་གསུམ་ཚང་གི་ཡོད་རེད་ཟེར་ན། ཨ་ནི་སྐྱེ་འགག་གནས་གསུམ་གཅིག་པ་ཆགས་འགྲོ་གི་འདུག་བ། སྐྱེ་འགག་གནས་ག་རེ་ཟེར་དགོས་རེད། སྐྱེ་འགག་གནས་གསུམ་དེ་གི་མཚན་ཉིད་དེ་སྐྱེ་འགག་གནས་གསུམ་གཅིག་པ་ཡིན་དུས་སྐབས་ལ་ཡ། ཨ་ནི་སྐྱེ་བ་དང་གནས་པ་དང་འགག་པ་ཟེར་ཡ་གི་དབྱེ་བ་ཐ་དད་བཞག་ཡ་དེ་བསྡད་ཀྱི་མི་འདུག་བ་གསུངས་པ་རེད། འདི་ནི་གནས་པའོ། འདི་ནི་འཇིག་པའོ་ཞེས་བྱ་བ་དག་ཡོད་པ་ག་ལ་འགྱུར། དེ་དེ་རེད་པ། སྐྱེ་བ་ལ་ཡང་རང་གི་མཚན་ཉིད་དེ་སྐྱེ་འགག་གནས་གསུམ་ཆགས་ཀྱི་ཡོད་རེད། གནས་པ་ལ་ཡང་འཇིག་པ་ལ་ཡང་། དེ་ཡིན་ཙང་ཁོ་འདྲེས་འགྲོ་གི་རེད་གསུངས་པ་རེད། སྨྲས་པ། ཡང་ཁ་ཅིག་གིས་ལན་རྒྱག་གི་རེད། དེ་ནི་ཉེས་པར་མི་འགྱུར་ཏེ། ཇི་ལྟར་འདུས་བྱས་ཀྱི་མཚན་ཉིད་ཡིན་དུ་ཟིན་ཀྱང་། ཁྱད་པར་གྱི་མཚན་ཉིད་ལ་ལྟོས་ནས། སྐྱེ་འགག་གནས་གསུམ་ཟེར་ཡ་དེ་གཅིག་གི་མཚན་ཉིད་རེད། ཨ་ནི་ཡང་སྐྱེ་འགག་གནས་གསུམ་རེ་རེ་ལ་ཡང་ཁྱད་པར་གྱི་མཚན་ཉིད་བཞག་ཡ་ཡོད་རེད། ད་དེ་དཔེ་ག་རེ་བཞག་དགོས་རེད་ཟེར་ན། བུམ་པ་དང་སྣམ་བུ་ལ་སོགས་པ་ཚང་མ་ལོ་འདུས་བྱས་ཡིན་པ་གཅིག་པ་རེད་དེ། འདུས་བྱས་ཀྱི་མཚན་ཉིད་ལ་ལྟོས་ནས་བུམ་པ་དང་སྣམ་བུ་གཉིས་ཆར་ལ་འདུས་བྱས་རེད་དེ། ཡིན་ན་ཡང་ཁྱོད་གྱུར་པའི་དོན་བྱེད་ནུས་པ་ལ་སོགས་པ་ཁྱད་པར་གྱི་མཚན་ཉིད་ལ་བརྟེན་ནས་འདི་བུམ་པའོ་འདི་སྣམ་བུའོ་ཟེར་ནས་དབྱེ་བ་ཕྱེ་ཡ་ཡོད་པ་ནང་བཞིན། འདི་བ་ལ་ཡང་ཁྱད་པར་གྱི་མཚན་ཉིད་ལ་ལྟོས་ནས་འདི་སྐྱེ་བ་རེད། འདི་གནས་པ་རེད། འདི་འཇིག་པ་རེད་ཟེར་ནས་བཞག་ཐུབ་ཀྱི་རེད་ཟེར། ཁྱད་པར་དེ་གང་ཞེ་ན། ད་ཁྱད་པར་མཚན་ཉིད་དེ་ཁྱད་པར་ཕྱེ་ཡག་གི་དོན་དག་དེ་ག་རེ་རེད་ཟེར་ན། སྐྱེད་པར་བྱེད་པ་དང་གནས་པར་བྱེད་པ་དང་འཇིག་པར་བྱེད་པ་དག་གོ། ད་སྤྱིར་བཏང་། ང་ཚོ་རང་སྡེ་གི་སྐྱེ་འགག་གནས་གསུམ་གྱི་འདུས་བྱས་རགས་པ་ག་རེ་ཟེར་མི་རྟག་པ་རགས་པ་དང་། འདི་མི་རྟག་པ་ཕྲ་མོ་ལ་སོགས་པ་དེ་ཚོ་དེ་བྱས་པའི་སྐབས་ལ། བྱ་བ་ལ་བཞག་པ་ཅིག་དང་བྱེད་པ་པོ་ལ་བཞག་པ་ཅིག་ད་བྱེ་བྲག་སྨྲ་བ་ཚོས་བྱེད་པ་པོ་ལ་བཞག་དགོས་པ་རེད། དེ་ལས་གཞན་པ་དེ་ཚོས་བྱ་བ་ལ་བཞག་དགོས་པ་རེད། བྱས་ཙང་འདི་བྱེ་བྲག་སྨྲ་བའི་འགྲེལ་པ་གཙོ་བོ་རུ་བྱས་ནས། སྐྱེད་པར་བྱེད་པ་དེ་སྐྱེ་བའི་མཚན་ཉིད། སྐྱེ་བ། གནས་པར་བྱེད་པ་དེ་གནས་པ། འཇིག་པར་བྱེད་པ་དེ་ཤེས་པ། དེ་ནི་མི་འཐད་དོ། ཤེས་པ་ཟེར་དེ་རང་ལུགས་ཀྱི་དེ་ནི་མི་འཐད། ཅིའི་ཕྱིར་ཞེ་ན། འདི་ལྟར་བུམ་པ་སྐྱེད་པར་བྱེད་པ་དང་མངོན་པར་འགྲུབ་པར་བྱེད་པ་གང་ཡིན་པ་དེ་ནི་གཞན་ཅི་ཡང་བྱེད་པར་མི་བྱེད་ལ། བུམ་པ་གནས་པར་བྱེད་པས་ཀྱང་གཞན་ཅི་ཡང་གནས་པར་མི་བྱེད། བུམ་པ་འཇིག་པར་བྱེད་པས་ཀྱང་གཞན་ཅི་ཡང་འཇིག་པར་མི་བྱེད་པའི་ཕྱིར་རོ། ད་དེའི་ཁྱད་པར་དེ་གཞི་བྱེ་བྲག་པ་ཅིག་ལ་བྱེད་པ་ཡིན་ན། བུམ་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། དེ་གིས་བུམ་པ་སྐྱེ་འཇིག་གནས་གསུམ་གྱི་ལས་བྱེད་ཀྱི་རེད་མ་གཏོགས་པས། སྤྱིར་བཏང་འདུས་བྱས་སྐྱེ་འཇིག་གནས་གསུམ་གྱི་བྱ་བ་དེ་བྱེད་ཀྱི་མ་རེད། བྱས་ཙང་སྤྱིར་བཏང་འདུས་བྱས་སྐྱེ་འཇིག་གནས་གསུམ་གྱི་བྱ་བ་བྱེད་པའི་མཚན་ཉིད་ཅིག་བཞག་ཡ་ཡོད་མ་རེད། བཞག་ཐུབ་ཀྱི་མ་རེད། ད་འདུག་སེ་བྱེད། དེ་བྱེ་བྲག་ལ་ཕར་གཞི་བྱེ་བྲག་ལ་སྦྱར་འགྲོ་ཡ་ཆགས་ཀྱི་ཡོད་རེད། ཡང་ཁ་ཅིག་ག་རེ་ལབ་པ། སྨྲས་པ། དེ་དག་གིས་བུམ་པ་ཉིད་སྐྱེ་བ་དང་གནས་པ་དང་འཇིག་པར་བྱེད་པ་ཉེས་པ་མེད་དོ། དེ་དག་གིས་བུམ་པ་ཉིད་སྐྱེ་བ་དང་གནས་པ་དང་འཇིག་པར་བྱེད་པས། གཞི་ལ་སྦྱར་ནས་སྐྱེ་འཇིག་གནས་གསུམ་གྱི་བྱ་བ་བྱེད་པ་དེ་ཡིས། ཨ་ནི་སྤྱིར་འདུས་བྱས་ལ་སྦྱར་བའི་སྐབས་ལས་གང་ཅི་གཞི་ལ་མ་སྦྱར་བའི་སྤྱི་ཡོད་པ་ཅིག་ཡོང་ཡ་མེད་པ་ཡིན་ཙང་། དེ་ཉེས་པ་མེད་པ་དེ་ཤེས་དགོས་རེད། ད་དེ་ལས་རང་ལུགས་ཀྱི་ལན་བཤད་པ་རེད། འོ་ན་དེ་དག་ནི་བུམ་པའི་མཚན་ཉིད་མ་ཡིན་ཏེ། བྱེད་པ་པོ་ཡིན་པའི་ཕྱིར་རོ། ད་ཡང་སྒྲུབ་བྱེད་གཞན་པ་ཞིག་བཏང་བ་རེད། བུམ་པ་སྐྱེད་པར་བྱེད་པ་དེ། བུམ་པ་སྐྱེ་བའི་མཚན་ཉིད་འཐད་ཀྱི་མི་འདུག་བུམ་པ་གནས་པར་བྱེད་པ་དེ་བུམ་པ་གནས་པའི་མཚན་ཉིད་འཐད་ཀྱི་མི་འདུག་གང་ཡིན་ཞེ་ན་སྐྱེ་དེ་བྱེད་པ་པོ་རེད་མ་གཏོགས། ལས་དེ་ཆགས་ཀྱི་ཡོད་མ་རེད། ད་དཔེ་ལ་ཆ་བཞག་པ་ཡིན་ན། སྐྱེད་པར་བྱེད་པའི་ཕ་བུ་ཡི་མཚན་ཉིད་མ་ཡིན་ལ། རྒྱུ་དེ་འབྲས་བུའི་མཚན་ཉིད་འཐད་ཀྱི་མ་རེད། སྐྱེད་པར་བྱེད་པའི་ཕ་དེ་བུ་ཡི་མཚན་ཉིད་བཞག་ཐུབ་ཀྱི་མ་རེད། ད་བུམ་པ་གནས་པའི་གཞི་དང་། བུམ་པ་འཇིག་པའི་རྒྱུ་ཐོ་བ་ཡང་བུམ་པའི་མཚན་ཉིད་མ་ཡིན་པའི་ཕྱིར་ཏེ། འོ་དེ་གསུངས་པ་རེད། བུམ་པ་གནས་པའི་ས་གཞི། བུམ་པ་བཅོམ་པའི་ཐོ་བ། དེ་བྱས་དེ། གནས་པར་བྱེད་པ་དང་འཇིག་པར་བྱེད་པ་ཡིན་པ་ཡིན་ན་ཡང་། དེ་ཡི་བུམ་པའམ་བུམ་པ་འདུས་བྱས་ཀྱི་མཚན་ཉིད་འགྲོ་གི་མ་རེད། མཚན་ཉིད་རང་མཚན་མཚོན་གྱི་འབྲེལ་བ་འགྲོ་སྟངས་དེ་བཀག་དགོས་རེད། དེ་ལྟ་བས་ན་སྐྱེ་བ་ལ་སོགས་པ་དག་ འདུས་བྱས་ཡིན་ན་འདུས་བྱས་མཚན་ཉིད་མི་འཐད་དོ། དེ་འདྲས་གསུངས་པ་ཡིན་ཙང་སྐྱེ་འགག་གནས་གསུམ་པོ་དེ་འདུས་བྱས་ཀྱི་མཚན་ཉིད་ཡིན་ན། འདུས་བྱས་ཡིན་ན་འདུས་བྱས་ཀྱི་མཚན་ཉིད་ཡིན་པ་འཐད་ཀྱི་མི་འདུག། སྐྱེ་འགག་གནས་གསུམ་འདུས་བྱས་ཡིན་ན་འདུས་བྱས་མཚན་ཉིད་ཡིན་པ་མི་འཐད་པ་དེ། སྐྱེ་འགག་གནས་གསུམ་རང་བཞིན་གྱིས་གྲུབ་པ་དང་། འདུས་བྱས་རང་བཞིན་གྱིས་གྲུབ་པ་ཁས་བླངས་པའི་རྒྱུ་མཚན་གྱིས་ཆགས་ཀྱི་ཡོད་རེད་མ་གཏོགས། ཐ་སྙད་ཙམ་དུ་མིང་རྐྱང་བཏགས་ཡོད་ཀྱིས་དེ་བྱས་པ་ཡིན་ན། ཁོ་འདུས་བྱས་ཀྱི་མཚན་ཉིད་ལ་འདུས་བྱས་ཀྱི་མ་གཏོགས་ཡོང་མ་རེད་པ། དེ་གནས་སྟངས་ལོགས་ཀ་རེད། དེ་འདི་ད་ལྟ་རིགས་པ་གང་ལ་བཏང་ཡག་གི་རྩ་བའི་དམ་བཅའ་དེ་ག་དུས་ཡིན་ནའི་རང་བཞིན་གྱིས་ཡོད་པ་ཡིན་པ་དེ་ཐུགས་ལ་ངེས་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། སྤྱི་དེ་འདུས་མ་བྱས་སུ་ཡོངས་སུ་རྟོག་ན་ནི། ད་སྐྱེ་འགག་གནས་གསུམ་འདུས་བྱས་ཡིན་ན་འདུས་བྱས་ཀྱི་མཚན་ཉིད་ལས་མི་འཐད་པ་དེ། མཚན་ཉིད་གསུམ་དང་ལྡན་དགོས་རེད། མཚན་ཉིད་གསུམ་དང་འདུས་བྱས་ཡིན་ན་ནི་མཚན་ཉིད་གསུམ་དང་ལྡན་དགོས་རེད། མཚན་ཉིད་གསུམ་དང་ལྡན་ན་ནི་སྐྱོན་ཡོང་གི་འདུག། དེ་ཡིས་སྤྱི་དང་བྱེ་བྲག་གི་ཁྱད་པར་མ་ཕྱེ་བའི་ཚུལ་བྱས་ཡོང་གི་འདུག། ཨ་ནི་མཚན་ཉིད་གསུམ་པོ་དེ་བྱེད་པ་པོ་ལ་སྦྱར་ཡིན་ན་ནི་སྤྱི་བྱེ་ལ་ཡ་འབྲས་བུའི་མཚན་ཉིད་ལ་བཞག་པ་འཐད་ཀྱི་མ་རེད། འོ་འདུག་ཟེར་ན་རིགས་པའི་རྣམ་གྲངས་འདུག་ཟེར་འདུག། ད་ལྕི་བ་ལ་སོགས་པ་དེ་བཅས་ཏེ་འདུས་བྱས་མ་ཡིན་པ་ཡོངས་སུ་རྟོག་ན། འདུས་བྱས་མིན་པ་ལ་ཆ་བཞག་པ་ཡིན། འདུས་བྱས་མིན་པ་ཁས་བླངས་པ་ཡིན་ན། དེ་ཡང་ཤེས་པར་བྱ་སྟེ། ཇི་ལྟར་འདུས་བྱས་མཚན་ཉིད་ཡིན། འདི་ནང་ན། པར་རྒྱབ་བཞག་པ་དེ་ནང་ན་འདི་ལྟར་འདུས་བྱས་མཚན་ཉིད་ཡིན་བྲིས་བཞག་དེ་ནོར་བ་རེད། འདི་ལྟར་མ་རེད། ཇི་ལྟར་རེད། ད་ནི་འདི་རྩ་བའི་ཚིགས་བཅད་དང་པོའི་རྐང་པ་ཐ་མ་དེ་མར་དྲངས་ཡོང་བ་རེད། ཇི་ལྟར་འདུས་བྱས་མཚན་ཉིད་ཡིན། ད་ག་རང་འདུག་བ། འདུས་མ་བྱས་ཡིན་ན་ཇི་ལྟར་འདུས་བྱས་ཀྱི་མཚན་ཉིད་དུ་འགྱུར་ཏེ། འདི་མཚོན་པར་བྱེད་པའི་མཚན་ཉིད་ཡིན་ན། གང་ལྕི་བ་དང་གནས་པ་དང་འཇིག་པ་དང་བྲལ་བའི། དེའི་རང་ཉིད་ལ་ཡང་མཚོན་པར་མི་ནུས་ན། མཚན་ཉིད་ཟེར་ཡ་དེ་མཚོན་བྱ་དེ་མཚོན་པར་བྱེད་པ་ཅིག་དགོས་ཀྱི་རེད། མཚོན་བྱ་དེ་མཚོན་པར་བྱེད་མཁན་དེ་འདུས་མ་བྱས་ཡིན་ན་ལྕི་བ་དང་གནས་པ་དང་འཇིག་པ་དང་བྲལ་བ་ཆགས་འགྲོ་གི་རེད། ལྕི་བ་དང་གནས་པ་དང་འཇིག་པ་དང་བྲལ་བ་ཆགས་སོང་ན་རང་ཉིད་ལ་ཡང་མཚོན་པར་མི་ནུས། མཚན་ཉིད་རང་ཉིད་ལ་མཚོན་པར་ནུས་མ་རེད། ད་ཡང་འདི་ཡི་གེ་མ་དག་པ་གཅིག་འདུག། རང་ཉིད་ལ་ཡང་མཚོན་པར་མི་ནུས་པས། དེ་ནག་རོ་ཞིག་རྒྱག་དགོས་རེད། རང་ཉིད་ལ་ཡང་མཚོན་པར་མི་ནུས་པས། མཚོན་པར་མི་བྱེད་དོ། གང་གིས་རང་ཉིད་མཚོན་པར་བྱེད་པ་འདི་ལས་ནག་རོ་ཞིག་དགོས་རེད། གང་གིས་རང་ཉིད་མཚོན་པར་བྱེད་པ་དེས། གང་གིས་རང་ཉིད་མཚོན་པར་མི་བྱེད་པ་དེས་གཞན་ཇི་ལྟར་མཚོན་པར་བྱེད། སྐྱེ་འགག་གནས་གསུམ་བྲལ་བའི་འདུས་མ་བྱས་ཀྱིས། རང་ཉིད་འདུས་བྱས་སུ་མཚོན་མི་ནུས་པ་ཡིན་ན། དེ་གཞན་འདུས་བྱས་ཡིན་པ་ག་འདྲས་སུ་མཚོན་པར་བྱེད་ཐུབ་རེད། ཅི་སྟེ། བྱས་ན་ནི་མྱ་ངན་ལས་འདས་པ་འདུས་མ་བྱས་ཀྱང་འདུས་བྱས་མཚན་ཉིད་ཡིན་པ་ཐལ་བར་འགྱུར། དེ་ནི་མི་འདོད་དེ། དེ་ལྟ་བས་ན། ལྕི་བ་དང་གནས་པ་དང་འཇིག་པ་དག། འདུས་མ་བྱས་ཡིན་ན་ཡང་འདུས་བྱས་མཚན་ཉིད་དུ་མི་འཐད་དོ། མི་འཐད་དེ་ཟེར་ཡ་དེ་མ་དག་རེད། མི་འཐད་དོ་ཟེར་དེ་མཚམས་བཅད། ན་རོ་རྒྱབ་ཀྱི་མཚམས་བཅད་དགོས་རེད། གལ་སྲིད་འདུས་མ་བྱས་ཀྱིས་འདུས་བྱས་ཀྱི་མཚན་ཉིད་རུང་གི་ཡོད་ཡིན་ན། ཨ་ནི་མྱང་འདས་ལྟ་བུ་ཡང་འདུས་བྱས་ཀྱི་མཚན་ཉིད་བཞག་པ་ལ་སྐྱོན་ག་རེ་ཡོད་རེད། དེ་ནི་ཁྱེད་རང་གིས་འདོད་ཀྱི་མ་རེད་པ་གསུངས་པ་རེད། དེ་འདྲས་སོང་བ་ཡིན་ཙང་ལྕི་བ་གནས་པ་འཇིག་པ་བྱས་ཏེ་འདུས་མ་བྱས་ཡིན་ན་ཡང་འདུས་བྱས་ཀྱི་མཚན་ཉིད་འཐད་ཀྱི་མ་རེད། མི་འཐད་དོ། མཚན་ཉིད་དུ་བཏགས་ན་ཡང་ལྕི་བ་དང་གནས་པ་དང་འཇིག་པ་སོ་སོའམ་འདུས་པ་ཞིག་འདུས་པ་ཞིག་འདུས་བྱས་ཀྱི་མཚན་ཉིད་དུ་འགྱུར་གྲང་ན། ད་དེ་དྲི་བ་གཉིས་པ་དེ་རེད། ད་གིན་ང་ཚོ་ས་བཅད་ཀྱི་ནང་ལོགས་ལ་ཡང་། འདུས་བྱས་ཡིན་མིན་བརྟགས་ནས་དགག་པ་དང་། རེ་རེ་བ་དང་ཚོགས་པ་གང་ཡིན་བརྟགས་ནས་དགག་པ། ས་བཅད་གཉིས་པ་རེ་རེ་བ་དང་ཚོགས་པ་གང་ཡིན་བརྟགས་ནས་དགག་པ་དེ། མཚན་ཉིད་དུ་བཏགས་ན་ཡང་མཚན་ཉིད་ཡིན་པ་ཁས་བླངས་པ་ཡིན་ན་ཡང་། ལྕི་གནས་འཇིག་གསུམ་པོ་དེ་རེ་རེ་བཞིན་ནས་སོ་སོ་བ་བྱས་ནས་འདུས་བྱས་ཀྱི་མཚན་ཉིད་ཆགས་ཀྱི་ཡོད་རེད། དེ་གསུམ་འདུས་པ་དེ་འདུས་བྱས་ཀྱི་མཚན་ཉིད་ཆགས་ཀྱི་ཡོད་རེད། འདུག་ཟེར་ནས་དྲི་བ་བྱེད་ཀྱི་ཡོད་རེད། དེ་ལ་ད་རྩ་བའི་ནང་ལ་ལྕི་སོགས་གསུམ་པོ་སོ་སོ་ཡི་འདུས་བྱས་མཚན་ཉིད་འདྲ་བ་ནི་ནུས་མིན། འདུས་པ་ཡིན་ན་ཡང་གཅིག་ལ་དུས་གཅིག་ཇི་ལྟར་རུང་། ད་འདིའི་དོན་དག་དེ་འདི་རེད། ལྕི་ལ་སོགས་པ་གསུམ་སོ་སོ་ཡི་འདུས་བྱས་མཚན་ཉིད་འདྲ་བར་ནི་ ནུས་མིན། ལྕི་བ་རྐྱང་རྐྱང་གིས་འདུས་བྱས་ཀྱི་མཚན་ཉིད་ཡོང་ཐུབ་ཀྱི་མ་རེད། གནས་པ་རྐྱང་རྐྱང་གིས་འདུས་བྱས་ཀྱི་མཚན་ཉིད་ཡོང་ཐུབ་ཀྱི་མ་རེད། འཇིག་པ་རྐྱང་རྐྱང་གིས་འདུས་བྱས་ཀྱི་མཚན་ཉིད་ཡོང་ཐུབ་ཀྱི་མ་རེད། འདུས་བྱས་ཀྱི་མཚན་ཉིད་འདྲ་བར་ནུས་པ་མ་ཡིན། ད་དེ་རེ་རེ་ནས་ཡིན་པ་དེ་དང་པོ་གཅིག་བཀག་རེད། ད་དེ་གསུམ་འདུས་པ་དེ་ཡིན་ཟེར་ལབ་པ་ཡིན་ན། དེ་གསུམ་འདུས་པ་དེ་ལྕི་འཇིག་གནས་གསུམ་པོ་དེ་མཚན་གཞི་གཅིག་གི་སྟེང་དུ་དུས་གཅིག་ལ་ག་འདྲ་ཟེར་ནས་ཡོང་གི་རེད། གཅིག་ལ་དུས་གཅིག་ཇི་ལྟར་རུང་མཚན་གཞི་གཅིག་གི་སྟེང་དུ་དུས་གཅིག་ལ་ཡ་སྐྱེ་འགག་གནས་གསུམ་ཡོང་ཐུབ་ཀྱི་མ་རེད་པ། དེ་ཡིན་ཙང་སྐྱེ་འགག་གནས་གསུམ་ཚང་བའི་སྐྱེ་འགག་གནས་གསུམ་འདུས་པའི་མཚོན་བྱར་གྱུར་པའི་འདུས་བྱས་ཅིག་བཞག་ཐུབ་ཀྱི་མ་རེད། ཨ་འདུག་གསུངས་རེད། བྱས་ཙང་དེ་རྩ་བའི་ཚིག་ཁོ་རང་སྐུ་ངལ་ཟེར་མཁན་མི་འདུག་བ། རེ་རེ་བ་དང་ཚོགས་པ་གང་ཡིན་བརྟགས་ནས་དགག་པ་ཟེར་ཏེ། གཅིག་ཉིད་ལ་དུས་གཅིག་ཏུ་ཇི་ལྟར་རུང་ཟེར་དེ་རྩ་བའི་ཚིག་དེ་བྱས། ད་དེ་འགྲེལ་པ་དེ་ལས་སླ་པོ་ཞིག་རེད། ལྕི་བ་དང་གནས་པ་དང་འཇིག་པ་དག་རེ་རེ་ཡང་འདུས་བྱས་མཚན་ཉིད་བྱ་བར་མི་ནུས་ཏེ། ནུས་མིན་ཞེས་པ་ནི་མི་ཆོག་པ་དང་མི་ནུས་སུ་བྱ་བའི་ཐ་ཚིག་གོ། འདྲ་བ་ནི་འདུས་བྱས་ཀྱི་མཚན་ཉིད་བྱ་བར་མི་ནུས་ཏེ། མི་ནུས་ཞེས་པའི་ཚིག་གི་འགྲེལ་པ་དེ། མི་ཆོག་པ་ཟེར་དུས་སྐབས་ལ་ཁྱབ་པ་ཁོག་མ་རེད་ཟེར་རེད། མི་ནུས་སུ་ཞེས་བྱ་བའི་ཐ་ཚིག་གོ། ཇི་ལྟར་ཞེ་ན། འདི་ལ་རེ་ཞིག་དངོས་པོ་དངོས་པོར་མ་གྲུབ་ཅིང་མེད་པ་ལ་ནི་ལྕི་བ་དང་གནས་པ་དང་འཇིག་པ་དག་མི་འཐད་དོ། གང་ཡིན་ཞེ་ན། དངོས་པོ་དངོས་པོར་མ་གྲུབ་པ། ད་ལྟ་སྐྱེ་རྒྱུ་འདས་པ་ཞིག་མེད་པ་ཞིག་དེ་ལ་ཡང་ལྕི་བ་དང་གནས་པ་དང་འཇིག་པ་ཡོད་མ་རེད། འབྱུང་འགྱུར་གྱི་དངོས་པོ་གཅིག་ལ་ཡང་ལྕི་གནས་འཇིག་གསུམ་དེ་ཡོང་ཡ་ཡོད་མ་རེད། མེད་པ་རེད། འདིར་ལྕི་བ་དང་གནས་པ་དང་འཇིག་པ་དག་ནི་དངོས་པོ་ལ་བརྟེན་པ་ཡིན་ཏེ། བུམ་པའི་ལྕི་བ་དང་བུམ་པའི་གནས་པ་དང་བུམ་པའི་འཇིག་པ་ཞེས་བྱ་བ་ཡིན་ན། བུམ་པ་དེ་དངོས་པོར་མ་གྲུབ་ན་ལྕི་བ་དང་གནས་པ་དང་འཇིག་པ་དག་གང་གི་མཚན་ཉིད་དུ་འགྱུར། བུམ་པ་མ་སྐྱེས་པའི་སྔོན་ལ་ཡང་བུམ་པའི་ལྕི་གནས་འཇིག་གསུམ་པོ་དེ། ཨ་ནི་བུམ་པའི་འདུས་བྱས་ཀྱི་མཚན་ཉིད་ག་འདྲ་ཆགས་པ་ཆགས་ཀྱི་མ་རེད། དེ་ནས་འཇིག་པ་ཞེས་བྱ་བ་ནི་ཞིག་པ་མེད་པ་སྟེ། ད་དེ་རྒྱུ་མཚན་མ་གསལ་ནས་འགྲེལ་དགོས་པ་རེད། འཇིག་པ་ཟེར་ཡ་དེ་ཞིག་པ་དང་མེད་པ་ཅིག་ལ་ཟེར་བ་རེད། དེ་གང་ལ་ཡོད་པ་དེ་ནི་མེད་པ་ཉིད་དོ། འཇིག་པ་བུམ་པའི་སྟེང་དུ་གྲུབ་པ་ཡིན་ན་བུམ་པ་ཡོད་མ་རེད། བྱས་ཙང་བུམ་པ་འཇིག་པའི་རྗེས་ལ་ཡང་བུམ་པ་ལྕི་བ་དང་གནས་པ་དེ་བུམ་པའི་སྟེང་དུ་ག་འདྲས་ཟེར་ནས་གྲུབ་ཀྱི་རེད། དེ་ཙམ་དུ་མ་ཟད་པའི་འཇིག་པ་བུམ་པའི་འདུས་བྱས་ཀྱི་བུམ་པ་འཇིག་པ་དེ་བུམ་པ་འདུས་བྱས་ཀྱི་མཚན་ཉིད་ཡིན་ན། ཨ་ནི་བུམ་པ་འདུས་བྱས་ཡིན་པའི་སྐབས་ལ་བུམ་པ་འཇིག་པ་དེ་གྲུབ་ཡོད་མ་རེད། བུམ་པ་འཇིག་པ་གྲུབ་པའི་སྐབས་ལ་བུམ་པ་འདུས་བྱས་ངོ་བོ་དེ་ཉམས་ཚར་བ་རེད། དེ་མེད་ན་ལྕི་བ་དང་གནས་པ་དང་འཇིག་པ་དག་གང་གི་མཚན་ཉིད་དུ་འགྱུར་ཏེ། འདི་ལྟར་རེ་ཞིག་ལྕི་བ་གནས་པ་འཇིག་པ་དག་སོ་སོའམ། འདོད་པ་ཡང་དངོས་པོ་མངོན་པར་མ་གྲུབ་པ་དང་ཞིག་པའི་མཚན་ཉིད་མ་ཡིན་ནོ། ལྕི་བ་དང་གནས་པ་དང་འཇིག་པ་དག་སོ་སོ་ནས། ཡང་མིན་ན་ཁོ་གསུམ་གྱི་ཚོགས་དོན་དེ་མ་འོངས་པ་ཡང་མ་རེད། ཞིག་པའི་མཚན་ཉིད་ཡང་མ་རེད་གསུངས་རེད། མངོན་པར་མ་གྲུབ་པ་ཟེར་ཡ་དེ་བུམ་པ་སྒྲུབ་འཇུག་སྐབས་དེ། བུམ་པ་སྒྲུབ་འཇུག་སྐབས་ལ་ཡང་ལྕི་བ་གནས་པ་འཇིག་པ་གསུམ་པོ་དེ་ཡོད་མ་རེད་པ། ད་ག་ནང་བཞིན་ལྕི་བ་གནས་པ་འཇིག་པ་གསུམ་པོ་དེ་བུམ་པ་ཞིག་པའི་སྐབས་ལ་མེད་པ་ཡིན་ཙང་དེའི་མཚན་ཉིད་ཆགས་དགོས་པ་མ་རེད། དེ་ལ་འདི་སྙམ་དུ། འདི་དག་དངོས་པོ་མངོན་པར་གྲུབ་པ་དང་། མ་ཞིག་པའི་མཚན་ཉིད་ཡིན་པར་སེམས་ན་དེ་ཡང་མི་འཐད་དེ། ད་དེ་ལྕི་གནས་འཇིག་གསུམ་ཟེར་ཡ་དེ་དངོས་པོ་གྲུབ་ཟིན་པ་དང་དངོས་པོ་མ་ཞིག་པ་གཅིག་གི་མཚན་ཉིད་རེད་ལབ་ཀྱི་ཡོད་ན་དེ་འཐད་ཀྱི་མ་རེད། ཇི་ལྟར་ཞེ་ན། ད་གཞི་ལ་སྦྱར་ནས་གསུང་དགོས་རེད། འདི་ལ་བུམ་པ་ཞེས་བྱ་བའི་དངོས་པོ་ཡོད་པ་ལ་ནི་ལྕི་བ་མེད་དེ། འདི་ལྟར་ཡོད་པ་ལ་ཡང་ལྕི་བའི་བྱ་བ་མེད་དོ། བུམ་པ་དངོས་པོ་མཚན་གཞི་བུམ་པ་ལྟ་བུ་ལ་ཆ་བཞག་པ་ཡིན་ན། མཚན་གཞི་བུམ་པའི་དེའི་སྟེང་དུ། བུམ་པ་ད་ལྟ་བ་དེའི་སྟེང་དུ་ལྕི་བ་ཡོད་མ་རེད། གང་ཡིན་ཟེར་ན་བུམ་པ་ཡོད་པའི་ཕྱིར། སླར་ཡང་ལྕི་བ་དོན་མེད་དེ་ཡོད་པའི་ཕྱིར་ཟེར་ན་སྔ་མ་ནས་ང་ཚོས་འདི་ལབ་ཡ་དེ་རེད་པ། ཡོད་པ་ལ་ཡང་ལྕི་བའི་བྱ་བ་མེད་དོ། ཅི་སྟེ་ཡོད་ཅིང་འཆི་བར་འགྱུར་ན་ནི། ནམ་ཡང་མི་སྐྱེ་བར་མི་འགྱུར་བས། ཡོད་པ་སླར་འཆི་གི་ཡོད་ན་ནམ་ཡང་མི་སྐྱེ་བར་མི་འགྱུར་བ་དེ། དེ་ང་ཚོ་ནམ་རྒྱུན་ཆ་ཅན་གྱི་རིགས་པ་བཏང་བསྡད་ཡ་དེ་རེད་པ། མྱུ་གུ་ཆོས་ཅན་སླར་ཡང་སྐྱེ་བ་དོན་མེད་དེ་ཡོད་པའི་ཕྱིར་ཟེར། དེ་དང་གཅིག་པ་རེད། བུམ་པ་ཆོས་ཅན་སླར་ཡང་སྐྱེ་བ་དོན་མེད་དེ་ཡོད་པའི་ཕྱིར་ཟེར་བ་རེད། བུམ་པ་ཡོད་ཀྱང་སླར་སྐྱེ་གི་ཡོད་ན་ནི་ཨ་ནི་བུམ་པ་སྐྱེ་བ་མཐའ་མེད་ཟེར། མི་སྐྱེ་བའི་སྐབས་མེད་པ་ཆགས་དགོས་རེད། ད་དེ་རིགས་པའི་འགྲོས་ལས་སླ་པོ་རེད་པ། དེ་ལྟ་བས་ན་ཡོད་པ་ལ་སྐྱེ་བ་མེད་དེ། མེད་པ་གང་ཡིན་པ་དེ་མཚན་ཉིད་ཅན་དུ་འགྱུར། ཡོད་པ་ལ་སྐྱེ་བ་མེད་དེ། མེད་པ་གང་ཡིན་པ་དེ་ཇི་ལྟར་མཚན་ཉིད་དུ་འགྱུར། བུམ་པ་ཡོད་པ་ལ་སྐྱེ་བ་མེད་པར་བྱས། ཨ་ནི་སྐྱེ་བ་མེད་པ་དེ་བུམ་པའི་འདུས་བྱས་ཀྱི་མཚན་ཉིད་ག་འདྲ་ཞིག་ཆགས་ཀྱི་རེད། མཚན་ཉིད་ཉམས་སོང་བ་ཟ་འདུག་སོང་བ། ད་ཁ་ཅིག་གིས་ཡང་ལབ་པར་སྨྲས་པ། རེ་ཞིག་གནས་པ་ནི་ཡོད་དོ། ད་སྐྱེ་བ་དང་འཇིག་པ། ད་ཁོས་དམ་བཅའ་རེ་རེ་བཞིན་ཤོར་འགྲོ་བ་རེད་པ། ད་སྐྱེ་བ་དང་འཇིག་པ་ཟེར་ཡ་དེ་བུམ་པ་ད་ལྟ་བའི་སྐབས་ལ་མེད་པ་ཡིན་ན་ཡང་བུམ་པ་གནས་པ་ཟེར་ཡ་དེ་ཡོད་རེད། གནས་པ་དེ་ད་ལྟ་བའི་སྐབས་ལ་ཡོད་རེད། ད་དེའི་ལན་དེ་རེད་བཤད་པ། གནས་པ་ཡང་མི་འཐད་དེ། ཅིའི་ཕྱིར་ཞེ་ན། འཇིག་པ་དང་རྗེས་སུ་འབྲེལ་བའི་ཕྱིར་རོ། འདི་ལྟར་འདུས་བྱས་ནི་མི་རྟག་པ་དང་། ཁོར་ཡུག་ཏུ་རྗེས་སུ་ཁོར་སུག་ཏུ། ད་སྤྱིར་བཏང་ཁོར་སུག་ཟེར་ཡ་དེ། ནམ་རྒྱུན་ཆ་ཅན་བེད་སྤྱོད་བཏང་ཡ་གི་ཚིག་ཅིག་མ་རེད། ད་དེ་རྒྱ་གཞུང་གི་ཚིག་ག་རེ་ཡིན་ནའི་ངས་ལྟ་ཡ་བྱུང་མ་སོང་། སྤྱིར་བཏང་ད་དོན་དག་དེ་ཁོར་ཡུག་ཡིན་གྱི་རེད། ཁོར་ཡུག་ཞེས་པ་དེ་གཅིག་རྗེས་གཉིས་མཐུད། སྤྱིར་བཏང་ང་ཚོ་བོད་སྐད་ཀྱི་ནང་ལ་ཁོར་ཡུག་དང་ཁོར་སུག་ག་རེ་བྲིས་པ་ཡིན་ན་ཡང་ཁོར་ཡུག་ཞེས་པའི་དོན་དེ་མགོ་སྐོར་བྱས་ནས་འཁོར་འགྲོ་ཡ་ཅིག་ལ་ཟེར་བ་རེད། མཐའ་མེད་པ་ཞིག་རྟེན་འབྲེལ་ཡན་ལག་12་ལྟ་བུ་ཡིན་ན་འདུག་འཁོར་འགྲོ་ཡ་ཅིག་རེད་པ། སྲིད་པའི་འཁོར་ལོ་འདུག་འཁོར་འགྲོ་ཡ་ཅིག་རེད་པ། རྒྱུ་དང་འབྲས་བུའི་རྟེན་འབྲེལ་འདུག་འཁོར་འགྲོ་ཡ་ཅིག་མ་རིག་པ་ནས་རྒ་ཤིའི་བར་གྱི་རྟེན་འབྲེལ་བྱས་ཏེ་རྫོགས་ཡ་ཁྱོན་ནས་མེད་པ་བྱས་ནས་འཁོར་འགྲོ་ཡ་ཡིན་ཙང་། འཁོར་ལོ་ཟེར་འཁོར་བ་ཟེར་ལབ་དགོས་རེད་པ། ཡང་ཁོར་ཡུག་ཏུ་བརྩིས་པ་རེད། ད་ཡིན་ནའི་དེ་རིང་སང་ཉིན་ཁོར་ཡུག་ཟེར་ཡག་གི་ཚིག་དེ་དབྱིན་ཇིའི་སྐད་ཀྱི་environment་དེ་བེད་སྤྱོད་བཏང་གི་འདུག་བ། དེ་སུས་བཟོས་པ་ཡིན་ན་ཧ་གོ་མ་སོང་། ང་ཚོ་རྒྱ་གར་སླེབས་ནས་བོད་ཀྱི་ཚིག་མང་པོ། བོད་སྐད་ཀྱི་ཚིག་མང་པོ་ག་ས་ག་ལ་ཡང་སྦྱར་བྱས། ད་དེ་རིང་སེམས་སུ་ལྐོག་ཐུབ་ཡ་ཁག་པོ་རེད། མངོན་པའི་གཞུང་གི་ནང་ལ་ཁོར་ཡུག་ཟེར་ཡ་དེ་མང་ཆེ་བ་ཞིག་ལྕགས་རི་ལ་གོ། ཕྱི་ལྕགས་རི། ཕྱི་ལྕགས་རི་ཁོར་ཡུག་བསྐོར་བའི་དབུས་སུ་ཟེར། གླིང་བཞི་གླིང་ཕྲན་བཅས་པ་ཚང་མའི་མཐའ་ལ་ཡ་ལྕགས་ཀྱི་རི་སྒོར་སྒོར་བྱས་པ་དེ་ལ་ཡ་ཁོར་ཡུག་ཟེར་ལབ་དགོས་རེད་པ། ཁོར་ཡུག་དེ་རྗེས་སུ་འབྲེལ་བ་ཟེར་ཡ་དེ་ད་འདི་གཅིག་རྗེས་གཉིས་མཐུད་ཀྱི་སྐོར་རྒྱབ་ནས་འགྲོ་ཡ་ཅིག་ནི་དེ་བ་ཟེར་བ་རེད། ཁོར་ཡུག་མི་རྟག་ན་ཇི་ལྟར་གནས་པར་འགྱུར་ཏེ། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་བསྡད་པ་ཟེར་ཡ་དེ། ད་སྤྱིར་བཏང་རང་གྲུབ་དུས་ཀྱི་སྐད་གཉིས་པར་མི་བསྡད་པ་ཟེར་ཡ་དེ་ལ་མི་རྟག་པའི་ཕྲ་རགས་ཀྱི་བཤད་ཚུལ་མི་འདྲ་བ། གྲུབ་མཐའ་སྨྲ་བ་སོ་སོའི་བཤད་ཚུལ་མི་འདྲ་བ་སྣ་ཚོགས་ཡོད་རེད། གང་ལྟར་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་གནས་པ་ཞེས་པ་དེ། གནས་པའི་སྐད་ཅིག་རང་གྲུབ་དུས་ཀྱི་སྐད་ཅིག་དེ་གནས་པའི་སྐད་ཅིག་ཡིན་པ་དང་། ཨ་ནི་འཇིག་པའི་སྐད་ཅིག་དེ་དེའི་རྗེས་ལ་བྱུང་བ། དེ་འདྲའི་འདོད་མཁན་གཅིག་དང་། ཡང་དེའི་སྐད་ཅིག་ཆེ་ཆུང་དེ་ལས་རྣམ་པ་སྣ་ཚོགས་ཤིག་གི་ད་བཤད་ཚུལ་མི་འདྲ་བ་སྣ་ཚོགས་ཡོད་རེད། གང་ལྟར་ཡང་ནང་པའི་མི་རྟག་པའི་འཇོག་ཚུལ་དེ་ཡང་། རང་སྐྱེ་བྱེད་ཀྱི་རྒྱུ་ལས་གཞན་པའི་འཇིག་བྱེད་ཀྱི་རྒྱུ་ཐ་དད་ཅིག་མི་དགོས་ཡ་དེ། ནང་པའི་ཕྲ་བའི་མི་རྟག་པ་འཇོག་ཚུལ་གྱི་ཐུན་མོང་མ་ཡིན་པའི་གནད་ར་བ་དེ་རེད། སྐྱེ་བྱེད་ཀྱི་རྒྱུ་གཅིག་དེ་ནས་འཇིག་བྱེད་ཀྱི་རྒྱུ་གཞན་པ་གཅིག་གིས་འཇིག་པར་བྱེད། སྐྱེ་བྱེད་ཀྱི་རྒྱུ་ཁོ་རང་གིས་སྐད་ཅིག་གཉིས་པ་ལ་མི་སྡོད་པ་དེ། རང་གྲུབ་དུས་ཀྱི་སྐད་ཅིག་གཉིས་པ་ལ་མི་སྡོད་པ་དེ་རྒྱུ་གཞན་ལ་ལྟོས་མ་དགོས་པ། སྐྱེ་བྱེད་ཀྱི་རྒྱུ་ཁོ་རང་གིས་བྱེད་འགྲོ་བ་དེ་ལ་ཡ། ད་ནང་པའི་ལྟ་སྟངས་ཀྱི་མི་རྟག་པ་འཇོག་ཚུལ། མི་རྟག་པ་ཕྲ་མོ་འཇོག་ཚུལ་དེ་འདྲ་ཅིག་རེད། ད་ཡིན་ནའི་སྤྱིར་བཏང་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་ཡ་དེ་བསྐལ་པའི་བར་དུ་སྦྱར་ཡག་གི་གནས་སྟངས་ཅིག་ཡོད་རེད་པ། དེ་གནས་ཚུལ་ལོགས་ཀ་རེད། གནས་པ་ཡང་མི་འཐད་དེ། འཇིག་པ་དང་རྗེས་སུ་འབྲེལ་བའི་ཕྱིར། གནས་པ་དང་འཇིག་པ་གཉིས་པོ་དེ་ཁོར་ཡུག་ཏུ་འབྲེལ་ནས་ཕར་ཚུར་མགོ་སྐོར་བྱས་ནས་ཆགས་བསྡད་ཡོད་རེད། ཁོར་ཡུག་ཏུ་མི་རྟག་ན་ཇི་ལྟར་གནས་པར་འགྱུར་ཏེ། གནས་པ་དང་འཇིག་པ་གཉིས་འགལ་བའི་ཕྱིར་རོ། ད་གནས་པ་དེ་འཇིག་པ་དང་མ་འབྲེལ་བ་ཡིན་ན་རྟག་པ་ཆགས་འགྲོ་གི་རེད། གནས་པ་དེ་འཇིག་པ་དང་འབྲེལ་བ་ཡིན་ན། ཨ་ནི་གནས་པ་ཟེར་ཡ་དེ་འཇིག་པ་ལས་ལོགས་སུ་བྱུང་བ་འདུས་པ་དེ་ཉམས་འགྲོ་རེད། དེ་ལྟར་འོག་ནས་ཀྱང་དངོས་པོ་འགག་པར་གྱུར་པ་ནི་གནས་པ་འཐད་པ་མ་ཡིན་ནོ། འོག་ལས་དེ་ཡོང་གི་ཡོད་རེད། གང་ཡང་འགག་པར་མི་འགྱུར་བ་དེ་ནི་དངོས་པོ་མི་འཐད་དོ་ཞེས་འབྱུང་ངོ་། སློབ་དཔོན་འཕགས་པ་ལས་ཀྱང་། གནས་མེད་དངོས་པོ་ག་ལ་ཡོད། མི་རྟག་པས་ན་གང་ལ་གནས། གལ་ཏེ་དང་པོ་གནས་གྱུར་ན། ཐ་མར་རྙེད་པར་མི་འགྱུར་རོ། གལ་ཏེ་ཁོར་ཡུག་མི་རྟག་ཡོད། གལ་ཏེ་ཁོར་ཟུག་མི་རྟག་ཡོད། ཁོར་ཟུག་གནས་པར་མི་འགྱུར་རོ། ཡང་ན་རྟག་པར་གྱུར་པ་ལ་ཕྱིས་ནི་མི་རྟག་ཕྱིས་ནི་མི་རྟག་པར་འགྱུར། གལ་ཏེ་དངོས་པོ་མི་རྟག་དང་ལྷན་ཅིག་གནས་པ་ཡོད་གྱུར་ན། མི་རྟག་ལོག་པར་འགྱུར་བའམ། ཡང་ན་གནས་པ་བརྫུན་པར་འགྱུར་ཞེས་གསུངས་སོ། ལྟ་བས་ན་གནས་པ་ཡང་མེད་དེ། དེ་མེད་ན་གང་ཡིན་པ་ཇི་ལྟར་འདུ་བྱེད་ཀྱི་མཚན་ཉིད་དུ་འགྱུར། འོ་ན་འགྲིག་སོང་། སྨྲས་པ། འོ་ན་འཇིག་པ་ཡོད་དོ། ད་ཐ་མ་ཐ་མ་དེ་ལ་འཇིག་པ་དེ་མ་གཏོགས་མ་རག་རེད། སྐྱེ་བ་དེ་ཟིན་མཚམས་ཞོག་གནས་པ་དེ་ཟིན་མཚམས་ཞོག་ད་ཁྱོད་རང་གིས་ཁྱོད་རང་ན་རེ། འོ་ན་འཇིག་པ་ཡོད་དོ། ད་དེ་ལ་ཡང་ཕར་ལན་བྱུང་བར་བཤད་པ། གནས་པ་མེད་པར་འཇིག་པ་ག་ལ་ཡོད་དེ། འདི་ལྟར་དངོས་པོ་གནས་པ་ཡོད་ན་འཇིག་པར་འགྱུར་གྱི། གནས་པ་མེད་ན་འཇིག་པ་ག་ལ་འགྱུར། འཇིག་བྱ་གི་དངོས་པོ་གཅིག་ད་དེ་ཚོ་རང་བཞིན་གྲུབ་པ་ཡི་ཤེས་ཡག་དེ་ནི་ཤེས་དགོས་རེད་པ། འཇིག་བྱ་གི་དངོས་པོ་གཅིག་ཡོད་ན་ཨ་ནི་དེ་འཇིག་པའི་གནས་སྐབས་ཤིག་དགོས་རེད་མ་གཏོགས། འཇིག་བྱ་གི་དངོས་པོ་གནས་པ་ཞིག་མེད་ན་ཨ་ནི་འཇིག་པ་ཡང་ཡོད་མ་རེད། དེ་ཡང་འཇིག་པ་ཞེས་བྱ་བ་ནི་ཞིག་པ་དང་མེད་པ་སྟེ། དེ་གང་ལ་ཡོད་པ་དེ་ནི་མེད་པ་ཉིད་དོ། དེ་མེད་ན་སྐྱེ་བ་དང་གནས་པ་དང་འཇིག་པ་དག་ལས་གང་མཚན་ཉིད་དུ་འགྱུར་ཞེས་བསྟན་ཟིན་པས། དེའི་ཕྱིར་འཇིག་པ་ཡང་འདུ་བྱེད་ཀྱི་མཚན་ཉིད་དུ་མི་འཐད་དོ། འོ་དེ་རེ་རེ་ནས་བྱས་པ་ཡིན་ན་འཇིག་པ་དེ་ཡང་འདུ་བྱེད་ཀྱི་མཚན་ཉིད་དུ་མི་འཐད་པ་རེད་གསུངས་པ་རེད། ད་བྱིན་གྱིས་གནས་གསུམ་པོ་དེ་སོ་སོ་བ་འདུ་བྱེད་ཀྱི་མཚན་ཉིད་ཡིན་པ་བཀག་པའི་རྗེས་ལ་ཡང་། འཇིག་པ་དག་སོ་སོ་བ་ཡང་། དེ་ལྟར་སྐྱེ་བ་དང་གནས་པ་འཇིག་པ་དག་སོ་སོ་བ་ཡང་། འདུ་བྱེད་མངོན་པར་འགྲུབ་པའི་མཚན་ཉིད་དུ་མི་འཐད་དོ། དེ་འཐད་པའི་ཕྱིར། ལྷན་ཅིག་ཏུ་སྐྱེའོ་ཞེས་གསུངས་པའི་ཕྱིར། ཁྱོད་ཀྱི་གནས་སྐབས་ཀྱི་ཤེས་པ་དང་སྐྱེ་བ་དང་གནས་པ་དང་འཇིག་པ་དག་ལྷན་ཅིག་ཏུ་སྐྱེའོ་ཞེས་བརྗོད་པས། དེའི་ཕྱིར་ཡང་སོ་སོ་བ་དག་མཚན་ཉིད་དུ་མི་འཐད་དོ། སོ་སོ་བ་རིགས་ཅན་དུ་འབྱུང་བ་མ་ཡིན་པ་ལྷན་ཅིག་ཏུ་སྐྱེའོ་གསུངས་པ་དེ་ཡིན་ཙང་། ཨ་ནི། ལྷན་ཅིག་ཏུ་སྐྱེ་འཇིག་གནས་གསུམ་པོ་དེ་མཉམ་དུ་ཡོད་དགོས་རེད། ད་དུས་གཅིག་ས་ལབ་གི་ཡོད་མི་ཤེས་ཏེ་མཉམ་དུ་ཡོད་དགོས་རེད། དེའི་ཕྱིར་ཡང་སོ་སོ་བ་མཚན་ཉིད་དུ་མི་འཐད་དོ། ད་ཕ་རོལ་པོས་སྨྲས་པ་རེད། འདུས་པ་དག་ནི་མཚན་ཉིད་ཡིན་ནོ་བཤད་པ། འདུས་པ་ཡང་ཡིན་ན་གཅིག་ལ་དུས་གཅིག་ཇི་ལྟར་རུང་། སོ་སོ་བ་དག་མཚན་ཉིད་མ་ཡིན་པ་དེ་དག་འདུས་པ་ཕན་ཚུན་འགལ་བ་དག་འདུ་བྱེད་ཀྱི་དངོས་པོ་གཅིག་ལ་དུས་གཅིག་ཇི་ལྟར་རུང་། སྐྱེ་གནས་འཇིག་གསུམ་པོ་དེ་སོ་སོ་བ་འདུ་བྱེད་ཀྱི་མཚན་ཉིད་མ་ཡིན་པ་གོང་དུ་བཀག་ཟིན་པ་དེ་ཡིས། ཨ་ནི། ལན་ལ་ཡ། སྨྲས་པ། འདུས་པ་དག་ནི་མཚན་ཉིད་ཡིན་ནོ། ད་སྐྱེ་འགག་གནས་གསུམ་འདུས་པ་དེ་འདུ་བྱེད་ཀྱི་མཚན་ཉིད་ཡིན་ཟེར་ལབ་པ་ཡིན་ན། ཨ་ནི་དེ་ལ་ཡ་སྐྱོན་བཤད་པ་དེ་ལ། འདུས་པ་ཡིན་ན་ཡང་གཅིག་ལ་དུས་གཅིག་ཇི་ལྟར་རུང་། སོ་སོ་བ་གང་དག་མཚན་ཉིད་མ་ཡིན་པ་དེ་དག་སོ་སོ་བ་འདུ་བྱེད་ཀྱི་མཚན་ཉིད་མ་ཡིན་པ་དེ་བཅས་ཏེ། འདུས་པ་ཕན་ཚུན་འགལ་བ་དག་འགལ་བ་དག་འདུ་བྱེད་ཀྱི་དངོས་པོ་གཅིག་ལ་དུས་གཅིག་ཏུ་ཇི་ལྟར་རུང་། སྐྱེ་བ་གནས་པ་འཇིག་པ་གསུམ་པོ་དེ་ཕན་ཚུན་འགལ་བ་རེད། བྱས་ཙང་དེ་བཅས་ཏེ་འདུ་བྱེད་ཀྱི་དངོས་པོ་གཅིག་ལ་ཡ་འདུས་ནས་དུས་གཅིག་ཏུ་ག་འདྲས་ཡོང་གི་རེད། འདི་ལྟར་གང་གི་ཚེ་ན་སྐྱེ་བ་དེ་ཡི་ཚེ་གནས་པ་དང་འཇིག་པ། ད་དེ་རྒྱུ་མཚན་དེ་གསལ་པོ་འདུག་གང་གི་ཚེ་ན་སྐྱེ་བ་དེ་ཡི་ཚེ་གནས་པ་དང་འཇིག་པ་མེད་ལ། གང་གི་ཚེ་གནས་པ་དེ་ཡི་ཚེ་ན་སྐྱེ་བ་དང་འཇིག་པ་མེད་ཅིང་། གང་གི་ཚེ་འཇིག་པ་དེ་ཡི་ཚེ་ན་ཡང་སྐྱེ་བ་དང་གནས་པ་མེད་པ་དེའི་ཕྱིར། སྐྱེ་བ་དང་གནས་པ་དང་འཇིག་པ་སོ་སོ་བ་དང་འདུས་པ་དག་ཀྱང་འདུ་བྱེད་ཀྱི་མཚན་ཉིད་དུ་མི་འཐད་དེ། མཚན་ཉིད་མི་འཐད་པའི་ཕྱིར་འདུ་བྱེད་ཡོད་པ་མ་ཡིན་ནོ། མཚན་ཉིད་བཀག་པ་ཡིན་ཙང་འདུ་བྱེད་རང་ངོས་ནས་རང་བཞིན་གྱིས་གྲུབ་པ་དེ་ ཡོད་མ་རེད། ད་སོ་སོ་བ་དེ་འདོད་པ་དེ་བཀག་སྟངས་དེ་ལས་སླ་པོ་འདུག་བ། དེ་ཚིག་མ་ཕྱིན་པ་གལ་མི་འདུག་འགལ་བའི་དངོས་པོ་གསུམ། འདུས་བྱས་གཞི་གཅིག་གི་སྟེང་དུ་གྲུབ་པ་མི་འཐད་པར་གསུངས་པ་རེད། ད་ཡང་བྱུང་ང་ལབ་དགོས་རེད། སྨྲས་པ། རྟགས་ཆོས་དེ་ལྟ་བུ་འབའ་ཞིག་གིས་ཅི་ཞིག་བྱ། གཞུང་ནི་གང་གིས་སྐྱེ་བ་དང་གནས་པ་དང་འཇིག་པ་འདུས་བྱས་ཡིན་ནོ། ད་ཁོ་ལབ་རྒྱུ་རྫོགས་ནས། ད་དེ་འདྲའི་རྟགས་ཆོས་ཟེར་དུས་སྐབས་ལ་འགལ་འདུའི་ཕུང་པོ་ལ་ཟེར་བ་རེད། རྟགས་ཆོས་ཞེས་པ་དེ་འགལ་བ་མང་པོ་མཉམ་དུ་ལ་སྤུངས་པ་དེ། ད་དེ་འདྲའི་འགལ་བ་མང་པོ་མཉམ་དུ་ལ་སྤུངས་དགོས་ཡ་མི་འདུག་གཞུང་ནི་གང་གིས་སྐྱེ་བ་དང་གནས་པ་དང་འཇིག་པ་འདུས་བྱས་ཡིན་ནོ། ད་དེ་ཁ་བཀག་ཡ་བཟོ་ཅིག་ཡོད་རེད། དངོས་པོ་གང་སྐྱེ་བ་དང་གནས་པ་དང་འཇིག་པ་དེ་འདུས་བྱས་རེད། ད་དེ་ལན་ལ་ཕར་གསུང་བ་བཤད་པ། ཁོ་བོས་རྟགས་ཆོས་ཕྱིར་མི་རྩོམ་གྱི། ཁོ་བོ་ནི་དེ་ཁོ་ན་ཉིད་ཤེས་པའི་ཕྱིར་རྩོམ་མོ། ད་ངས་ཁྱེད་རང་ལ་རྩོད་པ་རྒྱག་ཡ་དེ། འགལ་འདུ་རྟགས་ཆོས་མང་པོ་ཞིག་གིས་བཟོ་ཡག་གི་ཆེད་དུ་འབད་རྩོལ་བྱེད་ཀྱི་མེད་གསུངས་རེད། ཁོ་བོ་ནི་དེ་ཁོ་ན་ཉིད་ཤེས་པའི་ཕྱིར་རྩོམ་མོ། སྐྱེ་བ་ཞེས་བྱ་བ་དེ་གང་ཡིན་པ་སྨྲོས་ཤིག་ཁྱེད་རང་གིས་རྟགས་ཆོས་དགོས་ཀྱི་མི་འདུག་ད། སྐྱེ་བ་དང་གནས་པ་དང་འཇིག་པ་དེ་འདུས་བྱས་རེད་ཟེར་ནས་ཨུ་ཚུགས་རྒྱག་གི་ཡོད་ན། སྐྱེ་བ་དེ་དོན་དག་ག་རེ་རེད་ལབ་ཤོག་གསུངས་པ་རེད། སྨྲས་པ། བུམ་པ་སྤྱིའོ། ད་བུམ་པ་ལྟ་བུ་འདུས་བྱས་དེ། འདུས་བྱས་ཀྱི་བུམ་པ་འདུས་བྱས་མཚན་གཞི་བུམ་པ་ལྟ་བུ་དེ་སྤྱི་བ་རེད་བཤད་པ། རེ་ཞིག་གནས་སྐབས་གང་ལ་བུམ་པ་ཞེས་བྱ་བར་འགྱུར་བ་ལེགས་པར་གསུངས་ལ་སྨྲོས་ཤིག་གནས་སྐབས་ག་འདྲའི་ཅིག་ལ་ཡ་བུམ་པ་ཆགས་ཀྱི་རེད་དེ་བསམ་བློ་ཡག་པོ་བཏང་ནས་ལབ་དགོས་རེད་གསུངས་པ་རེད། དེ་ལ་གང་གི་ཚེ་མ་སྐྱེས་པ་དེ་ལ་ནི་བུམ་པ་ཞེས་བྱ་བར་མི་རུང་སྟེ། བུམ་པ་མ་སྐྱེས་པའི་གོང་ནས་ཡང་བུམ་པ་ལབ་ཐུབ་ཀྱི་མ་རེད། སྐྱེས་པ་ཉིད་ལ་བུམ་པ་ཞེས་བྱ་བར་འགྱུར་ཞིང་། བུམ་པ་ཡང་འདུས་བྱས་ཡིན་པའི་ཕྱིར། མཚན་ཉིད་གསུམ་ལྡན་པ་ཉིད་ཡིན་པས། དེའི་ཚེ་སྐྱེ་བ་བུམ་པའི་མཚན་ཉིད་ཡིན་ནོ་ཞེས་བྱ་བ་ཡང་ཇི་ལྟར་འཐད། བུམ་པ་མ་སྐྱེས་པའི་སྔ་རོལ་དུ་བུམ་པ་ཞེས་བྱ་བ་མི་རུང་། བུམ་པ་སྐྱེས་པ་ཉིད་ལ་ཡང་སྐྱེས་པ་ཁོ་ན་ལ་ཡང་བུམ་པ་ཟེར་ལབ་དགོས་པ་རེད། དེ་ལྟ་བུའི་བུམ་པ་དེ་ཡང་འདུས་བྱས་ཡིན་ཙང་མཚན་ཉིད་གསུམ་དང་ལྡན་པ་ཡིན་པ་དེའི་ཚེ། སྐྱེ་བ་བུམ་པའི་མཚན་ཉིད་ཡིན་ནོ་ཞེས་བྱ་བ་དེ་ག་འདྲས་འཐད་ཀྱི་རེད། སྐྱེ་གནས་འཇིག་གསུམ་པོ་དེ་འདུས་བྱས་ཀྱི་མཚན་ཉིད་ཡིན་པ་ཐོག་མ་ནས་ཁས་ལེན་པ་ཡིན་ཙང་སྐྱེ་བ་རྐྱང་པ་ཨ་ནི་བུམ་པའི་མཚན་ཉིད། བུམ་པ་འདུས་བྱས་མཚན་ཉིད་ཡིན་པ་དེ་འཐད་ཀྱི་མ་རེད་གསུངས་པ་རེད། ཇི་ལྟར་ཡོད་པ་ལ་ཡང་སྐྱེ་བས་ཅི་བྱ། མཚན་ཉིད་ལྡན་པ་ལ་ཡང་མཚན་ཉིད་ཅི་བྱ། བུམ་པ་ཡོད་པ་དེ་སླར་ཡང་སྐྱེ་བའི་དོན་དག་ཡོད་མ་རེད། མཚན་ཉིད་དང་ལྡན་པ་ལ་ཡང་སླར་ཡང་མཚན་ཉིད་དོན་དག་ཡོད་མ་རེད། ཅི་སྟེ་བུམ་པ་མ་ཡིན་པ་སྐྱེ་ཞིང་སྐྱེས་ཟིན་ནས་བུམ་པར་འགྱུར་རོ་སྙམ་ན། སྐྱེ་བ་དེ་བུམ་པ་མ་ཡིན་པ་སྐྱེས་ཟིན་ནས་བུམ་པར་འགྱུར་རོ་སྙམ་ན། ད་དེ་ཚོ་ད་ཁ་བཀག་ཡག་བཟོ་འདྲ་ཅིག་རེད་པ། དེ་ཡང་རིགས་པ་མ་ཡིན་ཏེ། བུམ་པ་མ་ཡིན་པ་སྐྱེ་ཞིང་ཞེས་བྱ་བ་དེ་རི་དྭགས་འམ་སྣམ་བུའམ་ཡིན་ཏེ་བུམ་པ་མ་ཡིན་པ་ཞེས་བྱ་བ་ཅི་ཡང་མེད་པ་ཞིག་ཡིན། ད་སྐྱེ་བ་དེ་བུམ་པ་སྐྱེ་བ་མ་རེད། དེ་བུམ་པ་སྐྱེ་བ་ཡིན་ན་བུམ་པ་སྐྱེ་བ་དེ་བུམ་པའི་མཚན་ཉིད་ལ་མི་རུང་བ་ཆགས་འགྲོ་བ་ཡིན་ཙང་། ད་སྐྱེ་བ་དེ་བུམ་པ་མ་ཡིན་པ་ཞིག་སྐྱེས་ནས་སྐྱེས་ཟིན་པའི་རྗེས་ལ་ཡང་བུམ་པར་འགྱུར་བ་རེད། འདི་ཚོ་བསམ་བློ་གཏོང་སྟངས་བྱས་ཏེ་ཅི་བྱས་ན་བྱ་མེད་ངན་གྱི་བཟོ་འདྲ་ཞིག་འདུག་བ། ཡིན་ན་ཡང་། དེང་རབས་ཀྱི་ཚན་རིག་པ་དེ་ཚོས་རྡུལ་རྫས་ཀྱི་དངོས་པོ་གྲུབ་སྟངས་ལ་ཡང་བརྟག་པའི་སྐབས་ལ་འདི་འདྲ་མང་པོ་དཀའ་རྙོག་འདི་འདྲ་སླེབས་ཀྱི་ཡོད་རེད། རྡུལ་རྫས་ཀྱི་དངོས་པོ་གྲུབ་སྟངས་ལ་མ་བལྟས་པ་ཡིན་ནའི། སྤྱིར་བཏང་ནས་རྟེན་འབྱུང་བཏགས་ཡོད་ཀྱི་རྣམ་གཞག་དེ་མ་ཤེས་པ་ཡིན་ན། རྟེན་འབྱུང་བཏགས་ཡོད་ཀྱི་རྣམ་གཞག་དེ་ལ་ཡང་རྒྱ་གཞུང་དང་རྗེ་རིན་པོ་ཆེའི་གསུང་མང་པོ་ནང་ལ་སོབ་སོབ་པོ་ཟེར་ནས་ཡོད་རེད། སོབ་སོབ་བྱས་ནས་བཞག་ཡག་ཅིག་མ་གཏོགས། དེ་ལ་བཏགས་དོན་འཚོལ་བའི་རིགས་པས་དཔྱད་པ་ཡིན་ན་གང་ག་ཞིག་འགྲོ་ཡག་ཅིག་རེད། རང་བཞིན་གྱིས་ཡོད་པ་ཡིན་ན། ད་ལྟ་རིགས་པ་འདིས་དཔྱད་པ་ནང་བཞིན་གྱི་བཏགས་དོན་བཙལ་ནས་རྙེད་དགོས་ཡ་ཞིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་དེ་བཙལ་ཡོང་དུས་སྐབས་ལ་རྙེད་ཡ་རང་བཞིན་གྱིས་ཁག་པོ་རེད། དེ་ཡང་རིགས་པ་མ་ཡིན་ཏེ། བུམ་པ་མ་ཡིན་པ་ཅི་བཞིན་ཞེས་བྱ་བ་དེ་རིགས་གཏེར་འམ་སྣམ་བུའམ། འོན་ཏེ་བུམ་པ་མ་ཡིན་པ་ཞེས་བྱ་བ་ཅི་ཡང་མེད་པ་ཞིག་གམ་ཅི་ཡིན། ད་མཛུབ་གུ་བཙུགས་ས་ཡོད་པ། སྣམ་བུ་དང་རིགས་གཏེར་ལ་སོགས་པ་བཅས་ཏེ། བུམ་པ་མ་ཡིན་པའི་སྣམ་བུ་དང་རིགས་གཏེར་ལ་སོགས་པ་མཛུབ་གུ་བཙུགས་ས་ཡོད་པའི་ཕྱིར་བ། ཡང་དེ་མ་ཡིན་པའི་བུམ་པ་མ་ཡིན་པ་ཟེར་ཡ་ཡོད། མཛུབ་གུ་བཙུགས་ས་ཅི་ཡང་མེད་པ། དངོས་པོ་མ་གྲུབ་པ། འོ་དེ་འདྲ་ཞིག་རེད་ཅེས་བཀའ་དྲི་བ་བྱེད་དགོས་རེད། དེ་ལ་རེ་ཞིག་གལ་ཏེ་རིགས་གཏེར་འམ་སྣམ་བུ་ཞེས་བགྱི་ན་ནི། དེ་ཅི་ཟིན་ནས་བུམ་པ་ཇི་ལྟར་འགྱུར། བུམ་པ་མ་ཡིན་པ་ཟེར་ཏེ་རིགས་གཏེར་སྣམ་བུ་ལྟ་བུ་དངོས་པོ་གཞན་ཞིག་ཡིན་ན། ཨ་ནི་ཅི་ནས་ཅི་ཟིན་པའི་རྗེས་ལ་ཡང་བུམ་པ་ལ་འགྱུར་སྟངས་ག་འདྲས་རེད། ཅི་སྟེ་བུམ་པ་མ་ཡིན་པ་ཞེས་བྱ་བ་ཅི་ཡང་མེད་པ་ཞིག་ཡིན་ན་ནི་དེ་ཅི་ཡང་མེད་པ་གང་ཡིན་པ་ཇི་ལྟར་བགྱི། སྣམ་བུ་དང་རིགས་གཏེར་ལྟ་བུའི་མཚན་གཞི་བཟུང་ཡ་གང་ཡང་མེད་པས་བུམ་པ་མ་ཡིན་པ་ཟེར་ཡ་གི་མཛུབ་གུ་བཙུགས་ས་ཁྱོན་ནས་མེད་པ་ཞིག་དངོས་པོ་མེད་པ་ཞིག་བགྱི་བ་ཡིན་ན་ནི། ཨ་ནི་མེད་པ་དེ་ག་འདྲས་སེ་བྱེད་ཀྱི་རེད། གལ་སྲིད་མེད་པ་བགྱི་ཡ་ཡོད་པ་ཡིན་ན་རི་བོང་རྭ་ཡང་ཅིའི་ཕྱིར་མི་བགྱི། དེའི་ཕྱིར་ལྕི་བ་ཞེས་བྱ་བ་དེ་ནི་མི་འཐད་དོ། ལྕི་བ་ཞེས་བྱ་བ་འདི། ལྕི་བ་ཞེས་བྱ་བ་དེ་འདི་ལ་མེད་ལ། གང་ལྕི་བ་དེ་འདུས་བྱས་ཡིན་ནོ་ཞེས་བྱ་བ་དེ་ཇི་ལྟར་འཐད་པར་འགྱུར། ལྕི་བ་ཟེར་ཡ་དེ་མཚན་གཞི་ཐོག་ལ་མེད་པ་ཆགས་འགྲོ་གི་རེད། མཚན་གཞི་ཐོག་ལ་མེད་པ་དེ་གང་ལྕི་བ་འདུས་བྱས་ཡིན་ནོ་ག་འདྲས་སེ་ལབ་པ་དེ་ག་འདྲས་སེ་འཐད་ཀྱི་རེད། གང་ལྕི་བ་མེད་པ་ཇི་ལྟར་གནས་པ་དང་འཇིག་པར་འགྱུར། དེ་ལྟར་ན་ལྕི་བ་དང་གནས་པ་དང་འཇིག་པ་ཞེས་བྱ་བ་དག་ནི་འཇིག་རྟེན་གྱི་ཐ་སྙད་ཁོ་ནར་ཟད་དོ། འོ་ད་དེ་རེད། ད་ཡོད་སྟངས་དེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་མི་དགོས་པ་ལ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས། འོ་དེའི་སྐབས་ལ་ཨ་ནི་ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་ཟེར་དེ་ཁོ་དཔྱད་པ་དེ་དགོས་པ་མ་རེད་པ། ད་དེ་ཡན་ཆད་ཀྱིས་འདུས་བྱས་དང་འདུས་མ་བྱས་སུ་བརྟགས་ནས་དགག་པ་དེ་གསུངས་ཟིན་པ་བྱས། རེ་རེ་བ་དང་ཚོགས་པ་གང་ཡིན་པ་བརྟགས་ནས་དགག་པ་དེ་གསུངས་ཟིན་པ་བྱས། ད་རྩ་བའི་ས་བཅད་གསུམ་པ། མཚན་ཉིད་གཞན་ཡོད་མེད་བརྟགས་ནས་དགག་པ་ཟེར་བ་རེད། མཚན་ཉིད་གཞན་ཡོད་མེད་བརྟགས་ནས་དགག་པ་དེ་ལ་ཡང་དང་པོ་ཐལ་བ་འགོད་པ་བྱས། ཨ་ནི་ཐལ་བ་དེའི་ལན་འགོག་པ་བྱས་གཉིས་རེད། ད་དང་པོ་ཐལ་བ་འགོད་པ་དེ། ལྕི་དང་གནས་དང་འཇིག་རྣམས་ལ། འདུས་བྱས་མཚན་ཉིད་གཞན་བཞིན་ནོ། ལྕི་དང་གནས་དང་འཇིག་རྣམས་ལ། འདུས་བྱས་མཚན་ཉིད་གཞན་བཞིན། གལ་ཏེ་ཡོད་ན་ཐོགས་པ་མེད། མེད་ན་དེ་དག་འདུས་བྱས་མིན། ད་ཁ་སང་གི་རིགས་འགྲོས་དེ་ད་ཕལ་ཆེར་གཅིག་པ་རེད་ཟེར་རེད། ལྕི་དང་གནས་དང་། ལྕི་གནས་འཇིག་གསུམ་པོ་དེ་འདུས་བྱས་ཀྱི་མཚན་ཉིད་ཡིན། ཟེར་ནས་ལབ་པ་ཡིན་ཙང་། ལྕི་བ་དང་གནས་པ་དང་འཇིག་པ་དེ་ཚོ་ལ་ཡང་འདུས་བྱས་དང་མཚུངས་པའི་རང་ལས་རྫས་གཞན་པའི་མཚན་ཉིད་གཞན་པ་ཅིག་ཡོད་རེད་པས། ཡོད་མ་རེད་པས་དེ་བཀའ་འདྲི་གནང་དགོས་རེད། མཚན་ཉིད་གཞན་ཡོད་མེད་ལ་བརྟགས་ནས་དགག་པ་ཟེར་ནས། འོ་དེ་རེད། ལྕི་དང་གནས་དང་འཇིག་རྣམས་ལ། འདུས་བྱས་མཚན་ཉིད་གཞན་བཞིན་ནི། གལ་ཏེ་ཡོད་ན། གཞན་བཞིན་ནི། གལ་ཏེ་ཡོད་ན། ཐོགས་མེད། མེད་ན་དེ་དག་འདུས་བྱས་མིན། ད་ཐལ་བ་གཉིས་འཕངས་པ་རེད། འདུས་བྱས་ཀྱི་མཚན་ཉིད་དུ་ཁས་བླངས་པའི་ལྕི་གནས་འཇིག་གསུམ་པོ་དེ་ལ། རང་ཉིད་འདུས་བྱས་དུ་མཚོན་བྱེད་ཀྱི་མཚན་ཉིད་གཞན་པ་ཅིག་ཡོད་རེད་པས། ད་ལྕི་གནས་འཇིག་གསུམ་པོ་དེ། ལྕི་གནས་འཇིག་གསུམ་གྱི་མཚན་ཉིད་ཀྱིས་མཚོན་པ་ཡིན་པ་དེ་མི་འགྲིག་པ་རེད། ད་གི་ལྟ་མ་བཀག་ཟིན་པ་རེད་པ། གཅིག་དང་ཐ་དད་ཀྱི་ཚོགས་པ་དང་སོ་སོ་བ་ཡིན་པས་ཁྱབ་ཆེ་བ་ཞེས་བཀག་ཟིན་པ་རེད། ད་ད་ནི་དེ་ག་རེ་འགྲིག་གི་བ་ཟེར་ན། ལྕི་དང་གནས་དང་འཇིག་པ་གསུམ་པོ་དེ། འདུས་བྱས་སུ་མཚོན་པའི་མཚན་ཉིད་གཞན་པ་ཅིག་ཡོད་རེད་པས། མཚན་ཉིད་གཞན་པ་ཅིག་ཡོད་མ་རེད་པས་ཅེས་དྲི་བ་གནང་གི་རེད། ད་མཚན་ཉིད་གཞན་པ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་མཚན་ཉིད། དེ་ལ་ཡང་མཚན་ཉིད། དེ་ལ་ཡང་མཚན་ཉིད་བྱས་ནས་ཐོགས་པ་མེད་པ་ཆགས་འགྲོ་གི་རེད། མཚན་ཉིད་གཞན་པ་དེ་ཡང་འདུས་བྱས་སུ་མཚོན་བྱེད་ཀྱི་མཚན་ཉིད་ཅིག་ཡོད་དགོས་ཀྱི་རེད། དེ་ལ་ཡང་འདུས་བྱས་སུ་མཚོན་བྱེད་ཀྱི་མཚན་ཉིད་ཅིག་ཡོད་དགོས་ཀྱི་རེད། དེ་འདྲ་ཡིན་ཙང་མཚན་ཉིད་ཐོགས་མེད་དུ་ཆགས་འགྲོ་གི་རེད། དེ་ཐོགས་མེད་ཀྱི་ཐལ་བ་དེ་ཁ་སང་སྔོན་མ་ཡང་ཕྱིན་སོང་། དེ་གཅིག་པ་རེད། མེད་ན་དེ་དག་འདུས་བྱས་མིན། ད་སྐྱེ་གནས་འཇིག་གསུམ་པོ་དེ་འདུས་བྱས་ཀྱི་མཚན་ཉིད་ཡིན་ན་ཡང་། རང་ཉིད་འདུས་བྱས་སུ་མཚོན་པའི་རང་ལས་རྫས་གཞན་པའི་མཚན་ཉིད་གཞན་པ་ཅིག་མེད་པ་ཡིན་ན། ཨ་ནི་སྐྱེ་གནས་འཇིག་གསུམ་པོ་དེ་འདུས་བྱས་མ་རེད་པས། རང་ཉིད་འདུས་བྱས་སུ་མཚོན་པར་བྱེད་པའི་མཚན་ཉིད་མི་འདུག་པ། ཨ་ཏུ་གསུངས་པ་རེད། ད་དེ་དོན་དག་དེ་འདྲ་ཡིན་ཙང་། ཚིག་ལྷུག་དེ་བྱས་ཏེ་མ་ཕྱིན་པ་གལ་མི་འདུག་སྐྱེ་བ་དང་གནས་པ་དང་འཇིག་པ་གང་དག་འདུས་བྱས་ཀྱི་མཚན་ཉིད་བསྟན་པ་དེ་དག་ལ་འདུས་བྱས་ཀྱི་མཚན་ཉིད་གཞན་ཞིག་ཡོད་དམ། ཡོད་དེ་མེད། དེ་ལ་རེ་ཞིག་གལ་ཏེ་དེ་དག་ལས་འདུས་བྱས་ཀྱི་མཚན་ཉིད་གཞན་ཞིག་ཡོད་ན་ནི། དེ་དག་རྣམས་ཐོགས་པ་མེད་པར་ཐལ་བར་འགྱུར་ཏེ། སྐྱེ་བ་ལ་ཡང་སྐྱེ་བ་ཡོད་པ་ལ་དེ་ལ་ཡང་གཞན་ཞིག་ཡོད་ཅིང་དེ་ལ་ཡང་གཞན་ཡོད་དེ་མཐའ་མེད་པར་འགྱུར་བའི་ཕྱིར། དེ་ནི་མི་འདོད་དོ། ཅི་སྟེ་ཐོགས་པ་མེད་པར་འགྱུར་ན་མི་རུང་ངོ་སྙམ་པ་དེ་དག་ལ་འདུས་བྱས་ཀྱི་མཚན་ཉིད་གཞན་མེད་པར་སྲིད་ན། དེ་དག་རྣམས་ཡང་འདུས་བྱས་འདུས་བྱས་མ་ཡིན་པར་འགྱུར་ཏེ། འདུས་མ་བྱས་ཡིན་ན་ཇི་ལྟར་འདུས་བྱས་ཀྱི་མཚན་ཉིད་དུ་འགྱུར། སྔར་བསྟན་ཟིན་ཏོ། ད་དེ་ལ་ཡང་རང་ཉིད་འདུས་བྱས་སུ་མཚོན་བྱེད་ཀྱི་རང་ལས་རྫས་གཞན་པའི་འདུས་བྱས་མཚོན་བྱེད་མཚན་ཉིད་ཅིག་མེད་པ་ཡིན་ན། འདུས་མ་བྱས་ཆགས་འགྲོ་གི་རེད། འདུས་མ་བྱས་ཡིན་ན་འདུས་བྱས་ཀྱི་མཚན་ཉིད་མི་རུང་བ་དེ་སྔར་བསྟན་ཟིན་པ་རེད། ད་འདུག་སེ་རེད། ཐལ་བ་བཀོད་པ་དེ་རེད། དབུ་མ་རྩ་བའི་འགྲེལ་པ་བུདྡྷ་པཱ་ལི་ཏ་བམ་པོ་གསུམ་པ། ད་འདི་བམ་པོ་བམ་པོ་ཟེར་ཡ་དེ། ག་རེ་ཟེར་དགོས་རེད། ཤིང་གི་ལོ་མ་དང་རས་ལ་སོགས་པ་དེ་ཚོ་ལ་བྲིས་པའི་སྐབས་ལ་ཡང་ཁོ་ཞེ་དྲག་མཐུག་པོ་བྱས་པ་ཡིན་ན་འཐོར་འགྲོ་གི་ཡོད་པ་ཡིན་ཙང་། སྡེ་ཚན་ཆུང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 ་བྱས་ནས་ནི་སྐུད་པ་གིས་བསྡམས་ནས་བཞག་ཡོད་རེད། བྱས་ཙང་དེ་འདྲའི་སྐུད་པ་བསྡམས་པ་རེ་རེ་ལ་ཡང་ཇིལ་དི་ཟེར་ནས། ཇིལ་དི་རེ་རེ་ལ་ཡང་བམ་པོ་རེ་རེ་ཟེར་བ་རེད། བམ་པོ་ཞེས་པ་དེ་ཆུན་པོའམ་ཚོགས་པ་ཅིག་རེད། དེ་བཞག་དགོས་ཡ་དེ། དཔེ་ཆ་མི་འཐོར་ཡ་དང་། ཨ་ནི་རྗེས་མ་དཀར་ཆག་གི་ནང་ལ་ཡང་དཔེ་ཚད་དེ་བམ་པོ་ག་ཚོད་ཡོད་པ་དེ་གསལ་གྱི་རེད་པ། བཀའ་འགྱུར་བསྟན་འགྱུར། བཀའ་འགྱུར་ནང་མདོ་ཕལ་ཆེ་བ་ནང་ལོགས་ལ་ཡང་མདོ་རིང་པོ་དེ་ནང་ལ་བམ་པོ་མང་པོ་ཡོད་རེད། པོ་ཏི་ཟེར་ཡ་དེ། བམ་པོ་མང་པོ་ཆུ་དུ་འདུས་པའི་ཡང་ཕུང་པོ་ཆེན་པོ་གཅིག་ལ་ཡང་པོ་ཏི་ཟེར་ལབ་པ་རེད། པོ་ཏི་ཟེར་ཡ་དེ་ཡིན་རྒྱུ་ལེགས་སྦྱར་གྱི་སྐད་རེད། བོད་སྐད་ལ་ཡང་ད་ག་རང་བེད་སྤྱོད་བཏང་ནས་ང་ཚོ་བོད་སྐད་ལ་དེ་རེད་ཟེར་ནས་དཔེ་ཆ་པོ་ཏི་གཅིག་ཟེར་ལབ་ཀྱི་འདུག་པོ་ཏི་གཅིག་ཟེར་ཡ་དེ་ཚོ་ཚིག་བསྡུས་ནས་བྲིས་པའི་སྐབས་ལ་པ་ན་རོ་པོ་ད་པོད། ད་དེ་དག་པ་ཡིན་ད་མིན་མི་ཤེས། ད་ཡང་རྒྱུ་ཡོངས་གྲགས་བྲིས་པའི་རུ་སྲོལ་དེ་རེད། པོད་གཅིག་པོད་གཉིས་ཟེར། དེ་པོ་ཏི་ཟེར་ཡ་དེ་རེད། བམ་པོ་ཟེར་ཡ་དེ་པོ་ཏི་གཅིག་གི་ནང་ལོགས་ལ་ཡ་སྡེ་ཚན་མང་པོ་ཡོད་པ་དེ་ལ་བམ་པོ་ཟེར་བ་རེད། ད་སྐབས་འདི་ལ་བུདྡྷ་པཱ་ལི་ཏའི་བམ་པོ་གསུམ་པ་དེ་གཙོ་བོ་རེད། ད་ཁ་ཅིག་གིས་ལབ་དགོས་རེད། ཐལ་བ་དང་པོའི་སྐྱོན་སྤོང་མི་འཐད་པ་བསྟན་པ། ཐལ་བ་གཉིས་པའི་སྐྱོན་སྤོང་མི་འཐད་པ་བསྟན་པ། དེ་ཚར་བཅད་བྱས་ན་གཉིས་རེད། ད་དང་པོ་ཐལ་བ་དང་པོའི་སྐྱོན་སྤོང་འདི་ལ་མི་འཐད་པ་བསྟན་པ་དེ་ལ། འདི་ལ་རྣམ་པར་ཤེས་པ་ལྕི་བས་ལྕི་བའི་རྩ་བ་ཡིས། ལྕི་བ་འབའ་ཞིག་ལྕི་བར་བྱེད། རྩ་བའི་ལྕི་བས་ལྕི་བ་ཡིས། ལྕི་བའང་ལྕི་བར་བྱེད་པ་ཡིན། ད་ལྕི་བ་དེ་ལ་ཡང་རྩ་བའི་ལྕི་བ་ཟེར་ཡ་ཞིག་དང་། ད་དེ་མ་ཡིན་པའི་འཁོར་དང་ཡན་ལག་གི་ལྕི་བ་ཟེར་བ་དེ་འདྲའི་དབྱེ་བ་གཉིས་ཕྱེ་ནས། ད་ཁོ་ལན་ག་རེ་བྱེད་དགོས་རེད་ཟེར་ན། ལྕི་བས་ལྕི་བའི་རྩ་བ་ཡིས། ལྕི་བ་འབའ་ཞིག་ལྕི་བར་བྱེད། ལྕི་གནས་འགགས་སོང་ཟེར་ཡ་གི་དང་པོའི་ལྕི་བ་དེ། དེ་ལྕི་བའི་སྐབས་ལ། རྩ་བའི་ལྕི་བ་འབའ་ཞིག་ལྕི་བར་བྱེད་ཀྱི་རེད། རྩ་བའི་ལྕི་བ་ཟེར་སྐབས་ལ་དེ་ནི་བུམ་པ་ལྟ་བུ་ཞིག་ཡིན་པ་ཡིན་ན། བུམ་པ་མངོན་པར་འགྲུབ་པའི་བྱ་བ་རྐྱང་པ་ཅིག་བུམ་པ་ཉིད་མངོན་པར་འགྲུབ་པའི་བྱ་བ་རྐྱང་པ་ཅིག་བྱས་པ་རེད། དེ་ལྕི་བ་འབའ་ཞིག་ལྕི་བར་བྱེད། རྩ་བའི་ལྕི་བས་ལྕི་བ་ཡིས། ལྕི་བའང་ལྕི་བར་བྱེད་པ་ཡིན། རྩ་བའི་སྤྱི་པའི་དེ་ཨ་ནི་སྐྱེ་འགག་གནས་གསུམ་གྱི་ནང་གི་སྤྱི་པའི་སྤྱི་པ་དེ་སྤྱི་པར་བྱེད་པ་ཡིན། ད་འདི་ནང་རྙོག་དྲ་མང་པོ་ཞིག་འདི་ལ་རྣམ་པར་ཤེས་པ་ལ་སོགས་པ་ཆོས་རྣམས་ལས་ཆོས་གང་ཡང་རུང་བ་ཞིག་སྤྱི་པ་ན་བདག་ཉིད་དང་15་དེས། ད་ཆོས་ག་འདྲ་ཞིག་སྤྱི་པ་ཡིན་ན་ཡང་། དངོས་པོ་15་མཉམ་དུ་ལ་སྤྱི་གི་ཡོད་རེད། ད་དེ་མངོན་པའི་བཤད་སྟངས་ཀྱི་བཟོ་འདྲ་ཅིག་རེད། སྡེ་ཚན་མང་པོ་ཕྱེ་འདུག་པ་རེད། 15་དེ་ག་འདྲ་བརྩི་དགོས་པ་རེད་ཟེར་ན་ཆོས་དེ་དང་བུམ་པ་ལྟ་བུར་ཆ་མཚོན་པ་ཡིན་ན་བུམ་པ་བྱས། བུམ་པའི་སྤྱི་པ་བྱས། བུམ་པའི་གནས་པ་བྱས། བུམ་པའི་འཇིག་པ་བྱས། བུམ་པའི་ལྡན་པ་བྱས། བུམ་པའི་འགལ་བ་བྱས། ཆོས་དེ། ད་འདི་གྲངས་ཀ་རྒྱབ་ཤོག་ཆོས་དེ་སྤྱི་པ། ཆོས་དེ་གནས་པ། ཆོས་དེ་འཇིག་པ། ཆོས་དེ་ལྡན་པ། ད་ལྡན་པ་ཟེར་ཡ་དེ་མངོན་པའི་ནང་ལ། ལྡན་པ་ལྡན་པ་མ་ཡིན་པའི་འདུ་བྱེད་ཟེར་དབྱེ་བ་ཕྱེ་ཡ་གི་ལྡན་པ་དེ་རེད། ཆོས་དེ་འགལ་བ། ད་ཆོས་དེ་དཀར་པོ་ཡིན་ན་ཡང་དག་པའི་རྣམ་པར་འཁྲུལ་བ། ཆོས་དེ་ནག་པོ་ཡིན་ན་ལོག་པར་རྣམ་པར་འཁྲུལ་བ། དེ་བཞིན་དུ་གལ་ཏེ་ཆོས་དེ་ངེས་པར་འབྱུང་བ་ཡིན་ན་ཆོས་དེ་ཡི་ངེས་པར་འབྱུང་བ་ཉིད་དམ། ཆོས་དེ་ངེས་པར་འབྱུང་བ་མ་ཡིན་ན་ཆོས་དེ་ངེས་པར་འབྱུང་བ་མ་ཡིན་པ་ཉིད་ཅི་སྟེ། དེ་ནི་རེ་ཞིག་དེ་དག་ནི་རེ་ཞིག་འཁོར་ཅེས་བྱའོ། དེ་ནི་སྤྱི་པའི་སྤྱི་པ་དང་། སྤྱི་པའི་སྤྱི་པ་དང་། གནས་པའི་གནས་པ་དང་། འཇིག་པའི་འཇིག་པ། ལྡན་པའི་ལྡན་པ་དང་། འགལ་བའི་འགལ་བ། ཡང་དག་པའི་ལ་སོགས་པ་ཅན། ད་གྲངས་ཀ་བདུན་བདུན་བྱས། དང་པོ་དེ་ལ་ཆོས་དེ་ཉིད་བྱས། བུམ་པ། བུམ་པ་སྤྱི་པ། བུམ་པ་ཆོས་དེ། བུམ་པ་གནས་པ། བུམ་པ་འཇིག་པ། ད་དེ་15་དེ་གྲངས་ཀ་ཚང་དགོས་ཡོད་ན་འདུག་སེ་བརྩི་དགོས་རེད། སྤྱི་པ་ཟེར་ཡ་དེ་གཅིག་བྱས། གནས་པ་ཟེར་ཡ་དེ་གཅིག་བྱས། གཉིས་བྱས། འཇིག་པ་ཟེར་ཡ་དེ་གསུམ་བྱས། ལྡན་པ་ཟེར་ཡ་དེ་བཞི་བྱས། འགལ་བ་ཟེར་ཡ་དེ་ལྔ་བྱས། རྣམ་པར་འཁྲུལ་བ། ཡང་དག་པའི་རྣམ་པར་འཁྲུལ་བའམ། ལོག་པའི་རྣམ་པར་འཁྲུལ་བ་གང་ཡང་རུང་བ་གཅིག་བྱས། དྲུག་བྱས། ངེས་པར་འབྱུང་བའམ། ངེས་པར་འབྱུང་བ་མ་ཡིན་པ་དེ་གི་བདུན་བྱས། དེ་བདུན་པོ་དེ་དོན་ཚན་གཅིག་རེད། ད་དོན་ཚན་གཉིས་པ་དེ་དེའི་སྒང་ལ་ཡང་བསྐྱར་བརྒྱབ་ནས། སྤྱི་པའི་སྤྱི་པ། གནས་པའི་གནས་པ། ཆོས་དེའི་སྤྱི་པ་དང་ཆོས་དེའི་གནས་པ་ཟེར་ཡ་དེའི་ཚབ་ལ་ཆོས་དེའི་སྤྱི་པའི་སྤྱི་པ། གནས་པའི་གནས་པ། ད་གང་ཅི་ཐོག་མེད་འགྲོ་ཡག་གི་བཟོ་འདྲ་ཅིག་རེད། འོ་དེ་ཡི་དུས་སུ་མ་བྱས་ནས་བདུན་བྱས། ད་དང་པོ་བདུན་པོ་དེ་ལ་འཁོར་ཟེར་ལབ་ཀྱི་རེད། གཉིས་པ་བདུན་པོ་དེ་ལ་འཁོར་གྱི་འཁོར་ཟེར་ལབ་ཀྱི་རེད། དེ་ལྟར་ཆོས་སྤྱི་པ་བདག་ཉིད་དང་15་སྤྱིའོ། བདུན་བདུན་བྱས་པ་གཉིས་ཀྱིས་14་བྱས། ཨ་ནི་བུམ་པ་ཁོ་རང་བུམ་པ་ལྟ་བུར་ཆ་མཚོན་པ་ཡིན་ན་བུམ་པ་ཁོ་རང་གི་15་བྱས། བྱས་ཙང་བུམ་པ་སྤྱི་པའི་སྐབས་ལ་ཡ། ཆོས་15་མཉམ་དུ་སྤྱི་གི་ཡོད་རེད། དེ་ལྟར་ཆོས་སྤྱི་པ་བདག་ཉིད་དང་15་སྤྱིའོ། དེ་ལ་རྩ་བའི་སྤྱི་པ་གང་ཡིན་པ་དེ་ནི་བདག་ཉིད་མ་གཏོགས་པར་ཆོས་དེའི་བདག་ཉིད་དང་། རྩ་བའི་སྤྱི་པ་གང་ཡིན་པ་དེ་ནི་བདག་ཉིད་མ་གཏོགས་པར་ཆོས་དེའི་བདག་ཉིད་དང་14་པོ་ཇི་སྐད་བསྟན་པ་ལྟར་སྤྱི་པར་བྱེད་དོ། སྤྱི་པའི་སྤྱི་པ་ནི་རྩ་བའི་སྤྱི་པ་དེ་འབའ་ཞིག་སྤྱི་པར་བྱེད་དེ། འདི་ལྟར་གཅིག་གིས་གཅིག་སྤྱི་པར་བྱེད་པ་ཐོགས་པ་མེད་པར་མི་འགྱུར་རོ། དེ་ཁྱབ་སྐད་མི་འདུག་བ་ད། རྩ་བའི་སྤྱི་པ་ཟེར་ཡ་དེ་དང་པོ་དེ་རེད། ཆོས་དེ་དང་ཟེར་ཡ་དེ། ཆོས་དེ་ཡི་སྤྱི་པ་ཟེར་ཡ་དེ་རེད། ད་རྩ་བའི་སྤྱི་པ་དེ་རེད། ད་སྤྱི་པའི་སྤྱི་པ་ནི་རྩ་བའི་སྤྱི་པ་འདི་འབའ་ཞིག་སྤྱི་པར་བྱེད་དེ། ད་ཐོགས་མེད་ནས་མི་འགྲོ་ཡ་གི་ཐབས་ལ་ཡ་ལབ་བསྡད་དགོས་རེད། བུམ་པ་སྤྱི་པའི་སྤྱི་པ་གིས་བུམ་པའི་རྩ་བའི་སྤྱི་པ་འབའ་ཞིག་སྤྱི་པར་བྱེད་ཀྱི་རེད། དེ་ལྟར་གཅིག་གིས་གཅིག་སྤྱི་པར་བྱས་པས་ཐོགས་པ་མེད་པར་མི་འགྱུར་རོ། 15་དེ་ཚང་སོང་ན་ད་ག་བསྡད་ཀྱི་རེད་མ་གཏོགས་15་ནས་ཕར་བརྒལ་ནས་ཐོགས་མེད་ཆགས་ཀྱི་མ་རེད་གསུངས། དེ་བཞིན་དུ་རྩ་བའི་གནས་པས་ཀྱང་གནས་པའི་གནས་པ་གནས་པར་བྱེད་ལ། གནས་པས་ཀྱང་གནས་པའི་གནས་པས་ཀྱང་རྩ་བའི་གནས་པ་གནས་པར། ད་ཕན་ཚུན་སྤྱི་པའི་སྤྱི་པ་གིས་རྩ་བའི་སྤྱི་པ་དེ་བྱེད། རྩ་བའི་སྤྱི་པ་གིས་སྤྱི་པའི་སྤྱི་པ་དེ་བྱེད། རྩ་བའི་གནས་པས་གནས་པའི་གནས་པ་དེ་བྱེད། གནས་པའི་གནས་པ་དེ་རྩ་བའི་གནས་པ་བྱེད། འདུག་ཟེར་དུས་ག་ལ་ད་ཕན་ཚུན་ལྟོས་གྲུབ་རབ་ཞིག་མ་གཏོགས། ཐོགས་པ་མེད་པར་ཐལ་བར་མི་འགྱུར་རོ། ད་དེ་དགག་པ་དེ་རེད། དེ་ཁོས་ལན་བརྒྱབ་པ་དེ་རེད། ལྕི་བའི་ལྕི་བའི་རྩ་བ་ཡིས་ལྕི་བ་འབའ་ཞིག་ལྕི་བར་བྱེད། རྩ་བའི་ལྕི་བའི་ལྕི་བ་ཡིས་ལྕི་བ་འབའ་ཞིག་ལྕི་བར་བྱེད། བྱས་ཙང་རྩ་བའི་ལྕི་བ་དང་། འཁོར་གྱི་ལྕི་བ། མིན་ན་ཡན་ལག་གི་ལྕི་བ། འོ་དེ་འདྲ་ཅིག་ཐ་སྙད་བཅའ་ནས་འདི་ཚོ་ཕན་ཚུན་བྱ་བ་བྱེད་པ་མ་གཏོགས་ཐོག་མེད་ནས་དར་གྱི་མ་རེད། བྱས་ནས་བདག་གི་ཐོག་མ། གལ་ཏེ་ཡོད་ན་ཐོགས་པ་མེད། མེད་ན་ད་འདུས་བྱས་མིན། ལབ་པ་དེའི་ལན་ལ་ཡ། འདུས་བྱས་མཚན་ཉིད་གཞན་གཅིག་ཡོད་ན་ནི་ཐོགས་པ་མེད་པ་ཆགས་འགྲོ་གི་རེད། འདུས་བྱས་མཚན་ཉིད་གཞན་གཅིག་མེད་པ་ནི་ཐོགས་པ་མེད་པ་ཆགས་ཀྱི་མ་རེད། བྱས་ཙང་འདུས་བྱས་མཚན་ཉིད་གཞན་ཡོད་མ་རེད། ཐོགས་པ་མེད་པ་ཆགས་ཀྱི་མ་རེད། འོ་དེ་དེ་གི་ལན་དང་པོ་དེ་དེ་རེད། གལ་ཏེ་ཁྱོད་ཀྱི་ལྕི་བའི་ཕྱིར་རྩ་བའི་ལྕི་བ་ཅི་ཞེ་ན། ཁྱོད་ཀྱི་རྩ་བའི་མ་ལྕི་དེ་དེ་ནི་ཇི་ལྟར་ལྕི་བར་བྱེད། གལ་ཏེ་ཁྱོད་ཀྱི་ལྕི་བའི་ལྕི་བའི་རྩ་བའི་ལྕི་བ་ལྕི་བར་བྱེད་ན། ཁྱོད་ཀྱི་རྩ་བའི་ལྕི་བའི་ལྕི་བའི་མ་ལྕི་བའི་ལྕི་བ་དེ་རྩ་བའི་ལྕི་བ་དེ་ཇི་ལྟར་ལྕི་བར་བྱེད། ད་འདི་གསལ་པོ་རེད། ལྕི་བའི་ལྕི་བ་གིས་རྩ་བའི་ལྕི་བ་ལྕི་བར་བྱེད་ན། ཁྱོད་ཀྱི་རྩ་བའི་ལྕི་བའི་མ་ལྕི་བའི་ལྕི་བ་དེ་རྩ་བའི་ལྕི་བ་ཇི་ལྟར་ལྕི་བར་བྱེད་དེ། རང་ཉིད་མ་ལྕི་བའི་ཕྱིར། ལྕི་བའི་ལྕི་བ་གིས་རྩ་བའི་ལྕི་བ་ལྕི་བར་བྱེད་ཀྱི་རེད། རྩ་བའི་ལྕི་བའི་ལྕི་བ་ཡིས་ལྕི་བ་ཡང་ལྕི་བར་བྱེད་པ་ཡིན་ལབ་དུས་སྐབས་ལ། ཕན་ཚུན་གཉིས་ཆ་ལོ་གཅིག་གཅིག་གཅིག་ཡོད་པའི་བཟོ་འདྲ་ཞིག་དགོས་རེད་པ། དེ་ཡིན་ཙང་། ཁྱོད་ཀྱི་ལྕི་བའི་ལྕི་བ་དེ་གིས་རྩ་བའི་ལྕི་བ་ལྕི་བར་བྱེད་པ་ཡིན་ན། ཨ་ནི་རྩ་བའི་ལྕི་བས་ལྕི་བའི་ལྕི་བ་དེ་ག་འདྲས་སེ་ལྕི་གི་རེད། རྩ་བའི་ལྕི་བ་རང་དུས་ལ་ཡ། ལྕི་བའི་ལྕི་བ་དེ་གྲུབ་རྒྱུ་རེད་པ། ད་ཕན་ཚུན་གཉིས་ཆ་ལ་བཏང་རེད། རྒྱུ་གང་ཞིག་གིས་འབྲས་བུ་གང་ཞིག་སྐྱེད་པར་བྱེད་པ་ལ་ཡང་། སྐྱེད་བྱེད་འབྲས་བུ་དེ་མ་གྲུབ་པའི་སྔོན་ལ་སྐྱེད་བྱེད་ཀྱི་རྒྱུ་དེ་གྲུབ་དགོས་རེད་པ། བྱས་ཙང་སྐྱེད་བྱེད་ཀྱི་རྒྱུ་རང་ཉིད་མ་གྲུབ་པའི་སྔོན་ལ་ཡང་། རང་ཉིད་སྐྱེད་བྱེད་ཀྱི་རྒྱུ་ཅིག་རང་ཕར་ག་འདྲས་བྱས་ནས་སྐྱེ་ཐུབ་ཀྱི་རེད། ལྕི་བའི་ལྕི་བ་གིས་རྩ་བའི་ལྕི་བ་སྐྱེད་པར་བྱེད་ཀྱི་ཡོད་ན། ཁྱོད་ཀྱི་རྩ་བའི་མ་ལྕི་དེ་དེ་ན་ཇི་ལྟར་སྐྱེད་པར་འགྱུར། རྩ་བའི་ལྕི་བའི་ལྕི་བའི་ལྕི་བ་མ་སྐྱེས་པའི་གོང་ལ་ཡ། ལྕི་བའི་ལྕི་བའི་རྩ་བའི་ལྕི་བ་ཇི་ལྟར་སྐྱེད་པར་བྱེད། རང་ཉིད་མ་སྐྱེས་པའི་ཕྱིར། རྩ་བའི་ལྕི་བའི་སྐྱེད་པར་བྱེད་པ་ཁོ་ནས་ལྕི་བའི་ལྕི་བ་རྩ་བའི་ལྕི་བ་སྐྱེད་པར་བྱེད་མ་སྐྱེད་པར་བྱེད་དོ། རྩ་བའི་ལྕི་བའི་སྐྱེད་པ་ཁོ་ནས། ལྕི་བ་ལྕི་བའི་རྩ་བའི་ལྕི་བ་ལྕི་བའི་རྩ་བའི་ལྕི་བ་སྐྱེད་པར་བྱེད་ཀྱི། བྱེད་ཀྱི། མ་སྐྱེས་པས་མི་བྱེད་དོ། ད་ཁོའི་ལན་དེ། གལ་གོ་ཚོར་ཤ་མི་འདུག་བ། རྩ་བའི་ལྕི་བས་སྐྱེད་པ་ཁོ་ནས་ལྕི་བ་ལྕི་བས་རྩ་བའི་ལྕི་བ་སྐྱེད་པར་བྱེད་ཀྱི་རེད་མ་གཏོགས། ཨ་ནི་རྩ་བའི་ལྕི་བས་མ་སྐྱེས་པའི་གོང་ནས་རྩ་བའི་ལྕི་བ་སྐྱེད་པར་བྱེད་ཀྱི་མ་རེད། བྱས་ནས་ད་འདུག་ད་རྩ་བའི་ལྕི་བ་དེ་ཡང་རྒྱུ་གཞན་གྱིས་ལ་ལྟོས་པར་བྱེད་བསམ་གྱི་མེད་འགྲོ། གལ་ཏེ་ཁྱོད་ཀྱི་རྩ་བ་ཡིས་སྐྱེད་པ་དེའི་རྩ་སྐྱེད་ན། དེ་མ་སྐྱེས་པའི་རྩ་བ་དེ་དེ་ནི་ཇི་ལྟར་སྐྱེད་པར་བྱེད། གལ་ཏེ་ཁྱོད་ཀྱི་རྩ་བའི་ལྕི་བས་སྐྱེད་པའི་ལྕི་བ་དེ་ཡིས་རྩ་བའི་ལྕི་བ་དེ་སྐྱེད་པར་བྱེད་ན། གལ་ཏེ་ཁྱོད་ཀྱི་རྩ་བའི་ལྕི་བས་སྐྱེད་པའི་ལྕི་བ་དེ་ཡིས་རྩ་བའི་ལྕི་བ་དེ་སྐྱེད་པར་བྱེད་ན། ལྕི་བའི་ལྕི་བ་དེ་མ་སྐྱེས་པའི་རྩ་བའི་ལྕི་བ་དེ་སྐྱེ་བའི་ལྕི་བ་དེ་ཇི་ལྟར་སྐྱེད་པར་བྱེད། དེ་ལྟར་ན་གཅིག་ལ་གཅིག་བརྟེན་པ་ཡིན་ཏེ། གཅིག་ལ་གཅིག་བརྟེན་པ་དག་ནི་རབ་ཏུ་རྟག་ཏུ་མི་རུང་ངོ་། རབ་ཏུ་རྟག་ཏུ་མི་རུང་ངོ་། སྨྲས་པ། ལྕི་བ་ཉིད་སྐྱེ་བཞིན་པས། ལྕི་བ་ཉིད་སྐྱེ་བཞིན་པས་ལྕི་བའི་ལྕི་བ་སྐྱེད་པར་བྱེད་ཀྱི། མ་སྐྱེས་པས་ནི་མི་བྱེད་དོ། ད་ཡང་བསྐྱར་ཁོས་ཟིན་ཚང་རུ་ཅིག་བྱེད་པ་རེད། ལྕི་བ་དེ་སྐྱེ་བཞིན་པའི་གནས་སྐབས་ལ། ལྕི་བའི་ལྕི་བ་དེ་སྐྱེ་གི་རེད། ད་རྩ་བའི་ལྕི་བ་དེ་སྐྱེ་བཞིན་པའི་གནས་སྐབས་ལ། ཨ་ནི་ལྕི་བའི་ལྕི་བ་དེ་སྐྱེད་པར་བྱེད་ཀྱི་རེད། མ་སྐྱེས་པས་ནི་མི་བྱེད་དོ། རྩ་བའི་ལྕི་བ་མ་སྐྱེས་པའི་གོང་ནས་ལྕི་བའི་ལྕི་བ་དེ་སྐྱེད་པར་བྱེད་མ་རེད། ད་གོང་དུ་ གནོད་པ་བཏང་ཡ་དེ་གཅིག་བས་གཅིག་པ་མ་སྐྱེས་པའི་སྔོན་ལ་ཡ་རྩ་བའི་སྐྱེ་བ་དེ་གྲུབ་ཡོད་མ་རེད་བ། བྱས་ཙང་རྩ་བའི་སྐྱེ་བ་མ་གྲུབ་པས་གཅིག་བས་གཅིག་པ་སྐྱེ་བར་བྱེད་ཀྱི་ཡོད་མ་རེད་དེ། སྐྱེ་བའི་སྐྱེ་བ་དེ་རྩ་བའི་སྐྱེ་བ་སྐྱེ་བཞིན་པའི་གནས་སྐབས་ལ། བཤད་ཀྱི་བྱེད་ཀྱི་རེད། ད་དེ་ལན་བརྒྱབ་པ་དེ་རེད། དགག་པ་དེ་རེད། ཁྱོད་ཀྱིས་དེ་ནི་སྐྱེ་བཞིན་པ། མ་སྐྱེས། དེ་ཡིས་གལ་ཏེ་ནི། དེ་ནི་སྐྱེ་བར་བྱེད་ནུས་ན། དེ་ནི་སྐྱེ་བར་འདོད་ལ་རག་དེ་ནི་སྐྱེ་བར་འདོད་ལ་རག་དེ་ཁོ། གནོད་བྱེད་ཏག་ཏག་འགྲོ་གི་འདུག་ཨ། ཁྱོད་ཀྱི་རྩ་བའི་སྐྱེ་བ་དེ་སྐྱེ་བཞིན་པ། རང་ཉིད་མ་སྐྱེས་པ་དེ་སྐྱེ་བཞིན་པ་ཟེར་ཡ་དེ། མ་སྐྱེས་པ་ལ་གོ་དགོས་རེད། མ་སྐྱེས་པ་ལ་ཆགས་འགྲོ་གི་རེད་པ། སྐྱེ་བཞིན་པ། རང་ཉིད་མ་སྐྱེས་པ་དེ་གལ་ཏེ་སྐྱེ་བའི་སྐྱེ་བ་གཞན་དེ་སྐྱེ་བར་བྱེད་ནུས་ན་ནི། སྐྱེ་བའི་སྐྱེ་བ་དེ་སྐྱེ་བར་འདོད་ལ་རག་གོ། ཡང་ན་ཁྱོད་ཀྱི་སྐྱེ་བའི་སྐྱེ་བ་དེ་སྐྱེ་བཞིན་པ་རང་ཉིད་མ་སྐྱེས་པ་དེ་གལ་ཏེ་རྩ་བའི་སྐྱེ་བ་གཞན་དེ་སྐྱེ་བར་བྱེད་ནུས་ན་ནི། རྩ་བའི་སྐྱེ་བ་དེ་སྐྱེ་བར་བྱེད་ལ་རག་ན་མི་ནུས་ཏེ། འདི་ལྟར་རང་ཉིད་མ་སྐྱེས་ཤིང་མེད་པས་གཞན་ཇི་ལྟར་སྐྱེ་བར་བྱེད་དེ། དེའི་ཕྱིར། དེ་ནི་རྟོག་པ་ཙམ་དུ་ཟད་དོ། སྨྲས་པ། སྐྱེ་བ་གཞན་གྱིས་སྐྱེད་པར་མི་བྱེད་ཀྱང་། སྐྱེ་བ་ཉིད་ཀྱིས་རང་དང་གཞན་དག་སྐྱེད་པར་བྱེད་དོ། ཇི་ལྟར་ཞེ་ན། ད་ཡང་བསྐྱར་ཁོས་ཨུ་ཚུགས་བརྒྱབ་ནས་ལན་རྒྱག་དགོས་པ་རེད། སྐྱེ་བཞིན་པའམ་མ་སྐྱེས་པ་ཞིག་གིས་སྐྱེད་པ་མ་རེད་དེ། སྐྱེ་བ་གཞན་གྱིས་སྐྱེད་པར་མི་བྱེད་ཀྱང་། སྐྱེ་བ་རང་ཉིད་ཀྱིས་རང་དང་གཞན་དག་སྐྱེད་པར་བྱེད། རྩ་བའི་སྐྱེ་བ་རང་ཉིད་ཀྱིས་རང་ཡང་སྐྱེད་པར་བྱེད་ཀྱི་རེད། དེ་དང་མཉམ་དུ་གཞན་ཡང་སྐྱེད་པར་བྱེད་ཀྱི་རེད། ད་དེ་ཡིན་པས་དཔེ་འདྲ་པོ་ག་རེ་བཞག་གི་འདུག་ཟེར་ན། ཇི་ལྟར་མར་མེ་རང་དང་གཞན་སྣང་བར་བྱེད་པ་དེ་བཞིན་དུ། སྐྱེ་བའང་རང་དང་གཞན་གྱི་དངོས་གཉིས་ཀ་སྐྱེད་པར་བྱེད་པ་ཡིན། མར་མེ་སྣང་བ་སྦྱིན་པའི་སྐབས་ལ་ཡ། མར་མེ་རང་གི་ངོ་བོ་གསལ་བར་བྱེད་པ་དང་། མར་མེ་དངོས་པོ་གཞན་གསལ་བར་བྱེད་པ་གཉིས་ཀ་བྱེད་ཀྱི་ཡོད་རེད། ཇི་ལྟར་མར་མེ་རང་དང་གཞན་སྣང་བར་བྱེད་པ་དེ་བཞིན་དུ། སྐྱེ་བ་རང་དང་གཞན་གྱི་དངོས་གཉིས་ཀ་སྐྱེད་པར་བྱེད་པ་ཡིན། རྩ་བའི་སྐྱེ་བ་དེ་ཡིས་རང་ཉིད་ཀྱི་སྐྱེ་བ་དང་སྐྱེ་བའི་སྐྱེ་བ་གཉིས་ཀ་ལོ་མཉམ་དུ་སྐྱེད་པར་བྱེད་ཀྱི་རེད། ད་ཅི་བྱས་ན་སྔོན་མ་རྒྱ་གར་ལ་ཕྱོགས་སྔ་དེ་འདྲ་ཡོད་པ་ཡིན་གྱི་རེད་པ། མ་གཏོགས་གཞན་ང་ཚོས་བལྟས་ན་དེ་ལ་ཡ་དེ་ག་ཚད་ཀྱི་སློབ་དཔོན་གྱིས་རིགས་པའི་རྣམ་གྲངས་མང་པོ་བཏང་དགོས་ཡག་གི་བཟོ་འདྲ་ཞིག་ད་ཅིག་གོ་རྒྱུ་ཡོད་པ་རབ་ཅིག་ཞིག་བཤད་ཀྱི་མི་འདུག་བ། ད་དེ་གཅིག་བྱས་ན་རིགས་པའི་གནད་གསང་ཕྲ་མོ་དེ་ཚོ་ཁ་ཤས་ལ་ཀླན་ཀ་ཡོད་པ་དེ་འདྲ་ཡིན་སྲིད་ཀྱི་རེད། ང་ཚོས་མ་རྟོགས་པ་ཡིན་སྲིད་ཀྱི་རེད། ཇི་ལྟར་མར་མེས་རང་གི་བདག་ཉིད་ཀྱིས་སྣང་བར་བྱེད་པ་སྣང་བར་བྱེད་ལ། བུམ་པ་དང་སྣམ་བུ་ལ་སོགས་པ་དངོས་པོ་གཞན་དག་གིས་སྣང་བར་བྱེད་པ་དེ་བཞིན་དུ། སྐྱེ་བས་ཀྱང་རང་གི་བདག་ཉིད་ཀྱང་སྐྱེད་པར་བྱེད་ལ། བུམ་པ་དང་སྣམ་བུ་ལ་སོགས་པ་དངོས་པོ་གཞན་དག་སྐྱེད་པར་བྱེད་དོ། ཕ་རོལ་པོའི་འདོད་པ་བྱེད། བཤད་པ། གལ་ཏེ་མར་མེ་རང་དང་གཞན་གྱི་བདག་ཉིད་དུ་སྣང་བར་བྱས་ན་ནི། སྐྱེ་བས་ཀྱང་མར་མེ་བཞིན་དུ་རང་དང་གཞན་གྱི་བདག་ཉིད་དུ་སྐྱེད་པར་བྱེད་པ་ལ་རག་ན། མར་མེ་ནི་རང་དང་གཞན་གྱི་བདག་ཉིད་དུ་སྣང་བར་མི་བྱེད་དོ། ཅིའི་ཕྱིར་ཞེ་ན་འདི་ལྟར། ད་དཔེ་ཁོ་རང་བཀག་པ་རེད། མར་མེ་རང་དང་གཞན་གྱི་བདག་ཉིད་སྣང་བར་བྱེད་པ་ཡིན་ན། ཨ་ནི་ཁྱེད་རང་གིས་དེ་ལ་དེ་དཔེ་ལ་བཞག་ནས། རང་དང་གཞན་གྱི་བདག་ཉིད་དག་སྐྱེད་པར་བྱེད་པ་ལ་རག་ན། སྐྱེ་བས་ཀྱང་། བདག་ཉིད་སྣང་བར་བྱས་ན་ནི། སྐྱེ་བས་ཀྱང་མར་མེ་བཞིན་དུ་རང་དང་གཞན་གྱི་བདག་ཉིད་དག་སྐྱེད་པར་བྱེད་ལ་རག་ན། མར་མེ་ནི་རང་དང་གཞན་གྱི་བདག་ཉིད་དུ་སྣང་བར་མི་བྱེད་དོ། མར་མེ་གིས་རང་དང་གཞན་གྱི་བདག་ཉིད་སྣང་བར་བྱེད་ཀྱི་མ་རེད། དེ་ཅིའི་ཕྱིར་ཞེ་ན་འདི་ལྟར། མར་མེ་དག་ནི་གང་དག་ན། འདི་ན་འདུག་པ་མོས་པ་མེད། མར་མེས་ཅི་ཞིག་སྣང་བར་བྱེད། མོས་པ་སེལ་བའི་རྣམ་འབྱེད་ཡིན། ད་དེ་གསལ་པོ་རེད་བ། མར་མེ་གིས་གཞན་གསལ་བར་བྱེད་པ་མ་གཏོགས། རང་གསལ་བར་བྱེད་ཀྱི་མ་རེད་ཟེར་ཏེ། འདི་ན་གང་མི་སྣང་བ་དེ་སྣང་བར་བྱ་བ་ཡིན་ལ། མོས་པས་བསྒྲིབས་པའི་མི་སྣང་བ་ཉིད་ཡིན་ན། མར་མེ་ལ་ནི་མོས་པ། དེའི་ཕྱིར་མར་མེ་ལ་མི་སྣང་བ་མེད་དོ། གཞན་དག་སྣང་བར་བྱེད་དོ་ཞེས་གང་སྨྲས་པ་དེ་ཡང་རིགས་པ་མ་ཡིན་ཏེ། མར་མེ་གཞན་བདག་ཉིད། མར་མེ་གཞན་བདག་ཉིད་དག་ལ་རྒྱུག་པ་དེ་ཡང་མོས་པ་མེད་དེ། མོས་པ་མེད་པའི་ཕྱིར་དེ་དག་ལ་མི་སྣང་བ་མེད་དོ། འོ་ན་རང་དང་གཞན་གྱི་བདག་ཉིད་དག་ལ་མི་སྣང་བ་མེད་ན་མར་མེ་ཅི་ཞིག་སྣང་བར་བྱེད། དེ་སྨྲོས་ཤིག་སྨྲས་པ། མོས་པ་སེལ་བའི་རྣམ་བཅད་ཡིན། འདི་ན་མར་མེ་ཇི་བཞིན་པའི་མོས་པ་སེལ་ཞིང་སྣང་བར་བྱེད་པ་ཡིན་ཏེ། དེ་ལ་མོས་པ་སེལ་བར་བྱེད་པ་གང་ཡིན་པ་དེ་ལ་མར་མེ་དང་རང་དང་གཞན་གྱི་བདག་ཉིད་དག་སྣང་བར་བྱེད་པ་ཡིན་ནོ་ཞེས་སྨྲས་པ་དེའི་ཕྱིར། མར་མེ་དང་ནི་གང་དག་ན། འདུ་བྱེད་པ་ན་མོས་པ་མེད། ཅེས་ཀྱང་བཤད་པས་མར་མེ་ཇི་བཞིན་པའི་མོས་པ་སེལ་བའི་ཕྱིར། འདི་ན་མར་མེ་རང་དང་གཞན་གྱི་བདག་ཉིད་དག་ལ་མོས་པ་མེད་དོ། མོས་པ་མེད་པའི་ཕྱིར་སྣང་བར་བྱེད་པ་ཉིད་ཡིན་ནོ། དེ་ཡི་ཕྱིར་མོས་པ་སེལ་བར་བྱེད་པའི་ཕྱིར། མར་མེ་ནི་རང་དང་གཞན་གྱི་བདག་ཉིད་དག་སྣང་བར་བྱེད་དོ། མར་མེ་ཇི་ལྟ་བ་ཇི་བཞིན་དུ་ཅི་བས་ཀྱང་རང་དང་གཞན་གྱི་བདག་ཉིད་དག་སྐྱེད་པར་བྱེད་དོ་ཞེས་བྱ་བ་དེ་རིགས་པ་ཡིན་ནོ། ད་ཁོས་རྒྱུ་མཚན་དེ་བཤད་ཀྱི་ཡོད་རེད། ད་མར་མེ་མོས་པ་སེལ་ནས་ག་རེ་སྣང་བར་བྱེད་པ་རེད་ཟེར་ན། དེ་ལ་མོས་པ་སེལ་བར་བྱེད་པ་གང་ཡིན་པ་དེ་ལ་མར་མེ་དང་རང་གཞན་བདག་ཉིད་དག་སྣང་བར་བྱེད་པ་ཡིན་ནོ་ཞེས་སྨྲས་པ་དེའི་ཕྱིར། མར་མེ་དང་ནི་གང་དག་ན། འདུ་བྱེད་པ་ན་མོས་པ་མེད། གང་དུ་མར་མེ་འདུ་བྱེད་པ་དེའི་སྐབས་ལ་མོས་པ་མེད་ཅེས་ཀྱང་བཤད་པས། མར་མེ་ཇི་བཞིན་པའི་མོས་པ་སེལ་བའི་ཕྱིར། དེ་ན་མར་མེ་རང་དང་གཞན་གྱི་བདག་ཉིད་དག་ལ་མོས་པ་མེད་དོ། མར་མེ་དང་ནི་གང་དག་ན། དེ་འདུག་པ་ན་མོས་པ་མེད། མར་མེ་ཅི་ཞིག་སྣང་བར་བྱེད། མོས་པ་སེལ་བའི་རྣམ་བཅད་ཡིན། འོ་དེ་ཡིས་ད་དེ་ལབ་དགོས་པ་རེད། མར་མེ་རང་དང་གཞན་གྱི་བདག་ཉིད་དག་ལ་མོས་པ་མེད་པར་བྱེད། མོས་པ་མེད་པའི་ཕྱིར་སྣང་བར་བྱེད་པ་ཡིན་ནོ། དེ་ལྟར་མོས་པ་སེལ་བར་བྱེད་པའི་ཕྱིར་མར་མེ་ནི་རང་དང་གཞན་གྱི་བདག་ཉིད་དུ་སྣང་བར་བྱེད་དོ། མར་མེ་ཇི་ལྟ་བ་དེ་བཞིན་དུ། མར་མེ་ཇི་ལྟ་བ་དེ་བཞིན་དུ་ཅི་བས་ཀྱང་རང་དང་གཞན་གྱི་བདག་ཉིད་དག་སྐྱེད་པར་བྱེད་དོ་ཞེས་བྱ་བ་ནི་རིགས་པ་ཡིན་ནོ། ད་རང་ལུགས་ཀྱི་དེ་རེད། མར་མེ་ཇི་བཞིན་པའི་མོས་པ་སེལ་བར་བྱེད་དོ་ཞེས་ཟེར་བ་དེ་སྨྲོས་ཤིག་ཇི་ལྟར་མར་མེ་ཇི་བཞིན་པའི་མོས་པ་སེལ་བར་བྱེད་ཡིན་ན། གང་ཚེ་མར་མེ་ཇི་བཞིན་པ་མོས་པ་དང་ཡང་ཕྲད་པ་མེད། གང་ཚེ་མར་མེ་དང་མོས་པ་དག་གཅིག་ནི་མི་སྲིད་པའི་ཕྱིར། མར་མེ་ཇི་བཞིན་པ་མོས་པ་དང་ཕྲད་པ་མེད་པས། དེ་ཡི་ཕྱིར་མར་མེ་ཇི་བཞིན་པའི་མོས་པ་དང་མ་ཕྲད་པ་དེས་མོས་པ་སེལ་བར་བྱེད། མར་མེ་ཕྲད་པ་མེད་པར་ཡང་གལ་ཏེ་མོས་པ་སེལ་བྱེད་ན། འཇིག་རྟེན་ཀུན་ན་གནས་པའི་མོས། འདི་ན་འདུག་པས་དེ་སེལ་འགྱུར། ད་དེ་ཕྲད་པའི་རྟོགས་བརྗོད་དེ་རེད། ད་ཁོ་རང་གིས་མར་མེ་ཇི་བཞིན་པ་དེས་ཨ་ནི་རང་དང་གཞན་སྣང་བར་བྱེད་ཚུལ་དེ། མར་མེ་ཇི་བཞིན་པ་མོས་པ་སེལ་བའི། མར་མེ་ཇི་བཞིན་པའི་མོས་པ་སེལ་བ་ཡིན་ཙང་མར་མེ་རང་དང་མར་མེ་ལས་གཞན་པའི་དངོས་པོ་དག་ལ་མོས་པ་མེད་པ་ཆགས་ཀྱི་རེད། མོས་པ་མེད་པ་ཡིན་ཙང་སྣང་བར་བྱེད་པ་ཆགས་ཀྱི་རེད། དེ་འདྲ་ཡིན་ན་མོས་པ་སེལ་བར་བྱེད་པའི་ཕྱིར་མར་མེ་རང་དང་གཞན་གྱི་བདག་ཉིད་སྣང་བར་བྱེད་ཟེར་ཡ་དེ་ད་ཁོས་འགྲེལ་བཤད་དུ་བྱེད་དགོས་རེད་བ། ད་དེའི་ལན་ལ་ཡ། མར་མེ་ཇི་བཞིན་པའི་མོས་པ་སེལ་བར་བྱེད་པ་ཡིན། གང་ཚེ་མར་མེ་ཇི་བཞིན་པ་མོས་པ་དང་ནི་ཕྲད་པ་མེད། མར་མེ་ཇི་བཞིན་པའི་མོས་པ་སེལ་བར་བྱེད་པ་ཡིན་ན། ཨ་ནི་ཇི་བཞིན་པའི་མར་མེ་དེ་དང་མོས་པ་དེ་བཅས་ཏེ་ཕྲད་པའི་གནས་སྐབས་ཡོད་རེད་པས། གང་ཡིན་ཟེར་ན་མར་མེ་དང་མོས་པ་མཉམ་དུ་གནས་པའི་གོ་སྐབས་ཡོད་མ་རེད་པ། དུས་ཀྱི་ཁྱད་པར་གྱིས། དཔེར་ན་ལྷན་ཅིག་མི་གནས་ཟེར་ཡ་དེ། རྒྱུན་ཆགས་སུ་ལྷན་ཅིག་སུ་མི་གནས་པ་གཅིག་དང་། གནས་སྐབས་ཁོ་རང་ལ་ལྷན་ཅིག་སུ་མི་གནས་པ་གཅིག་གཉིས་བརྩི་གི་འདུག་བ། ཊཱིཀ་ཆེན་ནང་ནས་ད་ག་རང་གསུངས་པ་རེད། ད་འདི་མར་མེ་དང་མོས་པ་ཟེར་ཡ་དེ། མར་མེ་ཡོད་པའི་གནས་སྐབས་ལ་མོས་པ་མི་གནས་པ་དང་མོས་པ་ཡོད་པའི་གནས་སྐབས་ལ་མར་མེ་སྣང་བ་མེད་པ་དེ། བྱས་ཙང་མར་མེ་དང་མོས་པ་གཉིས་པོ་དེ་འཕྲད་ཡ་ཡོད་མ་རེད། མར་མེ་ཇི་བཞིན་པ་མོས་པ་དང་མ་འཕྲད་པ་དེ་མོས་པ་སེལ་བར་བྱེད་པ་དེ་དང་། མར་མེ་ཇི་བཞིན་པ་དེ་མོས་པ་དང་འཕྲད་ནས་མོས་པ་སེལ་བར་བྱེད་པ་རེད། འོ་དེ་བསྐྱར་དུ་དྲི་བ་བཀོད་པ་རེད། ད་དྲི་བ་དེ་རྩ་བའི་ནང་ན་ག་རེ་ཡོད་ཟེར་ན། མར་མེ་འཕྲད་པ་མེད་པ་ཡང་གལ་ཏེ་མོས་པ་སེལ་བྱེད་ན། མར་མེ་ཇི་བཞིན་པའི་མོས་པ་གསལ་བར་བྱེད་པ་ཡིན། གང་ཚེ་མར་མེ་ཇི་བཞིན་པ་མོས་པ་དང་ནི་འཕྲད་པ་མེད་ཟེར་ཡ་གི་ཤོ་ལོ་ཀ་10་པ་དེའི་དོན་དག་གཅིག་བྱས། དེ་ག་རེ་རེད་ཟེར་ན། མར་མེ་ཇི་བཞིན་པའི་མོས་པ་མི་གསལ་བའི་སྒྲུབ་བྱེད་ལ་ཡང་མར་མེ་ཇི་བཞིན་པ་དེ་མོས་པ་དང་འཕྲད་པ་ཡོད་མ་རེད་ཟེར་ནས་དེ་གསུང་གི་ཡོད་རེད། ད་མོས་པ་དང་མ་འཕྲད་པ་མོས་པ་གསལ་བར་བྱེད་པ་ཡིན་ན། མར་མེ་འཕྲད་པ་མེད་པ་ཡང་། གལ་ཏེ་མོས་པ་གསལ་བྱེད་ན། འཇིག་རྟེན་ཀུན་ན་གནས་པའི་མེ། འདི་ན་འདུག་པས་གསལ་བར་འགྱུར། འཕྲད་མ་དགོས་པ་བྱས་ནས་གསལ་གྱི་ཡོད་ན་ནི། མར་མེ་གཅིག་གིས་འཇིག་རྟེན་ན་གནས་པའི་མོས་པ་ཐམས་ཅད་གསལ་བར་ཐལ་འགྲོ་གི་རེད། ཅི་སྟེ་མར་མེ་འཕྲད་པ་ཉིད་དུ་ཡང་མོས་པ་གསལ་བར། ཅི་སྟེ་མར་མེ་འཕྲད་པ་ཉིད་དུ་ཡང་མོས་པ་གསལ་བར་བྱེད་ན་ནི། དེ་ལ་འཇིག་རྟེན་ན། ཅི་སྟེ་མར་མེ་མ་འཕྲད་པ་ཉིད་དུ་ཡང་དགོངས་ཡང་སུ་ར་ཞིག་ཐུབ། འདི་ན་ལ། དེ་མ་དག་པ་རེད། ཅི་སྟེ་མར་མེ་མ་འཕྲད་པ་ཉིད་དུ་ཡང་མོས་པ་གསལ་བར་བྱེད་པ་ཡིན་ན། འཕྲད་པ་ཉིད་དུ་ཡང་མོས་པ་གསལ་བར་བྱེད་པ་ཡིན་ན། དོན་དག་དེ་མ་རེད་པ། དེ་པར་མ་དག་པ་རེད། པར་མ་དག་པ་དག་ཀྱང་རང་གི་ལུགས་ལ་བྱེད་པར་སྣང་ངོ་གསུངས་པ་ནང་བཞིན། ཅི་སྟེ་མར་མེ་མ་འཕྲད་པ་ཉིད་དུ་ཡང་མོས་པ་གསལ་བར་བྱེད་ན་ནི། དེ་ལྟར་ན་འཇིག་རྟེན་ཀུན་ན་གནས་པའི་མོས་པ་དག་ཀྱང་མར་མེ་འདི་ན་འདུག་པ་དེས་གསལ་བར་འགྱུར་ཏེ། མ་འཕྲད་པ་དང་འདྲ་བ་ལས་ལ་ལ་ནི་གསལ་བར་བྱེད་ལ་ལ་ལ་ནི་གསལ་བར་མི་བྱེད་པ་དེ་ལ་ཁྱད་པར་ཅི་ཡོད། གང་དུ་མོས་པ་གཡོ་བའི་ས་ཕྱོགས་དེ་ན་མར་མེ་བཅིལ་བའི་ཚེ། མར་མེའི་ནུས་པས་མོས་པ་གསལ་བ་དེ། མོས་པ་འགག་ལ་མངོན་དུ་ཕྱོགས་པ་དང་། མར་མེ་བཅིལ་ལ་མངོན་དུ་ཕྱོགས་པ་དང་། མོས་པ་འགག་པ་དང་མར་མེ་བཅིལ་བ། འོ་འདུག་བྱས་ནས་ཁོ་ལྟོས་བྲལ་གྱི་རྣམ་གཞག་ཅིག་ཆགས་ཀྱི་ཡོད་རེད་པ། དེ་མིན་པ་ཡིན་ན་ནི་འདི་ན་གནས་པའི་ས་ཆ་འདི་ན་གནས་པའི་མར་མེ་དེ་མོས་པ་འཕྲད་དགོས་མེད་པ་ཡིན་ན་འཇིག་རྟེན་ཐམས་ཅད་མོས་པ་གསལ་བ། འཇིག་རྟེན་ཀུན་ན་གནས་པའི་མེ་འདི་ན་འདུག་པས་གསལ་བར་འགྱུར། ད་དེ་མར་མེ་འཕྲད་པ་ཉིད་ཟེར་དེ་ཚིག་མ་དག་པ་རེད། ཨ་ནི་ག་རེ་ཡིན་ཟེར། གཞན་ཡང་ད་དེ་ཙམ་དུ་མ་ཟད་པས། མར་མེ་རང་དང་གཞན་གྱི་དངོས། གལ་ཏེ་སྣང་བར་བྱེད་ཅེ་ན། མོས་པ་རང་དང་གཞན་གྱི་དངོས། སྒྲིབ་པར་འགྱུར་བ་ཐེ་ཚོམ་མེད། ཨ་ནི་ལར་ནས་མར་མེ་གིས་རང་དང་གཞན་གྱི་དངོས་པོ་དེ་སྣང་བར་བྱེད་ཀྱི་རེད་ཟེར་ཡ་དེ་འཐད་ཀྱི་མ་རེད་གསུངས་རེད། གལ་སྲིད་མར་མེ་གིས་རང་དང་གཞན་གྱི་དངོས་པོ་སྣང་བར་བྱེད་ཀྱི་ཡོད་ན། ཨ་ནི་དེའི་འགལ་ཟླ་མོས་པས་ཀྱང་རང་དང་གཞན་གྱི་དངོས་པོ་སྒྲིབ་པར་འགྱུར་བ་ལ་ཐེ་ཚོམ་མེད་པ་ཆགས་འགྲོ་གི་རེད། སྤྱིར་བཏང་ནས་མར་མེ་རང་གིས་རང་མི་གསལ་ཟེར་ཡ་དེ་རྒྱ་གཞུང་ཁ་ཤས་ཀྱི་ནང་རང་རིག་མེད་པར་སྒྲུབ་པའི་སྐབས་ལ་ཡང་དེ་དཔེ་དེ་བཀོད་ཀྱི་རེད། བྱས་ཙང་མར་མེ་རང་གིས་རང་མི་གསལ་ཟེར་ཡ་དེ་ཡོངས་གྲགས་ར་ཅིག་རེད། མར་མེ་རང་དང་གཞན་གྱི་དངོས་པོ་དེ་སྣང་བར་བྱེད་ཀྱི་ཡོད་ན། ཨ་ནི་མོས་པས་ཀྱང་རང་གི་གཞན་གྱི་དངོས་པོ་དེ་སྒྲིབ་ཀྱི་རེད་པས། ད་མོས་པས་མོས་པ་སྒྲིབ་པ་ཡིན་ན་མོས་པ་མཐོང་ཡ་མེད་པ་ཆགས་འགྲོ་གི་རེད་པ། ད་དེ་མངོན་སུམ་ལ་བསྙོན་འགྲོ་ཡ་ཅིག་རེད། ད་དེ་ཚིག་འགྲེལ་དག་རེད། འདི་ན་མར་མེ་ནི་མོས་པའི་དངོས་པོ་གནས་པ་ཡིན་པས། དེ་ན་གལ་ཏེ་མར་མེ་རང་དང་གཞན་གྱི་དངོས་པོ་དག་སྣང་བར་བྱེད་པར་འགྱུར་ན། མོས་པས་ཀྱང་རང་དང་གཞན་གྱི་དངོས་པོ་དག་སྒྲིབ་པར་ཐལ་བར་འགྱུར་བ། ཐལ་བར་འགྱུར་བ་འདི་ལ་ཐེ་ཚོམ་མེད་པ་ཞིག་ན། མོས་པས་རང་དང་གཞན་གྱི་དངོས་པོ་དག་སྒྲིབ་པར་མི་བྱེད་དོ། གལ་ཏེ་སྒྲིབ་པར་བྱེད་ན་ནི་གཞན་བཞིན་དུ། མོས་པ་ཉིད་ཀྱང་མི་དམིགས་པར་འགྱུར་རོ། མོས་པས་བསྒྲིབས་པའི་བུམ་པ་དང་ཀ་བ་ལ་སོགས་པ་མི་སྣང་བ་ནང་བཞིན། མོས་པ་རང་ཉིད་ཀྱང་མོས་པས་བསྒྲིབས་ནས་མི་སྣང་བ་ཆགས་འགྲོ་གི་རེད། མོས་པ་མི་དམིགས་ན་ནི་དངོས་པོ་རྣམས་རྟག་ཏུ་སྣང་བར་འགྱུར་བར་ཤེས་ན། ད་མོས་པ་མི་སྣང་བ་ཅིག་ཡིན་ན་ནི་ཀ་བ་དང་བུམ་པ་ལ་སོགས་པ་རྟག་ཏུ་སྣང་དགོས་རེད། སྣང་བར་འགྱུར་བར་ཤེས་ན། དངོས་པོ་རྣམས་རྟག་ཏུ་མི་སྣང་བས་དེ་ཡི་ཕྱིར། མོས་པས་ནི་རང་དང་གཞན་གྱི་དངོས་པོ་དག་སྒྲིབ་པར་མི་བྱེད་དོ། དེ་ལྟར་ཡིན་ན་མོས་པའི་དངོས་པོ་མར་མེས་ཀྱང་རང་དང་གཞན་གྱི་དངོས་པོ་དག་སྣང་བར་མི་བྱེད་པས། དེ་ལ་མར་མེ་བཞིན་དུ་བཅིལ་བས་ཀྱང་རང་དང་གཞན་གྱི་བདག་ཉིད་དག་བཅིལ་བར་བྱེད་དོ་ཞེས་གང་སྨྲས་པ་ནི་རིགས་པ་མ་ཡིན་ནོ། གཞན་ཡང་གལ་ཏེ་བཅིལ་བས་རང་གི་བདག་ཉིད་བཅིལ་བར་བྱེད་ན། བཅིལ་བས་སམ་མ་བཅིལ་བ་ཞིག་གིས་བཅིལ་བར་བྱེད་གྲང་། གཉིས་ཀས་ཀྱང་མི་འཐད་དོ། ད་དེ་ལྟར་གོང་དུ་བཤད་ཟིན་པ་དང་། རིག་པའི་འགྲོས་གཅིག་པ་རེད་ཟེར། ད་འདི་འགྲེལ་བཤད་མང་པོ་རྒྱག་དགོས་ཀྱི་མི་འདུག་གསུངས། ཡང་བསྐྱར་དྲི་བ་ག་རེ་བཀོད་དགོས་རེད་ཟེར་ན། ད་མར་མེ་རང་དང་རང་སྣང་བའི་དཔེ་དེ་མི་རིགས་པ་དེ་འགག་ཟིན་པ་བྱས། གཞན་ཡང་ཟེར་ད་ཡང་རིགས་པ་གཞན་པ་གཅིག་དགོས་རེད། གལ་ཏེ་ལྕི་བས་རང་གི་བདག་ཉིད་ལྕི་བར་བྱས་ན། ལྕི་བས་སམ་མ་ལྕི་བ་ཞིག་གིས་ལྕི་བར་བྱེད་གྲང་། ལྕི་བས་རང་གི་བདག་ཉིད་ལྕི་བར་བྱེད་ཟེར་ཡ་དེ། ལྕི་ཟིན་པ་གཅིག་གིས་རེད་དམ་མ་ལྕི་བ་ཞིག་གིས་ལྕི་བར་བྱེད་ཀྱི་རེད། གཉིས་ཀས་ཀྱང་མི་འཐད་དོ། གཉིས་ཀས་ཀྱང་མི་འཐད་དོ་ཟེར་ཏེ། ལྕི་བས་ལྕི་བ་ཡང་མི་འཐད། མ་ལྕི་བས་ལྕི་བ་ཡང་མི་འཐད། ལྕི་བ་འདི་ནི་མ་ལྕི་བས་རང་གི་བདག་ཉིད་ཇི་ལྟར་བྱེད། ལྕི་བ་འདི་མ་ལྕི་ཞིང་མེད་པས་རང་གི་བདག་ཉིད་ཇི་ལྟར་ལྕི་བར་བྱེད། ད་ལྟ་ལྕི་བར་མ་ཟིན་པ་གལ་མི་འདུག་ཡང་འདི་ན་མ་ལྕི་ཞིང་མེད་པའི་བདག་ཉིད་སུ་ཞིག་ལྕི་བར་བྱེད། ལྕི་དེ་མེད་པས་ཀྱང་བདག་ཉིད་མེད་པར་ལྕི་ན་ནི་རི་བོང་གི་རྭས་ཀྱང་བདག་ཉིད་ལྕི་བར་བྱེད་པ་ཞིག་ན་ལྕི་བར་མི་བྱེད་དོ། དེ་ལྟ་བས་ན། ལྕི་བ་མ་ལྕི་བས་བདག་ཉིད་ལྕི་བར་མི་བྱེད་དོ། དེ་ལ་འདི་སྙམ་དུ། ལྕི་བ་ལྕི་བས་བདག་ཉིད་ལྕི་བར་བྱེད། ལྕི་བ་མ་ལྕི་བས་བདག་ཉིད་ལྕི་བར་མི་བྱེད་པ་དེ་རི་བོང་རྭ་ཡི་དཔེ་མཚོན་བྱེད། ད་ལྕི་བ་ལྕི་བས་བདག་ཉིད་ལྕི་བར་བྱེད་ན། ལྕི་དེ་ལྕི་བས་ལྕི་བྱེད་ན། ལྕི་ན་ཅི་ཞིག་བྱེད་དུ་ཡོད། ལྕི་ཟིན་པ་ལ་ཡང་སླར་བྱེད་ཡ་ག་རེ་ཡོད་རེད། ལྕི་བས་ལྕི་བ་ཡིན་ན་ཨ་ནི་བྱེད་ཡ་ག་ལྷག་ཡོད་མ་རེད། ད་གལ་སྲིད་ལྕི་བ་ཡིན་ན་སླར་ཡང་བྱེད་ཡ་ཟེར་ཆགས་འགྲོ་གི་རེད། གལ་ཏེ་ལྕི་བ་ལྕི་བ་ཉིད་ཡིན་ན་ནི་ལྕི་བ་ལྕི་བའི་བདག་ཉིད་ཅན་དུ་གཅིག་ཏུ་ཞེས་བྱ་བ་འཐད་པའི་དོན་མེད་པའི་ཕྱིར། དེ་ཡི་ཕྱིར་ལྕི་ཟིན་པ་ལ་ཡང་ལྕི་བས་ཅི་ཞིག་བྱ། དེ་ལྟ་ན་རེ་ཞིག་ལྕི་བས་བདག་ཉིད་ལྕི་བར་མི་བྱེད་དོ། ལྕི་བས་གཞན་ལྕི་བར་བྱེད་དོ། ཞེས་གང་སྨྲས་པ་དེ་ཡང་མི་འཐད་དེ། ད་ཡང་ལན་བརྒྱབ་པ་རེད། རེ་ཞིག་ལྕི་བས་བདག་ཉིད་ལྕི་བར་མི་བྱེད་དོ། ལྕི་བས་གཞན་ལྕི་བར་བྱེད་དོ། ཞེས་གང་སྨྲས་པ་དེ་ཡང་མི་འཐད་དེ། ལྕི་བས་ལྕི་བ་ཡིན་ན། སླར་ལྕི་བ་དང་གཅིག་པ་ཆགས་འགྲོ་གི་རེད། ལྕི་ཟིན་པ་དེ་ལྕི་ཡ་ག་རེ་ཡོད་རེད། དེ་ལབ་པ་ལ་ཡ། ལྕི་ཟིན་པས་ལྕི་ཡ་ཡོད་རེད། བདག་ཉིད་ལྕི་བར་བྱེད་པ་མ་རེད། ལྕི་བ་གཞན་ལྕི་བར་བྱེད་པ་རེད་ཞེས་གང་སྨྲས་པ་དེ་མི་འཐད་དེ། འདི་ལྟར་གལ་ཏེ་ལྕི་བ་གཞན་ལྕི་བར་བྱེད་ན། ལྕི་བས་ལྕི་བར་བྱ་བ་དེ་གཞན་ལྕི་བའམ་མ་ལྕི་བའམ། ལྕི་བཞིན་པ་ཞིག་ལྕི་བར་བྱེད་གྲང་ན། དེ་ལ་ལྕི་དང་མ་ལྕི་ལྕི་བཞིན་པ་ཇི་ལྟར་བ་ཡང་བྱེད་མི་བྱེད། ད་དེ་གསུང་དུ་བཏགས་པ་རེད། ལྕི་ཟིན་པའི་བདག་ཉིད་དེས་ལྕི་བ་གཞན་ཞིག་ལྕི་བར་བྱེད་པ་ཡིན་ན། དེ་འདྲ་བའི་ལྕི་བ་གཞན་དེ་ལྕི་བ་ཅིག་རེད་པས། མ་ལྕི་བ་ཅིག་རེད་པས། ལྕི་བཞིན་པ་ཅིག་རེད་པས། ལྕི་དང་མ་ལྕི་ལྕི་བཞིན་པ་ཇི་ལྟར་བུ་ཡང་ལྕི་མི་བྱེད། ལྕི་བ་ནི་ཇི་ལྟར་ཡང་ལྕི་བར་མི་བྱེད་དོ། མ་ལྕི་བ་ཡང་ལྕི་བར་མི་བྱེད་ལ་ལྕི་བཞིན་པ་ཡང་ལྕི་བར་མི་བྱེད། མ་ལྕི་བ་ནི་ལྕི་བཞིན་པ་མི་བྱེད་པའི་རྒྱུ་མཚན་དེ་ལ་བཟུང་དང་མ་བཟུང་བསྒོམས་པ་ཡིས། དེ་དག་རྣམ་པར་བཤད་པ་ཡིན། རབ་བྱེད་གོང་མའི་ནང་ལོགས་ལ་ཡ། བཟུང་དང་མ་བཟུང་མ་བཟུང་བ་བསྒོམས་པ་ཞུགས་པར་མི་འགྱུར་ཟེར་ནས་དེ་བར་ལ་བསྒོམས་པ་ཟེར་བསྒོམས་པའི་དཔྱད་པ་ཅིག་ཕྱིན་ཟིན་པ་རེད་བ། འགྲོ་འོང་བརྟག་པ་དེ་ན་འོ་དེའི་རིགས་པ་འདི་སྦྱར་ན་འགྲིག་གི་རེད། ཇི་ལྟར་སོང་ལ་འགྲོ་མེད་དེ། འགྲོ་བའི་བྱ་བ་འདས་ཟིན་པའི་ཕྱིར་རོ་ཞེས་བྱ་བ་བཞིན་དུ། ལྕི་བ་ཡང་ལྕི་བར་མི་བྱེད་དེ་ལྕི་བའི་བྱ་བ་འདས་ཟིན་པའི་ཕྱིར་རོ། ལྕི་བ་ལ་ཡང་ལྕི་བའི་བྱ་བ་མི་བྱེད་དེ་དེ་ཡང་ལྕི་བར་འགྱུར་བའི་ཕྱིར་ན་ཡང་། འགྱུར་ན་ནི་ནམ་ཡང་ལྕི་བར་མི་འགྱུར་བས་དེ་ནི་མི་འདོད་དོ། དེའི་ཕྱིར་ལྕི་བ་ལྕི་བར་མི་བྱེད་དོ། མ་ལྕི་བ་ཡང་ལྕི་བར་མི་བྱེད་དེ་ཅིའི་ཕྱིར་ན་མེད་པའི་ཕྱིར་རོ། མ་ལྕི་བ་ལ་གང་ལྕི་བར་འགྱུར་བ་དེ་གང་ཞིག་ལྕི་དེ་མེད་ནས་ལྕི་བར་འགྱུར་ན་ནི་རི་བོང་རྭ་ཡང་ལྕི་བར་འགྱུར་བ་ཞིག་ན་ལྕི་བར་མི་འགྱུར་ཏེ་དེ་བས་ན་ལྕི་བ་ཡང་ལྕི་བར་མི་བྱེད་དོ། དེས་ན་ལྕི་བཞིན་པ་ཡང་ལྕི་བར་མི་བྱེད་དེ་ལྕི་བ་དང་མ་ལྕི་བ་མ་གཏོགས་པ་ལྕི་བཞིན་པ་མེད་པའི་ཕྱིར་དང་། ལྕི་བ་གཉིས་སུ་ཐལ་བར་འགྱུར་བའི་ཕྱིར་གང་དང་ལྡན་པས་ལྕི་བཞིན་པ་ཞེས་བྱ་བར་འགྱུར་བ་དང་གང་དང་ལྡན་པས་ལྕི་བ་ཞེས་བརྗོད་པར་གཞན་ཡང་འདི་ལ་ལྕི་བཞིན་པ་ཞེས་བྱ་བ་ནི། གང་གིས་ཅུང་ཟད་ཅིག་ནི་ལྕི་ཅུང་ཟད་ཅིག་ནི་མ་ལྕི་བའམ། ཡང་ན་དེ་ལས་གཞན་པ་ཞིག་ལྕི་བའམ་མ་ལྕི་བ་ཞིག་གང་ཡིན་ན། གལ་ཏེ་ལྕི་བ་དང་མ་ལྕི་བ་དེ། བཟུང་དང་མ་བཟུང་བསྒོམས་པ་ཡིས། དེ་དག་རྣམ་པར་བཤད་པ་ཡིན། ཤོ་ལོ་ཀ་14་པ། ད་དེ་གཤམ་དེ་རིང་པོ་རེད་འདུག་ཤོ་ལོ་ཀ་14་པ། དེ་རིང་དེ་མཚམས་བཞག་ཤག་རབ་བྱེད་དེ་ཤོ་ལོ་ཀ་ཧ་ཅང་མང་པོ་རེད། དེ་ཡིན་ཙང་ཚར་ཡག་གི་རེ་བ་ནི་གང་ཡང་མི་འདུག་ད་གང་ལྟར་ཕྱོགས་སྔས་ལྕི་བས་བདག་ཉིད་ལྕི་བར་མི་བྱེད་དོ། ལྕི་བས་ལྕི་བ་གཞན་ལྕི་བར་བྱེད་དོ་ཟེར་ཡག་གི་ཟིན་མཚམས་དེ་ལ་ཡ་ སྐྱེ་བའི་སྐྱེ་བ་གཞན་སྐྱེས་པ་དེ་སྐྱེ་བ་གཞན་དེ་སྐྱེས་པ་རེད་མ་སྐྱེས་པ་རེད་སྐྱེ་བཞིན་པ་རེད། དེ་གསུམ་གྱི་རྣམ་གྲངས་ལ་བརྟགས་ནས། སྐྱེས་པ་ཡིན་ན་མི་འཐད་པ། མ་སྐྱེས་པ་ཡིན་ན་མི་འཐད་པ། སྐྱེ་བཞིན་པ་ཡིན་ན་ཡང་མི་འཐད་པ། དེ་མི་འཐད་པའི་རྒྱུ་མཚན་དེ། རབ་བྱེད་གོང་མའི་ནང་ལ་བཟུང་དང་མ་བཟུང་གོང་མ་ཡི་བརྡ་རྣམ་པར་བཤད་པ་དེ་སྐབས་ལ་བཤད་ཟིན་པ་ནང་བཞིན་རེད། ཨ་འདུག་སེ་རེད། བློ་སྣ་གང་བྱུང་བ་འདོན་གྱི་ཕྱག་ལེན་ཐེབས་པ་ཅན་བཀའ་དྲིན་ཉམས་པར་ཞུ། བདག་གིས་ཇི་སྙེད་བསགས་པའི། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དེ་འཛིན་མཁས་དང་གྲུབ་པའི་སྐྱེ་བོ། ཆོས་སྤྱོད་རྣལ་འབྱོར་བྱ་བ་འཕེལ་བ། མི་བཟད་ལས་ངན་དྲག་པོས་ཡོངས་ནོན། བག་མེད་གདུལ་དཀའ་མནར་བའི་ཉམ་ཐག་བཟོད་དཀའ་གནོད་འཚེ་མུ་གེའི་འཇིགས་པ། ཅི་ནས་འདི་ག་རྒྱ་མཚོ་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད། ངན་དགུ་འཇོམས་པའི་ཕྲག་དོག་ཕྱི་མིག་མྱུར་དུ་བྱོན་པའི་ཐུགས་རྗེའི་མཐུ་དཔུང་། ཉོན་མོངས་གདོན་གྱིས་ལོངས་པའི་ལོངས་སྤྱོད་ཀྱི། རང་བཞིན་གཉེན་པོར་འདུས་པའི་སྙིང་རྗེ་ཡིས། མི་བཟད་སྐྱེ་བོའི་ཚོགས་རྣམས་ལམ་དུ་ཡོངས་སུ་སྦྱོང་མཛོད་མཛའ་བའི་དཔལ་ལ། རིང་ནས་གཉེན་དུ་ནག་པོའི་སྡེ་དཔོན། ཡོངས་རྫོགས་བོད་ལྗོངས་ངག་དབང་བསམ་ཡས། ལྷུན་གྲུབ་ཆོས་སྲིད་ཟུང་ལྡན་དགའ་སྟོན་ལ། མཆོད་པའི་སྐལ་བཟང་མྱུར་བ་ཉིད་དུ། ཕན་དང་བདེ་མཛད་ཕྱག་འཚལ་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་དགེ་འདུན་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་ཆེན་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པའི། འབྲས་བཟང་དོན་ལྡན་མྱུར་དུ་འཆར་བར།